བུ་ཆུང་ལགས་དེ་རིང་སྤྱན་ཤེལ་དེ་མཆོད་ར། Red Bull གི་འདི་གནམ་ནས་ཤོམ་ནས་མེད་པས། ཡ་རྒྱས་ན་ཙིག་རུ་ཙིག་འགྲོ་ངེས་དེ་ཞིག་ལ་རུང་ཤག་ཟེར། ད་དེ་མ་སོང་ཨ་བུ་ཆུང་ལགས། ལ་སོ་སོ་དེ་འདྲ་ཕྱག་ལས་གནང་ཡ་བྱོས་ར། འདི་ཡང་ཨིན་ཊེ་རེ་སི་ཊིང་ཚོར་ཞུ་ཞིག་ད། འདི་སྐོར་ལ་ང་ཚོ་ངོ་སྤྲོད་བྱེད་ན་འགྲིག་གི་ཡིན་ན། ད་Revenue Director ར་ཁྱེད་རང་ད་ཅིག་གི་ལས་ཀ་དཔེ་ཨིན་ཡོད་རེད། ཁྱེད་རང་ག་ས་མི་ཚེའི་འགྲོ་སྟངས་མ་བཟོས་གོང་ནས་ཚོང་རྒྱག་འགོ་ཚུགས་ཤག How about you guys? We're talking about Ontario Place. Oh, nice, nice. Cool. All the best. It's beautiful, right? It's not that cold. ངས་བ་ཏིང་རྒྱལ་བ་གི་ལག་པ་གླིང་བུ་གི་གཏིང་མོ་ལེན་ག་འགྲོ་གི་རེད། མཚམས་མཚམས་དེ་འདུག་བ་སོ་སོ་གི་གཞས་སྟོན་འགྲོ་རེད། དེ་ལས་མི་གི་སོ་སོ་ཡང་མ་འགྲོ་བ་ནས་མི་སྟོན་པའི་ཁྲོམ་བཀྲམ་ཆ་བཙོང་གི་འདུག་ད་བསམ་བློ་ཕྱོགས་གཅིག་ནས་བཏང་ན་ཁོང་ཚོས་གི་རྐུ་མ་བརྐུས་པའི་ཞོར་ལ་གཞས་དར་བཅུག་ཟེར། རྐུ་གི་རྐུ་གི་ད་ང་རའི་རེ་བ་ལ་སློབ་གྲྭ་ཐོན་རྗེས་ཨ་ལས་ཅིག་ང་རའི་གི་སློབ་གྲྭའི་ནང་ནས་སྦྱངས་པ་ཅིག་འབྲས་བུ་ཅིག་ཏག་ཏག་མི་ཅིག་མི་ཚང་མས་མཐོང་ཡ་ཞིག་ད་སྟོན་དགོས་འདུག་བ་བསམ་བསམ་བྱས་རྗེས་ཨ་ནི་རེ་བ་ཟེར་ཅིག་ངས་དང་པོ་སྐོར་ད་དང་པོ་མིང་ལ་རེ་བ་བཏགས་པ་རེད། རེ་བ་དེ་བཏོན་ཚར་བའི་རྗེས་ལ་ཡར་མར་གཞས་བཏང་དེ་བྱེད་དུས་མི་འདྲ་མ་འདྲ་ཐུག་ད་མི་ཅིག་མཐོ་དམན་བར་གསུམ་གང་ག་ཐུག་རེད་བ། ཨ་ནི་དེ་གི་བརྒྱུད་ནས་གོ་སྐབས་ཅིག་རག་པ་རེད། ང་ཡ་གོ་སྐབས་དེ་འདྲ་དུས་ཨ་ནི་སྐོར་ད་གཉིས་པའི་མིང་ལ་གོ་སྐབས་དེ་རེད། གོ་སྐབས་དེ་བཏོན་ཚར་བའི་རྗེས་ལ་ད་མི་ཚང་མས་སོ་སོ་གི་ལངས་ཕྱོགས་ཅིག་དང་འགྲོ་ཕྱོགས་ཅིག་ཡོད་རེད་བ། ངེད་ཀྱིས་གཞས་བཏང་པའི་བརྒྱུད་རིམ་ནང་ལ་ཨ་ཁ་ད་ངའི་ལམ་ཁ་ཅིག་ཡོད་རེད་བ། ངའི་ལམ་ཁ་དེ་གཞས་ཀྱི་སྒྱུ་རྩལ་ཐོག་ནས་ད་ང་རང་ཚོ་གི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་དེ་དངོས་གནས་ངའི་ལམ་ཁ་རེད་ཤག་ལབ་བྱས་ངའི་ལམ་ཟེར་ལབ་བྱས་ངའི་འཁོར་ཐག་གསུམ་པ་འདུག་སྟོན། ད་འཁོར་ཐག་བཞི་པའི་སྟོན་འགྲོ་རེད་ད་བུ་ཆུང་ལགས། ད་འདི་ང་སུད་སི་ལ་འགྲོ་བའི་བརྒྱུད་རིམ་གཅིག་ནང་ནོར་རེད། ད་འདི་ངས་བུ་ཆུང་ལགས་ཞུ་འདི་ཆོབ་ཞེ་པོ་རེད། ད་བུ་ཆུང་ལགས་ད་ང་གཉིས་བར་དུ་བཅུག་གོ་བཞག་ཡིན་ད་ས་ཆེ། ཁྱེད་རང་ཚོ་བརྙན་ཆུང་སྐབས་ཅིག་ཞུ་བ་ས་ཆེ། ད་ཡར་མར་གཞས་བཏང་ག་ཕྱིན་དེ་འདྲ་དེ་འདྲ་བྱས་མི་དངུལ་ར་ཞིག་ད་དེའི་སྐབས་ཚོ་ཞེ་པོ་རེད་བ། དངུལ་ར་བྱས་ནས་པིན་སུད་སྒོར་ཕལ་ཆེར་ད་5000་ལྷག་ལྷག་ར་བྱས། དེ་སྔ་དེ་ཨ་རི་གི་ཨ་སྒོར་500་600་ཙམ་བྱས། རྒྱ་གར་དངུལ་ར་བྱས། ཨ་ནི་མི་ངས་སྦ་ཁུག་ཆུང་ཆུང་ཞིག་དེ་ན་ཤོང་གི་མི་འདུག་དངུལ་མང་ར་ཆགས་བྱས། ཨ་ནི་ངས་མི་སུད་སི་གི་སྦ་ཁུག་དམར་མོ་པག་ཅིག་ཉོས་ཡིན་པ། དེ་སྔ་དེ་སུད་སི་གི་རྒྱལ་དར་ཡིན་གྱི་ཞིག་དེ་ན་བླུགས། དངུལ་དེ་ཁྱེར་བྱས་འགྲོ་གྲབས་རེད། ད་སོ་སོ་ལྟེམ་ཤོས་རེད་བ། ད་དངུལ་བཞག་མ་ཕེབས་བྱས་བཅོལ་མ་ཕེབས་བྱས་སོ་སོ་ཁྱེར་བྱས་དངོས་གནས་བྱས་ན་ཅིག་སོ་སོ་གནས་ཚང་དེར་བཅོལ་བཞག་ནས་འགྲིག་གི་འདུག་བ། ད་དེའི་སྐབས་སུ་སྤུ་གུ་ནི་སྤུ་གུ་རེད། སོ་སོ་ལྟེམ་ཤོས་བསམ་གི་རེད་བ། གསང་སྤྱོད་དེ་ཐོག་གང་དེ་ཡར་ཕྱིན། གསང་སྤྱོད་སྒོ་ཕྱེ་བས་ནས་ཏི་ཏི་ཏི་ཅིག་ཀོཌ་ནམ་བར་པིན་ཙམ་ཅིག་ཨང་ཀི་བླུགས་བྱས་སྒོ་ཕྱེ་འོ་དོ་ཕྱེ། མར་ཕྱིན་ཨ་ནི་གང་ག་ཕྱེ། ང་མི་གཟུགས་པོའི་ཡང་ཁྲི་སི་ར་བྱས་མི་ཡག་པོ་ཞེ་པོ་ཆགས་ཤག་ད་ཞིག་ཏུ་སྦ་ཁུག་གོ་བཞག་དང་ལྗིད་པོ་དེ། གལ་སྲིད་འདི་བརླག་མེད་མིན་ན་བུ་སུ་གང་དུ་བ་སྤུ་གུ་ཡ་ཞིག་འདི་ལ་ཅིག་དེ་ནས་ཅིག་མི་བརྟན་པོ་ཞེ་པོ་ཆགས་སོང་བ། འདི་གཞུག་གུ་ཆབ་ཁང་མཐོང་བ་དང་སྦ་ཁུག་དྲན་ངེས་འགྲོ་གི་མ་སོང་། ཨོ་ད་འདིའི་རྗེས་ལ་ང་སུད་སི་གི་མེག་ཌོ་ནལ་གོམ་པ་རྒྱག་རྒྱུ་མེད་པ་བྱས། སྔ་མོའི་རེ་བ་བྱས། ད་ལྟའི་གི་ཉེ་བའི་ཆར་གྱི་རེ་བ་ཆེ་ཤོས་དང་ངེད་ཀྱི་རྨི་ལམ་མེད་ད་ག་རང་ཡིན། ང་རང་གི་འཆར་སྣང་འདི་ང་རང་གི་མིག་ལ་འདི་ཅིག་མཐོང་ཡོང་གི། ཅིག་ལྷ་སའི་ལོ་གསར་གྱི་མཚན་ཚོགས་ཀྱི་དགོང་ཚོགས་ཀྱི་སྡིངས་ཆ་འདི་ང་ངས་གོམ་པ་རྒྱབ། ཁོ་རང་ཚོ་གསུང་བཤད་གནང་དང་མཉམ་པོ་འབྱོར་བ། ད་དེ་དུས་ཅིག་སོ་སོ་ལོ་ག་ཚོད་སླེབས་མ་སླེབས་ད་ཅིག་ག་རེ་ནས་ཁྱད་པར་མི་འདུག་ཡིན་ནའི་ད་ཅིག་མི་ཚེ་འདིའི་ནང་ལོགས་ལ་ཡ་ཅིག་ཡོད་པ་ཅིག་ལྷ་ས་ཡིན་ནའི་འདྲ། ད་བོད་ཀྱི་ས་ཁུལ་གང་ཡིན་ནའི་འདྲ་ཅིག་མཉམ་པོ་ཁོ་རང་གཞས་དང་ལེན་པོ་ཅིག་མཉམ་ལས་བྱས་བྱུང་བས། ད་འདི་ངའི་རྨི་ལམ་རེ་བ་འཆར་སྣང་གང་ག་སྡོམ་བྱས། རེད། ལགས་སེ་བུ་ཆུང་ལགས། ཁ་སང་དགའ་བོ་ཆགས་སོང་། ཡ་ལགས་ལགས། ཨོ་ཁེ། བཱའི་བཱའི། བུ་ཆུང་ལགས་དེ་རིང་སྤྱན་ཤེལ་དེ་མཆོད་ར། Red Bull གི་འདི་གནམ་ནས་ཤོམ་ནས་མེད་པས། ཨ་ལས་ལེག་ཤོར་མ་ཡོད་རེད་བུ་ཆུང་ལགས། རེད། ད་ཁོ་རང་གི་བོ་ཁྲིད་ནས་ད་རང་ཡིན་པས། ངའི་སྐད་འགྲོ་གོ་རོ། ཨ་ན་ཚོས་ཀྱི་ཊུར་གའིཌ་དེ། ཊུར་གའིཌ་དེ་རོ། རེད། ད་ང་ཚོ་ ལགས་སོ། དེ་སྔོན་དྲ་རྒྱའི་ཐོག་ནས་འབྲེལ་བ་བྱས། ད་དངོས་སུ་མཇལ་རོ། བུ་ཆུང་ལགས་རི་དྭགས་ཀུན་སྤྱོད་རེད། ཇོ་ལགས་ད་ང་ནམ་རྒྱུན་མཐོང་བ་རང་འཇགས་རེད། ཇོ་ལགས་ཡང་། ཨོ། རྒྱལ་མི་འདུག་པས། གོ་གོ། ཇོ་ལགས་ངས་ཁ་ཚིག་ཞུ་ཡིན་བསམས། ང་ཚོ་ཨར་ཊིསི་ནང་ལོགས་ནས་ཡ་རྒྱས་ན་ཙིག་རུ་ཙིག་འགྲོ་ངེས་དེ་ཞིག་ལ་རུང་ཤག་ཟེར། ད་དེ་མ་སོང་ཨ་བུ་ཆུང་ལགས། ང་ཁབ་སུ་ལོ་རོ་རོ་རོ་ཞིག་ས་ཞེ། ལའོ། དེ་ཞིག་དེ་ཞིག་གོ་གོ། དང་པོ་དེ་འབྱོར་འགྲོ་རེད་བ། ལའོ་ལའོ། ག་འདྲས་འདུག་ཁྱད་པར་འགྲོ་དེ་མ་གཞི་ནམ་རྒྱུན་ཡོང་བསྡད་ཀྱི་ཡོད་ར། ཆ་ཆེན་འགྲོ་བྱེད་ནས་ལས་དམིགས་བསལ་ཡང་ཁྱད་པར་འགྲོ། ག་འདྲས་ག་འདྲས་ཟེར་གྱི་ཡོད་ན། སྐད་དང་དེ། དྲང་པོ་ཞུས་ནས་བུ་ཆུང་ལགས་ད་དེ་ཅིག་ཨ་རི་ནང་ལོགས་ཡིན་ནའི་འདྲ་ཕྱི་རྒྱལ་གྱི་གྲོང་ཁྱེར་ག་པར་ཕྱིན་པ་ནའི་རེད་བ། གང་ག་ལོག་འདྲ་བོ་འདྲ་བོ་ར་ཞིག་འདུག་ཅིག་ཡོད་མ་རེད་པས། ཐོག་ཆེན་པོ་ར་བྱས་རིང་པོ་འདི་བྱས་འདི་བྱས་ཅིག་འདི་ད་ཁ་ལག་ཡིན་ནའི་ག་རེ་ནའི་རེད་བ། ཡིན་ནའི་ང་ད་ལྟའི་བསྡད་ས་ཞིག་ཡོད་མ་རེད་པས། Santa Fe New Mexico ཅིག་ཡོད་རེད་བ། དེ་ཡང་གྲོང་ཁྱེར་གཞན་དག་དང་མ་འདྲ་བ་བྱས་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། ཁང་པ་མཐོ་པོའི་རྒྱབ་བྱུང་མ་རེད་བ། སྔ་མོ་གདོད་མའི་མི་རིགས་ཡོད་རེད་བ། ཁོ་རང་ཚོ་indigenous Native American ཁོ་རང་ཚོས་ཀྱི་ད་ཅིག་རིག་གནས་དང་ཅིག་ཡོད་རེད་བ། ཨར་ཀི་ཊེག་ཅར་དང་ཚང་མ་བྱས་ནས་དམིགས་བསལ་ཅིག་ཡོད་རེད། བྱས་ཙང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་ཆེ་ཞིག་ཕེབས་ཀྱི་འདུག་བ། དེ་དུས་ང་ད་ལྟའི་བསྡད་སའི་ས་ཆ་དེ་ད་ཨ་རི་གི་གྲོང་ཁྱེར་ ད་ནུབ་ཕྱོགས་ཀྱི་གྲོང་ཁྱེར་སུ་ནས་མ་བྱུང་ཡོ་རོབ་ཀྱི་གྲོང་ཁྱེར་ཚང་མ་ལས་ཅིག་མ་འདྲ་བ་འབྱོར་ད། ང་ཚོ་བོད་འདྲ་སེ་སེ་ར་འབྱོར། འོ་འདི་གི་གཞན་པའི་དུ་བ་ད་ཊོ་རོན་ཊོ་ད་སན་ཧྥ་རན་སིས་ཀོ་ད་ཅིག་ནིའུ་ཡོག་བོ་སི་ཊོན་ག་རེ་ནས་གང་ག་ལོག་འདྲ་པོ་སུ་ལ་སོང་ཨ། རེད། ང་ད་ལྟ་བསྡད་ས་དེ་ཅིག་དམིགས་བསལ་གྱི་ཅིག་ལོགས་ཀ་བྱས། སོ་སོ་བོད་ལ་སླེབས་པའི་ཚོར་བ་སུ་འདུག་བྱས་པ་རེད། བྱས་ཙང་འོ་འདི་གས་འོ་འདི་བྱས། རེད། ཞུ་ལགས་ད་གིན་ང་ཚོ་ཐུག་པའི་སྐབས་སུ་ནམ་རྒྱུན་ཞོགས་ཇ་མཆོད་ཀྱི་མེད་གསུང་གི་འདུག་ལགས་འོང་། འདི་གི་དམིགས་བསལ་ད་གིན་ང་ཚོ་བཀའ་མོལ་བིགས་བྱུང་ན་བྱུང་གི་འདུག་མཚམས་མཚམས་ང་ལ་དཀའ་ངལ་འདི་ཡོང་གི་འདུག་ང་ཚོ་བཀའ་མོལ་མང་པོ་ཅིག་སྔོན་ནས་ཞུས། འདི་ཞུས་ཚར་ཡིན། ད་འདི་ཡང་བསྐྱར་ཞུ་དགོས་མེད་བསམ་ཡ་བྱུང་ར། བྱས་ནས་འདི་ངས་འདི་བསམ་སོང་། དེ་ང་ཚོ་བཀའ་མོལ་ཞུས་ད་ཚར་ཏེ་བྱས་ནས་ལས་ཡང་ང་རང་ཚོའི་འདི་ནང་ལོགས་གཟིགས་མཁན་མང་པོ་ཅིག་ཡང་འདི་འདྲའི་དོ་སྣང་བྱུང་སོང་ར། རེད་རེད་རེད། ཡང་ཐུགས་ཕན་གསོས་སྲིད་ར། རེད་རེད། འདིའི་ཐོག་ནས་ད་གིན་ང་ཚོ་བཀའ་མོལ་འདི་བྱུང་ས་ཇོ་ལགས་ནམ་རྒྱུན་གོམས་གཤིས་ཀྱི་ཐོག་ནས་ཞོགས་ཇ་ཞུ་གི་མེད་གསུང་གི་འདུག་ལགས་འོང་ལགས། ཡང་སྐུ་མགྲོན་མང་པོ་ཅིག་ཡང་ཁོ་རང་ཚོ་འཕྲོད་བསྟེན་གྱི་ཐོག་ནས་ཞོགས་ཇ་མ་ཞུ་མཁན་མང་པོ་འདུག་ལགས་འོང་ལགས་འོང་། འདི་འདྲའི་གི་ཐོག་ནས་ཇོ་ལགས་ཀྱི་འདི་ཡང་གོམས་གཤིས་འདི་རྒྱུན་རིང་ལོས་འགྲོ་ཅིག་ད་ཞོགས་ཇ་མ་ཞུ་ཡས་བརྗོད་ར། ལགས་འོང་། ཅིག་ད་འདི་གསུངས་ན། ལགས་འོང་ལགས་འོང་། ད་རྩ་བའི་ཅིག་ང་ནམ་ཞག་རྒྱུན་གཏན་ཕལ་ཆེར་ད་ལོ་བཅུ་གྲངས་ཕྱིན་མེད་འགྲོ་ར། ང་ནམ་རྒྱུན་ཞོགས་ཇ་དམིགས་བསལ་གྱི་ཟ་གི་མེད། ཡང་དམིགས་བསལ་གྱི་འཕྲོད་བསྟེན་གྱི་དགོས་པ་རྒྱུ་མཚན་དང་འདི་གང་ཡང་མེད་ར། ཡིན་ནའི་ང་རས་ག་རེ་བསམ་གྱི་འདུག་ཞུས་པ་ན་ད་ང་ཚོ་ལྟོ་དུས་གསུམ་མཆོད་དགོས་ཟེར་ཞོགས་མ་རེད་པས། དེ་རང་ཚོའི་མིའི་གོམས་གཤིས་གཅིག་གིས་གཅིག་སྤྱི་ཚོགས་ནང་བཟོས་རྒྱུ་ཞིག་ནི་མ་གཏོགས་ང་རང་སྒེར་ངོས་ནས་གྲོད་ཁོག་ལྟོགས་ན་ཟས་བྱས། གྲོད་ཁོག་ལྟོགས་ན་མི་ཁ་ལག་ཟ་འོ་རེད་བ། མ་ལྟོགས་ན་ང་དམིགས་བསལ་ཟ་གི་མེད། འདི་དུས་ཤུགས་ཆེ་ལས་ཀ་དང་འབྲེལ་བ་བྱས་ཞོགས་ཀས་ཅིག་ཚིག་ཇ་ཀོ་ཧྥི་སུ་འདོ་ཅིག་བྱུང་ན། ཀོ་ཧྥི་ཞུ་ཞུ་འདུག་ཨོ། ཀོ་ཧྥི་དགའ་པོ་ཞུ་ཡོད། ལ་ཚིག་ཇ་སུ་འདོ་ཅིག་དང་ཆུ་ར་བཏུང་བས་མ་གཏོགས་ཨ་ནི་གཞན་ཕན་འདི་ཟ་གི་མེད། ཡིན་ནའི་ང་འཕྲོད་བསྟེན་དང་འབྲེལ་བ་གང་ཡང་མེད། ངས་ང་རང་གི་འདི་བསམ་གྱི་འདུག་གལ་སྲིད་ཁོ་རང་ཚོ་ཅིག་ལྟོ་དུས་གསུམ་མཆོད་ཟེར་ནས་འདི་ཡོད་རེད་བ། ལྟོ་དུས་གསུམ་མཆོད་དགོས་ཕལ་ཆེར་ངས་དགེ་མཚན་གང་ཡང་མཐོང་མི་འདུག་གལ་སྲིད་ཁྱེད་རང་གསོལ་མགྲོན་བཅོམ་པ་ཡིན་ན་རེད་བ། གྲོད་ཁོག་ལྟོགས་པ་ཡིན་ན་མཆོད། གལ་སྲིད་མ་ལྟོགས་ན་ཨུ་ཚུགས་ཀྱིས་འགའ་ཞིག་བཏུང་བ་གོམས་གཤིས་ཆེ། ཨ་ནི་ཅིག་མངར་མོ་ཅིག་ཟ་སྙིང་ཞིམ་པོ་མཐོང་ལམ་སང་ལག་པས་ནི་ཟ་ནས་ལྟོགས། འདི་མ་གནང་བ་བྱས་ཅིག་ནི་ཁྱེད་རང་མཆོད་འདོད་ན་མཆོད། གལ་སྲིད་མཆོད་སྙིང་མ་འདོད་ན་ཨུ་ཚུགས་ཀྱིས་མཆོད་དགོས་ཡོད་མ་རེད། འོ་འདི་སུ་ལ་བྱས་ཀྱི་ངེད་ཀྱིས་ཟ་སྙིང་འདོད་ན་ཟས་པས་མ་གཏོགས་གཞན་པའི་ང་འདི་མེད། བྱས་ནས་ཇོ་ལགས་དེང་གི་འཕྲོད་བསྟེན་ལ་ཡང་དོ་སྣང་ཆེན་པོ་འགྲོ་ཡོད་ས་རེད་བ། ག་རེ་ཟེར་ན་དེ་གིན་ཇོ་ལགས་ཀྱིས་འདི་གསུངས་ཡིན་པ། ཇུས་ཀྱི་སྐོར་གསུངས་ཡིན་པ། བིས་ཡོད་རེད་བ། དེ་ལ་ཕུག་དམར་རྐྱང་དེ་རེད་བ། ཨོ་ཨོ། དམར་རྐྱང་ལ་ཕུག་སོ་ལོ་ང་ཚོ་སྔོན་མ་དེ་ཉུང་མའི་སོ་ལོ་བྱས་ཡིན་ནའི་དམར་རྐྱང་རེད། བིས་ལབ་ཡོད་བ། དེ་ཁོ་རང་ཚོ་ཡང་ཕྱི་རྒྱལ་མི་རིགས་ཚོས་བིས་ཇུས་དང་དེ་སེ་ལ་རི་དང་དེ་མི་ཅིག་ཚལ་འདྲ་མ་འདྲ་སྤྲད་བྱས་ཁོ་བཟོ་གི་འདུག་བ། དེ་ཡང་གཟུགས་པོ་འཕྲོད་བསྟེན་ངོས་ནས་དངོས་གནས་ཞེ་པོ་འདུག་དམིགས་བསལ་ད་ང་ཚོ་ཅིག་འདི་ང་དགའ་པོ་ཞེ་པོ་ཡོད། འདི་ང་ཆ་ཆེན་ར་ཅིག་ད་ཉི་མ་ལ་ཏེས་ཏེས་ཏེས། འདི་དང་མཉམ་དུ་ག་རེ་སྤྲད་ཀྱི་ཡོད་གསུངས་ཡིན་པས། འདི་མཉམ་པོ་གོང་ལ་བོ་ཡོད་སྤྲད་ཀྱི་ཡོད་རེད། ད་ཁྱེད་རང་གོང་ལ་བོ་འདི་བྲོ་བ་ཏེས་མངར་མོ་སྟོན་གྱི་འདུག་འདི་ག་དེ་གཞན་པའི་བྱིན་ཟས་དང་ཚལ་གཞན་པའི་ཡོད་མ་རེད་པས། འདི་སྔོ་ཚལ་འདི་གས་སྤྲད། ཨ་ནི་མཉམ་པོ་ཅིག་ཆུ་དང་གས་ཀུ་སི་མ་བླུགས་བྱས་པད་ད་སོས་པོ་ཁོ་ར་ཤོཊ། ལོང་། འདི་ཡང་ང་ཚོ་ནམ་རྒྱུན་ཆང་རག་ཨ་རག་ཤོཊ་བཏུང་ནང་བཞིན་བྱས་འདི་ན་ཉུང་ཉུང་སུ་བཏུང་བ་རེད་བ། རེད། འདི་གི་འཕྲོད་བསྟེན་ནང་ལོགས་ཅིག་གཟུགས་པོའི་ནང་ལོགས་གཙང་མ་ནང་གཙང་མ་ཟེར་བའི་འགྲོ་ཞིག་ལོང་ལོང་། ཌི་ཊོག་ཌི་ཊོག་སི་བྱས་འདི་ཡག་པོ་འདུག་ཨ། འདི་ངས་ཆ་ཆེན་ལ་ཉི་མ་ལ་གཅིག་གཅིག་གཅིག་ལོང་ལ། རེད། ད་འདི་ང་འབད་བརྩོན་བྱེད་ཀྱིན་ད། ལོང་། ཕྱི་མ་ཡང་ཤ་རྡོག་རྩོད་གསུང་གི་ད། ད་འདི་ད་མི་ཆ་ཆེན་རུ་གནང་གི་ཡོད་འགྲོ་འདི། ཨོ་ད་འདི་རེད། ཤ་རྡོག་རྩོད་སྐོར་དེ་ད་དྲང་པོ་ཤོད་ན་ང་མི་སྟབས་བདེ་པོ་རེད་བ། ཡར་མར་ཅིག་འཁྲབ་སྟོན་དང་ཡར་མར་འགྲོ་དུས་དགའ་པོ་ཉེ་པོ་འདུག་སྙིང་རྗེ། ང་རང་ཚོ་དམིགས་བསལ་ང་ཚོ་བོད་པ་ཅིག་དགའ་པོ་ཉེ་པོ་ཡོད་རེད་བ། ཨ་ནི་ཅིག་སྐུ་མགྲོན་ཕེབས་དུས་ཙམ་པ་ང་ཚོ་མོག་མོག་དེ་བཟོས་པ་ན་ད་དཔེ་ཞལ་ལག་ཞེ་པོ་ཅིག་རེད་བ། སྐུ་མགྲོན་གྱིས་ངས་ཞུ་གི་ཡོད། ང་ཡར་མར་འགྲོ་དུས་ཙམ་པ་སྐུ་མཁྱེན་ང་ཡང་གས་ཀུ་སི་མི་དགོས་ཟེར་བ། གལ་སྲིད་བྱུང་མེད་ན་ཞོག་ཁོག་བྱས་ཤ་རྡོག་རྩོད་ཤིག་བརྒྱབ་བྱས་བཞག་ན་ཉི་མ་གཅིག་གཉིས་ད་ག་འདང་གི་རེད། རེད། འདི་མཉམ་དུ་པགས་ཅིག་བྱས། ཨོ་བྱུང་ན་པགས་རབ་བྱུང་ན་པགས་བྱས་མ་བྱུང་ན་ཨ་ནི་ཅིག་བག་ལེབ་སོ་དང་ག་རེ་ནས་རེད་བ། རེད། འདི་ངས་ཆོབ་ལངས་བྱས་ཟེར་གི་ཡོད་བ། ཁྱེད་རང་ཚོ་ནང་པེམ་སི་ལས་སོ་པེམ་སི་སོ་བདེ་པོ་ཞེ་པོ་རེད། ཤ་རྡོག་རྩོད་ཅིག་དང་པགས་བྱུང་ད་ག་འདྲིས་པ་ས་ཞིག་རེད། འདི་ནི་ཡར་འཕྲོས་བྱས་བྱས་ད་གིན་ཞོགས་ཇ་མ་ཞུ་ཡས་འབྱོར་བ། ལོང་ལོང་ལོང་། འདི་གི་ཇོ་ལགས་སོ་སོའི་གི་ཉམས་མྱོང་གི་ཐོག་ནས་ཡང་འདི་ལ་འཕྲོད་བསྟེན་ཅིག་གཟུགས་པོ་བདེ་མ་བདེ་དང་འདི་འདྲས་ཀྱི་སེམས་ཁམས་དང་གཟུགས་པོའི་འཕྲོད་བསྟེན་དང་འདི་འདྲས་ཀྱི་ཁྱད་པར་འགྲོ་གི་ཡོད་ན། ད་ལོ་15་ཕྱིན་སོང་གསུང་གི་འདུག་ལོང་ལོང་ལོང་། ལོ་15འི་གོང་དང་ལོ་15འི་ནང་ལོགས་ལ་ཡང་ཞོགས་ཇ་མ་ཞུས་བྱས་བྱས་ཅིག་ནམ་རྒྱུན་གྱི་ཕྱག་ལས་གནང་སྟངས་འདི་རིགས་ཁྱད་པར་འགྲོ་གི་ཡོད་ན། ཨོ། ད་དེ་རིང་བུ་ཆུང་ལགས་ཀྱིས་ལོང་། ཞེ་པོ་ཅིག་ལ་འཕྲོད་བསྟེན་གྱི་སྐོར་ལ། ཨོ། གཞས་དང་ནི་འཕྲོད་བསྟེན་ལབ་དུས་ཙམ་པ་ད་ཡང་ང་ཕར་ལོག་བྱས་ཡང་འཕྲོད་བསྟེན་ཐོག་སློབ་སྦྱོང་བསྟན་བྱས་མ་འགྲོ་ས་སྐུ་ཚེ་ཞིག་མ་རེད། བུ་ཆུང་ལགས་དྲང་པོ་ཞུས་པ་ན། གཅིག་གིས་སློབ་གྲྭ་འདི་དུས་ཚོད་དུས་གསུམ་ཡོད་རེད་བ། ཞོགས་ཀས་ད་ཅིག་འདི་དང་འདི་བྱས། ཨ་ནི་དྲང་པོ་ཞུས་པ་ན་སློབ་གྲྭ་ཐོན་པ་ནས་བྱས་ཞོགས་ཇ་ཅིག་ དམིགས་སུ་བཀར་ནས་ད་འདི་ཞོགས་ཇ་ད་ཟ་ཅིག་མི་གཅིག་ཡོད་རེད་པ། ངས་ཟས་པ་མི་ཧ་ལམ་དྲན་གྱི་མི་འདུག་ངས་དེང་གི་གོང་ཞུས་ནང་བཞིན་རེད། ང་སྒེར་འདྲ་བོ་བྱས་ན་གཏོང་ན་ཟས་པས་ཟེར་བྱས་ཡིན་ནའི། གཅིག་སློབ་གྲྭ་བསྡད་དུས་ཀྱི་འཕྲོད་བསྟེན་དང་ད་ལྟ་ལྟ་དུས་དྲང་པོ་ཞུས་ན། དེ་ཤ་ད་གཅིག་ཚན་རིག་དང་མང་པོ་ཅིག་ཕྱིན་སོ་སོ་གི་གཅིག་ག་རེ་དགའ་ཉེ་དུ་ནས་ཟ་ཡ་ད་གཅིག་ཡོད་རེད་པ། ཡིན་ནའི་ངེད་ཀྱི་ཡང་འཛེམ་ཡ་འཛེམ་དགོས་ད། དཔེ་ཆ་བཞག་ན་ད་ཡང་ཤ་མང་པོ་ར་ཟས་པ་ན་ཡང་ཏོག་ཙམ་སྤང་དགོས་མི་འདུག་ཨེ་ཟེར་ཞོར་བ་ཉི་མ་གཅིག་གཉིས་ཤིག་ངས་སྐྱག་པོ་ད་དེ་དེ་མ་གཏོགས་པའི་ཞོགས་ཇ་མ་ཟས་ནས་སེམས་ཁམས་དང་འཕྲོད་བསྟེན་ལ་འགྱུར་བ་འགྲོ་བ་དེ་ང་ཅང་དྲན་གྱི་མི་འདུག་གཅིག་ག་རེ་ཞུས་མིན་ངས་ང་ནམ་རྒྱུན་ནས་མ་དེ་ཁྱད་པར་མི་འདུག་ཅེས་མི་འདུག་དྲང་པོ་ཞུས་བཞག་ན་ཁྱེད་རང་མཚམས་མཚམས་ང་རྒྱུག་ཤར་གློད་པར་འགྲོ་དུས་གྲོད་ཁོག་སྟོང་སྟོང་རྐྱང་རེད་པ། རྒྱུག་ཤར་གློད་ཚུར་སླེབས་དུས་ངས་ཞུས་མིན་ཞུས་ཏེ་ང་དེ་ཤིང་ཏོག་ཁོག་འདྲ་བ་དང་དེ་གི་བིཊ་ཇུས་ཟེར་བ་ཨ་འདི་བཏུང་ཆུ་བཏུང་དེ་མ་གཏོགས་པའི་ཅིག་ཁ་ལག་མ་ཟས་ནས་རྒྱུག་ཤར་གློད་ནས་སྒུག་ཡུལ་ཕར་ཨ་འདི་གལ་པོ་ཞིག་མི་འདུག་ཨ་ནི་ཉིན་གུང་ལྟོ་བ་ཏོག་ཙམ་ལྟོགས་བསམ་ན་ཡང་ཁ་ལག་ཅིག་ཟས། ཨ་ནི་ཅིག་དགོང་དག་ལྟོགས་སོང་ན་ཡང་ཅིག་ཁ་ལག་ཡང་དེ་ཅིག་ལྗིད་པོ་ཟེར་མཁན་མེད་པ་བྱས། ཅིག་སྟབས་བདེ་སུ་འདྲ་བྱས། རེད། ལོང་། ལའང་ཆོས་ལགས་ད་ང་ཚོ་ནམ་རྒྱུན་ཆོས་ལགས་ད་བོད་པའི་སྤྱི་ཚོགས་ནང་ལ་ཡོངས་གྲགས་ངོ་ཤེས་དེ་གཞས་བཏང་ཅིག་བྱས། གཞས་པ་པེམ་སི་ལགས་ཟེར་ཅིག་ངོ་བསྟན་གྱི་ཡོད་རེད་བ། ལོང་། མང་པོ་ཅིག་ཡང་གཞས་རང་བཏང་གི་ཡོད་རེད་དགོངས་མཁན་འདྲ་ཡོད་སྲིད་པ་རེད་བ། རེད་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་སྒྱུ་རྩལ་པ་སུ་ཡིན་པ་ཡིན་ནའི་སྒྱུ་རྩལ་རང་གི་ཐོག་ནས་འཚོ་བ་སྐྱེལ་ཁག་པོ་འདུག་རེད་ལ། དེ་འདྲའི་གི་ཐོག་ནས་ཆོས་ལགས་སོ་སོས་ད་ལྟ་ཕྱག་ལས་གནང་ཡ་བྱོས་ར་འདི་ཡང་ཨིན་ཊེ་རེ་སི་ཊིང་ཚོར་ཞུ་ཞིག་ད་འདིའི་སྐོར་ལ་ང་ཚོ་ངོ་སྤྲོད་བྱས་ན་འགྲིག་གི་ཡོད་ན། ཨོ་ཡིན་དེ་ཡིན་དེ། ད་ཁྱེད་རང་གསུངས་ནང་བཞིན་རེད། ང་ཚོ་སྙིང་ད་ཧར་ཤུགས་རེད། བཙན་བྱོལ་ནང་ཡིན་ནའི་འདྲ་བོད་ནང་ཡིན་ནའི་འདྲ་ད་བོད་ནང་གི་རྩ་བའི་ད་ཅིག་གཞས་བཏང་ནས་ཁོ་རང་ཚོ་གཞས་པ་གཞས་མ་ཡོད་རེད་བ། ཁོ་རང་ཚོའི་འཚོ་བ་གནས་སྟངས་དེ་ངས་ཞེ་དྲག་ཤེས་ཀྱི་མེད་རེད་བ། ཡིན་མིན་ན་ད་ང་ཚོ་ཚུར་ཅིག་ཕྱི་རྒྱལ་ནང་ཡིན་ནའི་འདྲ་བཙན་བྱོལ་ནང་ལོགས་ལ་ཡོད་མཁན་གཞས་པ་གཞས་མ་ཚོ་ཡོད་རེད་བ། རྩ་བའི་གཞས་རང་བཏང་བྱས་སོ་སོ་གི་ཅིག་ལྟོ་གོས་ཟེར་ནས་མ་བྱུང་འཚོ་བ་སྐྱེལ་བྱས་པ་ཧ་ལམ་ཁག་པོ་རེད། དྲང་པོ་ཞུས་ན་རེད་བ། ཡིན་ནའི་རེ་ཟུང་ཡོད་རེད། ཁོ་རང་ཚོ་ད་ཅིག་རྒྱུན་སྲིང་སྨྱུག་སྲིང་བྱེད་གནང་ནས་ཡོད་རེད་བ། ད་མང་པོ་ཅིག་དྲང་པོ་ཞུས་ན་གཞས་རང་བཏང་བྱས་འཚོ་བ་སྐྱེལ་དཔེ་མི་སྲིད་ཁག་པོ་རེད། དེ་ཡིན་དུས་ང་སྒེར་འདྲ་བོ་ཆ་བཞག་ན་ཚུར་ཨ་རི་སླེབས་དང་པོ་སླེབས་ཅིག་གཞས་ར་བཏང་ཡར་མར་ཕྱིན་པ་རེད་བ། ཡིན་ནའི་ད་མི་གཞས་དེ་ཚོ་ནི་མི་ཅིག་ཉིན་མོ་རྟག་པར་བཏང་ཡ་ཁེ་ཡོད་མ་རེད་བ། ཁོ་རང་ཚོས་ཅིག་དེ་འདྲའི་ར་ཞུས་བཏང་ན་བཏང་པ་རེད་བ། དེ་དུས་ཨ་ནི་ཅིག་ལས་ཀ་ཅིག་བྱས་སོ་སོ་མི་འཚོ་བ་སྐྱེལ་དགོས་རེད་བ། དེ་དུས་ད་ང་རའི་རིག་པ་ར་སྒྲིམ་བྱས་ད་འདས་པའི་ལོ་15འི་ནང་ལོགས་ལ་ཧོ་སི་པི་ཊ་ལི་ཊི་ད་ཅིག་རེད་བ། འདི་ནང་ལས་ཀ་བྱས་དེའི་བརྒྱུད་རིམ་ནས་བྱས་ད་ལྟའི་ཆ་ལ་ཡིན་པ་ན་ད་ཕལ་ཆེར་ངའི་དགའ་པོ་ཉེ་པོ་དེ་ཚོ་ཁོ་རང་ཚོ་མཁྱེན་གྱི་ཡོད་རེད། ང་ག་རེ་བྱེད་ཀྱི་ཡོད་མེད་བྱས་རེད་བ། ཡིན་ནའི་ད་ཅིག་དམངས་ཀྱིས་མཁྱེན་གྱི་མ་རེད་བ། ངས་ཞུས་པ་ན་ང་ད་ལྟ་དེ་ཅིག་ང་ཚོ་མགྲོན་ཁང་ཅིག་གི་ད་ཨིན་ཇི་ནང་ཞུས་ན་ཧོ་ཊེལ་རེད་བ། འདི་འདྲ་ཅིག་གི་Director of Revenue, Sales and Marketing ངེད་ཀྱི་ད་ལས་ཀ་ཅིག་རྐང་དེ་ག་ལབ་ན་ད་ང་ཚོ་མགྲོན་ཁང་གི་རུམ་གྱི་གོང་ཚད་ཡོད་རེད་བ། ཉལ་ཁང་དེ་ཧོ་ཊེལ་གྱི་རུམ་གྱི་གོང་ཚད་དེ་གཏན་འབེབས་བྱས་ནས་རེད། ད་དེ་རིང་ངོ་ད་ཌོ་ལར་300བཙོང་གི་འདུག 299བཙོང་གི་འདུག་ཟེར་ཡོད་རེད་བ། འོན་ཏེ་ཧོ་ཊེལ་གྱི་རུམ་གྱི་གོང་ཚད་གཏན་འབེབས་བྱས་ནས་ཅི། འདི་གཅིག་པོ་མ་རེད། ཨ་ནི་ཡང་ཅིག་གི་occupancy forecasting ད་ག་འདྲས་བྱེད་དགོས་འདུག་མ་འོངས་པའི་ཅིག་ཡོད་རེད་བ། གོང་ཚད་གཏན་འབེབས་བྱས་ད་གཙོ་ཆེ་ཤོས་ད་འདི་རེད། དཔལ་འབྱོར་ཁོ་རང་ང་བསམ་སྟངས་འདི་རེད། རེད། ནམ་རྒྱུན་ང་ཚོ་དམིགས་བསལ་གྱི་རྒྱ་གར་དང་བལ་ཡུལ་ཁུལ་ལ་ད་འཚར་ལོངས་བྱུང་བ་ཡིན་དུས། མགྲོན་ཁང་གི་ད་གོང་ཚད་འདི་ཆ་ཅན་འགྲོ་གཅིག་པ་འགྲོ་ཞུ་བ། ལོང་ལོང་། ད་དེ་འདྲ་ཆོས་ལགས་ཀྱིས་ཉི་མ་ཉི་མ་གོང་འདི་ག་འདྲས་བྱེད་དགོས་འདུག་འདི་འདྲས་འདི་གསུང་དུས་འདི་མཁྱེན་མཁན་ཡོད་རེད། ང་འགྲོ་ཡིན་ན་འདི་ག་ལ་ཞེ་དྲག་ཉམས་མྱོང་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་བ། ལོང་། ང་ནང་བཞིན་མང་པོ་ཡོད་པ་ཡིན་དུས་ཡང་འདི་གི་འགྲོ་སྟངས་འདི་ག་འདྲས་རེད་ཅིག་ངོ་སྤྲོད་བྱེད་ན། ད་Revenue Director ར་ཁྱེད་རང་ད་ཅིག་གི་ལས་ཀ་དཔེ་དབྱིངས་ཡོད་རེད། ཁྱེད་རང་དང་པོ་ཞུས་པ་ན་ད་ང་ཚོ་ལ་comp set ཡོད་ར། དེ་ད་ཉེ་འཁོར་གྱི་ཧོ་ཊེལ་གཞན་པ་མང་པོ་རེད་བ། ཁོ་རང་ཚོའི་གི་གོང་ད་ཡིན་ནའི་value ཡོད་རེད་བ། ཅིག་location དེ་རེད་བ། དེ་མིན་ཅིག་རེད་བ། རྐང་ཅིག་གལ་སྲིད་ད་heart of the downtown ཅིག་གི་ད་དཔེ་ཆ་བཞག་ན་ཊོ་རོན་ཊོ་གི་downtown ཁོ་རའི་ནང་ལ་ཡོད་པའི་མགྲོན་ཁང་བྱས་ན་ཁོ་རང་གི་ས་ཆ་གི་location ཁོ་རང་གི་དེ་ཡ་ཇུས་འགོད་ཡོད་རེད་བ། དེ་དུས་ཁོ་ཚོས་གོང་ཡར་སྤར་གི་རེད་བ། ཡང་དེ་ལས་ཏིས་ཐག་རིང་དེ་ཡིན་པ་ན། ཡང་དེ་ལས་དཔག་པའི་གོང་མར་ཟ་གི་རེད། ཁ་ཤས་ལ་ན་འདི་ད་ཅིག་value རེད་བ། ད་འདི་ཡིན་དུས་ད་འདི་གས་ཚང་མ་ཉམས་ཞིབ་བྱས་རེད་བ། ཡིན་ཁོ་རང་ཚོས་ག་གནང་གི་འདུག་མ་རེད་པས། འདི་གས་བལྟས་བྱས་ཉི་མ་རྟག་པར་ཡ་འདི་བྱས་ནས་ཞོག་active revenue director ཁ་ཅིག་ལ་ན་ཉི་མ་ཉི་མ་ལ་ཁོང་fluctuate བྱས་ནས་མར་བཅག་དགོས་འདུག་ཡོད་སྤར་དགོས་འདུག་ག་འདི་བྱེད་དགོས་འདུག་ར། ཇོ་ལགས་ཀྱིས་དེ་འདྲ་ཕྱག་ལས་གནང་ཡ་གི་འདི་སྒོ་བྱང་འགྲོ་དེ་revenue director གསུངས་ཡིན་པས། ལོང་རེད། Revenue director ལོང་director of revenue། ཨ་ནི་sales དང་marketing ཚང་མ་བྱེད་ཀྱི་ཡོད། རེད། ད་འདི་ང་ཚོའི་ཕ་གི་ཡ་ གཅིག་ངས་གོང་ཞུས་ནང་བཞིན་སན་ཊ་ཧྥེ་ལ་ཊུ་རི་སི་ཊི་དཔེ་མང་པོ་སླེབས་རེད་བ་ལ། ཨ་ནི་དེ་ཡིན་དུས་ད་འདི་ལས་ཀ་དེ་དབྱིངས་རང་ཞིག་ཡོད་རེད། རེད། ང་རང་ཚོ་ཕྱི་རྒྱལ་ལུང་པ་རེད། ག་པར་འཚར་ལོངས་བྱུང་བ་ཡིན། མཚམས་མཚམས་འཚར་ལོངས་བྱུང་བའི་བརྒྱུད་རིམ་འདི་ནང་ལོགས་ལ་ང་ཚོའི་གི་སྐད་ཀྱི་གདངས་དང་མང་པོ་ཞིག་བརླག་འགྲོ་འདུག་རེད། ཚིག་བེད་སྤྱོད་གནང་སྟངས་དང་མང་པོ་ཅིག་བྱས་ནས་ཇོ་ལགས་སོ་སོའི་གི་བཀའ་མོལ་གནང་སྟངས་ཀྱི་འགྲོས་རེད། གདངས་མང་པོ་ཞིག་ད་དུང་རང་འཇགས་བསྡད་འདུག་ལགས། འདི་གི་ཡང་གནད་འགག་རྒྱབ་ལྗོངས་འདྲ་ཅིག་རེད། ད་ངས་གཞས་ནང་བཏང་ནང་བཞིན་རེད། ང་གཉིས་སྐྱེས་ས་ལྷ་ས་ཡིན་ལ་ཆུང་མ་ཤི་ས་ལྷ་ས་ཞིག་གིས། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། ཞེས་གསུངས་པ། ད་འདི་ནང་ལས་ནང་དོན་འདི་ནང་ཞུས། ད་ཡིན་ནའི་ང་ད་ལྟ་ལྷ་ས་སྐྱེས་ཟེར་འབྱོར་བ། དྲང་པོ་ཞུས་ན། ཆུང་ཆུང་སྒང་ནས་ལྷ་ས་ནས་རྒྱ་གར་སླེབས་དུས་ཕལ་ཆེར་ལོ་7་8་ཞིག་མིན་འགྲོ། ད་92་བ་སླེབས་ཀྱི་རེད་བ། 92 93། ཨ་ནི་དེ་ནས་ད་ཆུང་ཆུང་རེད། ལོ། དགུང་ལོ་6་7། ཨོ་7་8་ཞིག་7་8། ཕལ་ཆེར་7་8་7་8་ཞིག་འདུག་ཨ་ནི་དེ་ནས་བྱས་བུ་གསོ་ཁང་བསྡད། ཨ་ནི་བུ་གསོ་ཁང་ལ་འཚར་ལོངས་བྱུང་བ་རེད་བ། དེའི་བརྒྱུད་རིམ་ནང་ལོགས་ངས་སྔོན་མ་འདི་སྐད་བཤད་སྟངས་དུ་ཚང་མ་ང་ཚོ་བུ་གསོ་ཁང་སྤུ་གུ་ནང་བཞིན་རེད། ད་ཡིན་ནའི་སློབ་གྲྭའི་ནང་ལོགས་ལ་ག་ལེ་ག་ལེ་ད་སོ་སོ་འགན་རག་བྱས་བྱས་སློབ་གྲྭའི་རྒན་བདག་བཟོ་འདྲ་རག་བྱས། ཨ་འདི་ཡིན་དུས་དམངས་མདུན་ལངས་བྱས་མར་སྐད་བཤད་དགོས་ཡ་དེ་བྱས། ཨ་འདི་ང་ཆུང་ཆུང་སྒང་ནས་ཅིག་ང་ཚོ་སྙན་ཚིག་སྐྱོར་ཡ་དང་གཞས་དང་སྡིངས་ཆའི་སྒང་ལངས་ཡ་དགའ་པོ་རེད་བ། ཨ་འདི་ཡིན་དུས་བསམ་པ་ཡང་སྡིངས་ཆའི་སྒང་ཅིག་ལངས་བྱས་མར་ཅིག་དམངས་ལྟ་དུས་སོ་སོ་གཟབ་གཟབ་བྱེད་དགོས་འདུག་བ། ཅིག་ག་རེ་སོ་སོ་བཤད་ཡོད་ནས་རེད་བ། ཨ་འདི་གི་བཟོ་འདྲ་བྱས། རྩ་བའི་མི་སོ་སོ་སྐྱེས་ས་ལྷ་ས་ནས་བྱས། ཨ་ནི་ཡང་མར་ལྷ་ས་ཅིག་ཕར་ནང་མི་བཀའ་མོལ་ཞུ་ནས་འདྲ་ལྷ་ས་ཨ་འདི་འདི་དུས་སྐད་རང་བཞིན་ཚུར་སླེབས་ཀྱི་འདུག་ཨ། ཕལ་ཆེར་ང་ལྷ་ས་སྐད་དེ་ཚུར་སླེབས་ཡ་དེ་ཕལ་ཆེར་འཛིན་གྲྭ་9་པ་10་པ། 9་པ་ཟེར་ནས་མིན་འགྲོ། ཨ་དེ་ནས་12་སློབ་གྲྭ་ཐོན་པ་རེད། ཨ་དེ་ང་དེ་ང་ཚོ་བོད་ནས་གློག་བརྙན་དེ་ཡོད་རེད་བ། དེ་ཚོ་ཆུང་ཆུང་ནས་བལྟས་ན་དགའ་བོ་རེད་བ། ད་ཚོ་སྤྲེའུ་དང་ཕག་པའི་བཟོ་འདྲ་དང་དེ་ཡོད་རེད་བ། ཅི་ཀུང་དང་ཅི་ཀུང་གཏམ་རྒྱུད་ཨ་འདྲས་བལྟས་བསྡད་རེད་བ། བའི་སུ་ཏན་དང་། ཨོ་བའི་སུ་ཏན་དང་དེ་གས་བལྟས་བྱས་ཨ་ནི་གཅེན་པོ་དང་གཅུང་པོ་ལབ་ནས་གཅེན་པོ་གཅེན་པོ་དེ་བཤད། ཨ་ནི་དེ་ནས་གཞས་བཏང་ར་བྱས་ཡར་མར་འདི་བྱས། ཡར་མར་འདི་འགྲོ་དུས་ཙམ་པ་ཡང་ང་རང་ཚོ་ངོ་ཤེས་པ་དང་ལྷ་ས་འདི་ཐུག་གི་འདུག་ཨ། ཨ་ནི་ཁོ་རང་གསུམ་དུ་བཀའ་མོལ་ཞུ་དུས་ཨ་ནི་ཚུར་ག་ལེར་སླེབས་ཡོང་གི་འདུག་རེད། ལོ། བྱས་ཙང་འདི་བཤད་ནས་མང་པོ་འདུག་ཆོབ་ལངས་བྱས་ངས་ལྷ་ས་སྐད་རྒྱབ་ར། ཨ་ནི་ཁོ་རང་ཚོས་ད་དཔེ་དེ་རང་ཨེ་ཤ་ཡ་རང་དབང་རླུང་འཕྲིན་ལས་ཁུངས་ཀྱི་ཨ་ནི་འདི་ལེ་ཚན་ནང་ལ་བཀའ་མོལ་གནང་ནས་ཟེར་འདུག་ཟེར། རེད། འོ་འདི་འདྲ་ཞིག་མ་གཏོགས་པའི་གཞན་པའི་ཡང་དམིགས་སུ་བཀར་ནས་འདི་སྦྱོང་བརྡར་བྱས་པ་དང་འདི་གས་ནས་ཁོ་རང་བཞིན་གྱིས་ཅིག་ཚུར་སླེབས་ཡོང་གི་འདུག་ཨ། རེད། ལག་པ་ན་ཡི་འདུག་ན། ལ། ཕ་གི་ལ་ཡང་སྟེ་སྐུ་ངལ། ཡ། ང་ཚོ་འདི་ནང་གནས་རེ་གང་བྱས། ཨ་ནི་གཞུག་གུ་རྡ་རམ་ས་ལ་ཕེབས། ཨ་ནི་ཁ་ཐུག་འདི་བོད་ཁྱིམ་ལ་བཅུག་པ། རེད། ད་དེ་དུས་ཆོབ་ཞེ་པོ་རེད། ངའི་སྤོ་ལགས་ཤ་ཉེ་གིས་ད་ང་དེ་དུས་རྒྱ་གར་ལ་གནས་སྐོར་ར་ཁྲིད་མེད་འགྲོ་བསམ་སོང་བ། ད་ཡིན་ནའི་རྒྱ་གར་ལ་བེད་སློབ་གྲྭ་བཏང་ཡ་གི་ངས་འདི་བསམ་པའི་ཡུལ་ལ་མེད། ཨ་ནི་འདུག་བྱས་མི་རྡ་རམ་ས་ལ་ཡར་བྱས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་འདུག་བྱས་ཨ་ནི་མི་ཉི་མ་གཅིག་སྤོ་ལགས་ཀྱིས་ཨ་ནི་འོང་། ལམ་སང་སྙིང་རྗེ་ངའི་རྨོ་ལགས་ཤ་ཉེ་གིས་མི་སེམས་པ་ཟུག་གི་ཡོད་ས་མ་རེད། བུ་ཕ་གིར་བཞག་ན། ཨ་ནི་འདི་འདྲ་ཁོ་རང་ཚོ་བཀའ་མོལ་བྱུང་ཡོད་ཟེར་ན་ག་རེ་ན། སྤོ་ལགས་ཀྱིས་ད་ཐག་གཅོད་མཐའ་མ་དེ་རྡ་རམ་ས་ལ་སྣེ་ལེན་ཁང་ཡོད་རེད་བ། ད་དེ་དུས་ད་སྤུ་གུ་སློབ་གྲྭ་བཏང་མཁན་གྲྭ་པ་བཅུག་མཁན་ག་རེ་བྱེད་ཟེར་ཅིག་ཡོད་རེད་བ། དེ་དུས་བསམ་པ་སྤོ་ལགས་ཐག་བཅད་གནང་ཟེར་ཟེར་རེད། ང་བང་བྱས་བང་དེ་ངས་ད་ཡང་མི་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཡག་གི་པ་སི་དང་ཆོག་མཆན་རག་ཞུ་གི་ན་ག་རེ་ན་ཅིག་ཡང་གནས་སྐོར་དང་འབྲེལ་བ་ཡོད་པ་ཞིག་མེད་འགྲོ་བསམ་སོང་། ང་བང་བསྒྲིགས་བསྡད་ཡིན་པ། སྤོ་ལགས་ད་ཞུ་དུས་ད་ང་སློབ་གྲྭ་བཅུག་ཡག་གི་ཆེད་གནང་གི་འདུག་ཨ། འདི་ག་ནས་སྤུ་གུ་མང་པོ་ཞེ་པོ་འདུག་ཚོ་མཉམ་པོ་སླེབས་རྒྱུ། ཨ་ད་འདི་ན་ངས་དྲན་པ་གསོས་མཉམ་པོ་སླེབས་རྒྱུ་འདི་འདུག་ཨ་ང་ཚོ་བང་བསྒྲིགས་བྱས་ཏེ། ཨ་ནི་སློབ་གྲྭ་བཅུག་ཡིན་ཟེར། ཨ་ནི་རྡ་སྟེང་བོད་ཁྱིམ་བཏང་ཡིན་ད་རྡ་ཤོད་ད། ཨ་ནི་དེའི་སྐབས་སུ་ཟུར་བཅར་ཡ་ཡོད་ཡོད་ཕལ་ཆེར་ད་འདི་ལོ་ཚད་ལ་དཔག་པས། ང་རྡ་སྟེང་བོད་ཁྱིམ་ལ་བཏང་ཡ་འདུག་ད་འདི་སྐབས་སུ་མི་སློབ་གྲྭ་བཅུག་ཡ་རེད་ཟེར། ཡིན་ནའི་ད་ང་ཚོར་བ་གང་ཡང་མ་བྱུང་། ཡིན་ནའི་སློབ་གྲྭ་རང་ལ་བཞག་སོང་བ་སྤོ་ལགས་ཀྱིས། སྤོ་ལགས་ཐེབས་དུས་དེ་དུས་སེམས་པ་ཞེ་པོ་སྐྱོ་སོང་། ཨ་ལས་སྤོ་ལགས་ཕར་རང་འཇགས། སྤོ་ལགས་ཕར་ལོག་ཐེབས། ལྷ་ས་ལོག་ཐེབས། ང་སློབ་གྲྭ་བཞག་པ་དེའི་སྐབས་སུ་མི་དགུན་ཁ་བྱས། ཨ་ནི་རྡ་རམ་ས་ལ་དེའི་སྐབས་སུ་དེ་དགུན་ཁ་གྲང་མོ་ཡོད་རེད་བ། རེད་རེད། དེ་ག་དེ་སྨུག་པ་ཐེབས་བྱས་པས་སྐྱོ་པོ་ཞེ་པོ་ཅིག་སྙིང་ནས་སྐྱོ་བའི་ངང་སྐྱོ་ར། རེད། ཨོ་འདི་བྱས་ནས་བཞག་པ་རེད། ཨ་ནི་དེ་དུས་ད་དེ་དུས་མི་དགུན་ཁའི་གུང་སེང་རེད་བ། སློབ་གྲྭ་སྤུ་གུ་ཟེར་མེད་པ་བྱས། ང་ཚོ་སྤུ་གུ་ཁ་ཤས་ཤིག་མི་ཤེས་མི་འདུག་རེད། སྤུ་གུ་ཉུང་ཉུང་ཡོད་པའི་སྐབས་སུ་དམིགས་བསལ་སེམས་ནང་ལོགས་ལ་ཅིག་འདི་འདུག་སྐྱོ་སྣང་ཞེ་པོ་ཅིག་ཡོད་རེད་བ། ཨོ་ཅིག་སྟོང་ལྷང་ལྷང་བཟོ་འདྲ། ནམ་རྒྱུན་མགོ་འཁོར་འགྲོ་བ་རེད་བ། ལོང་། ཨ་ནི་འདི་འདྲ་བྱས་ད་འོང་འདི་ཚོར་བ་ད་འོང་འདིར་བཞག་ཕ་གིར་བཞག་པ་རེད། ཨ་ནི་ཨ་ཁ་ད་ང་དེ་བཞག་ཡར་བཞག་བསམ་བསམ་ལ་བྱས། འདིའི་སྐྱོ་ལངས་ལ་བྱས། ཇོ་ལགས་རྣམས་སྔོན་ནས་བོད་ནས་ཚུར་ཕེབས་པའི་སྐབས་སུ་སློབ་གྲྭ་འཛུལ་ཡ་དེ་འདྲ་མཁྱེན་གྱི་ཡོད་མ་རེད་བ། འོང་གོ་གོ། ང་ད་པཱ་ལགས་ཀྱིས་གུང་སེང་ས་ཅིག་འགྲོ་ཡ་རེད་ཟེར་གྱི་མགོ་སྐོར་བཏང་བྱས། ཨ་ལེ། ང་ད་འདི་སྤོ་ལགས་ཤར་ནས་ཀྱི་གནས་སྐོར་ཁ་ཤས་ང་ཆུང་ཆུང་སྒང་ནས་སྤོ་ལགས་ཤར་ནས་དང་རྨོ་ལགས་ཤར་ནས་གནས་སྐོར་ཡང་སེ་ཁྲིད་ར་སོ་བསམ་ཡས་ད་ད་གང་ད་དེ་ལྷ་སའི་གཡས་གཡོན་གྱི་གནས་མཇལ་སྲོལ་ཡོད་རེད་བ། འདི་མང་པོ་ཁྲིད་ཀྱི་རེད་བ། ད་ངས་འདི་ད་ཅིག་ང་ཚོ་རུ་ཊིན་འདྲ་བོ་ཡོད་རེད་བ། སྤོ་ལགས་ཁོ་རང་ཚོ་གནས་སྐོར་ཁྲིད་ད་ཆོད་སེམས་ཆེན་པོ་རེད། ང་རྒྱ་གར་གནས་སྐོར་འགྲོ་གི་ཡོད་ཤག་བྱས། སྔོན་མ་ང་ཚོ་རྒྱ་གར་འགྲོ་དུས་ཙམ་པ་ཡ། དེའི་སྐབས་སུ་རེད། ད་སྔོན་མ་དུ་བ་རྒྱ་གར་ལབ་དུས་རྒྱ་གར་འགྲོ་སྙིང་འདོད་ནི་ཆོག་ཐོར་ད། རྒྱ་གར་ཞེ་པོ་མཐོང་གི་ཡོད་རེད་ད། ངའི་མིག་གི་ནང་ལ་རྒྱ་གར་ལབ་དུས་ཙམ་པ་ད་གློག་བརྙན་ནང་མཐོང་ཆོག་སོ་ཞིག་མཐོང་བ་རེད་བ། ཁང་པ་ཐོག་ས་རིང་པོ་དེ་བྱས་འདི་ཞེ་པོ་མཐོང་། ཕ་གི་ལབ་དུས་ཡང་དྷ་རམ་ས་ལ་ཁ་ཐུག་འོ་འདི་འདི་ཞིག་ཚོར་བ་མ་འདྲ་འདྲ་ཞིག་སྐྱོ་ལངས་ལ། ཡིན་ནའི་གལ་མི་འདུག་ད་ད་ཅིག་བུ་ཚ་ང་ཐུགས་རྗེ་བཀའ་དྲིན་གྱིས་ད་ད་ལྟ་བར་དུ་ད་སོ་སོ་ག་རེ་ཆགས་པ་དེ་ད་ཅིག་སྐྱབས་མགོན་རིན་པོ་ཆེ་དང་བུ་ཚ་ང་ཐུགས་རྗེ་བཀའ་དྲིན་རེད་བ། ད་ང་དང་ང་འདྲ་བ་ཅིག་ཚང་མ་ལོ་ལ། ཡིན་ནའི་གལ་མི་འདུག་ཡིན་ནའི་དེའི་སྐབས་སུ་ད་སོ་སོ་གི་ཅིག་སོ་སོའི་ཕ་མ་དང་སོ་སོའི་གི་ཅིག་དགའ་ཤོས་བྱེད་ས་མཉམ་དུ་ཁ་བྲལ་དུས་ཡང་འདི་ཅིག་ཁག་པོ་ཞིག་འདུག་བ། རེད། ད་དེ་དུས་ཕྲུ་གུ་རེད་བ། དེའི་སྐབས་སུ་ད་ང་ཚོ་ཅིག་ཡང་རྒན་པ་ཡིན་དུས་ཆེན་པོ་ཆགས་ཚར་ན་ད་མི་ཚོར་བ་དམིགས་བསལ་ཡིན་ནའི་ཞེ་པོ་ཡོད་མ་རེད། ད་ཆུང་ཆུང་སྐབས་སུ་སྙིང་རྗེ་སོ་སོའི་དགའ་ཤོས་བྱེད་ས་ཞིག་མཉམ་དུ་ཁ་བྲལ་དུས་ཙམ་པ་ཅིག་སྐྱོ་ལང་ལང་ཞེ་པོ་འདུག་བ། ད་འདི་ཧ་ལམ་ཟླ་བ་ཁ་ཤས་ཤིག་འགོར་བ་ཡོད། དེ་ནས་དགུན་ཁའི་གུང་སེང་རྫོགས་ཕྲུ་གུ་སྒང་སླེབས་སོང་ཨ། དེ་དུས་ཕྲུ་གུ་རེད་བ། རོགས་པོ་ཐུག་རྩེད་མོ་རྩེ་ཞིག་ག་ལེ་ག་ལེ་ག་ལེ་བྱས་ལོག་འགྲོ་གི་འདུག་རེད། ང་དྷ་རམ་ས་ལ་དང་པོ་འབྱོར་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་ད་ཐོག་མར་མཇལ་གྱི་ཡོད་རེད་བ། ལོང་། དེ་དུས་དམིགས་བསལ་མགོ་སེར་གྱེས་ཚུགས་ཀྱི་ཡོད་མ་རེད་བ། རེད་རེད། གཞུག་གུ་དེ་འདྲ་དྲན་གྱི་མི་འདུག་བྱས་ནས་ལས་མི་རྒན་པ་ཚོས་འདི་གསུང་གི་འདུག་ད་ཤི་ནས་འགྱོད་པ་མེད་ཟེར་བྱས། ད་ག་རེ་བྱས་ནས་ད་དོན་དག་འགྲུབ་སོང་ཟེར་བྱས། ད་མང་པོ་ཅིག་ད་རང་ཅིག་བོད་ནས་ཚུར་ཕེབས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཞལ་མཇལ་བྱུང་ན་ཟེར་བྱས། ད་རང་དམིགས་ཡུལ་འདུག་ང་ཚོ་ཆུང་ཆུང་རེད། མགོ་སེར་ཞུ་ཚོད་ཀྱི་མ་རེད། ལགས་རེད། ཁོ་ཡར་རྒྱུག་ཤར་རྒྱུག་མར་རྒྱུག་ཤར་རྒྱུག་བྱས་བྱས། ལགས་རེད། ཞུ། ང་དེ་དུས་འདི་རེད་ག་རེ་ཟ། སྦག་སུ་ལ་ཆུ་རྒྱག་ག་ཕྱིན། ཆུང་ཆུང་རེད་བ། ཆུ་ནང་ལྡིམ། དེ་འདྲ་རྡ་སྟེང་བོད་ཁྱིམ་ཇོ་ལགས་ཤིག་འདུག་ཁོ་རང་གིས་བསྐྱབས་གནང་། ཨ་ལས་སྙིང་རྗེ། གཞུག་གུ་སྣེ་ལེན་ཁང་ནས་ཁྱེད་རང་སློབ་གྲྭ་ག་པར་འགྲོ་གི་ཡིན་ཟེར་བྱས་ཐོ་དྲིས་ཀྱི་འདུག་ལགས། ང་ལ་ངས་མ་སུ་རི་བཏང་ཡ་བྱས་རེད། ཨ་ལས་ལས་ལས། མ་སུ་རི་འགྲོ་མཁན་དེ་དུས་ཕྲུ་གུ་ཆུང་ཆུང་དེ་འདྲའི་སླེབས་ཁག་པོ་ཡོད་ས་རེད། ཨ་ལས་ལས། ངའི་སྐབས་སུ་ཨ་ནི་ཅིག་སྒུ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 ག་ང་མ་སུ་རི་བཏང་མ་ཟ། གཞུག་གུ་ང་ག་པར་འགྲོ་གི་ཡིན་ཟེར་བྱས་ཐོ་རྒྱབ་དགོས་འདུག་ང་རྡ་སྟེང་བོད་ཁྱིམ་འགྲོ་གི་ཡིན་ཟེར། རྒྱུ་མཚན་ག་རེ་རེད། ཅོ་ཅོ་ཕེབས་ཡོད་རེད། ཅོ་ཅོ་ཆུ་ནས་ཡར་སྐྱབས་མཁན་དེ་རེད་ད། ཨ་ལས་སྙིང་རྗེ། སྤུས་ཀ་ངོ་མ་མེད་ན་བཏང་གི་མི་འདུག་ཨ་ལས་རེད། སྤུས་ཀ་ངོ་མ་དགོས་རེད་ཟེར་བྱས་གསུང་གི་འདུག་ཨ་ལས། སྤུས་ཀ་ངོ་མ་མ་རེད་བ། གཞུག་གུ་རུ་ཁག་ཞིག་འདུག་ཁོང་ཚང་མ་སུ་ཇཱ་བོད་ཁྱིམ་SOS་ལ་བཏང་གི་རེད་ཟེར། སློབ་ཆུང་བ་ལ། ང་ཡང་མཉམ་དུ་དེ་འགྲོ་དགོས་རེད་ཟེར་བྱས་འདུག་བཏང་རེད། ཨ་ལས་ལས་ལས། དེ་གས་སོང་། ཇོ་ལགས་རྡ་སྟེང་ལ་འཚར་ལོངས་བྱུང་བའི་སྐབས་སུ་སློབ་གྲྭའི་རྒན་བདག་གནང་ཡས་དང་ཡང་ཕྲུ་གུ་ཏོག་ཙམ་སྤྱོད་པ་ཡག་ག་དེ་ཡིན་ཟེར་བས། ཨོ་ད་བཟང་པོ་ང་ཚོ་ད་བུ་ཚ་ལགས་གསུམ་ང་ཚོ་བཟང་པོ་གསུམ་ལྡན་གྱི་སློབ་ཕྲུག་ཟེར། ཨོ་རེད། དྲང་པོ་ཞུས་པ་ན་སློབ་གྲྭའི་སྒང་ལ་ད་མི་གཅིག་ཆུང་ཆུང་སྒང་ནས་སློབ་སྦྱོང་ཅིག་དོ་སྣང་ར་བྱས་རེད་བ། ཨ་ནི་གཞས་ལ་དབྱིངས་ར་བྱས། ག་དུས་ནས་ཅིག་ཨ་ནི་དེང་གི་གོང་ཞུས་མ་ཞིག་རེད། ཅིག་སྡིངས་ཆའི་སྒང་ལངས་ཅིག་མ་སྙན་ཚིག་འདོན་ཡ་ནས་ད་ཡང་བགྲོ་གླེང་བྱས་ནས་ད་འདི་ག་ཚང་མའི་ནང་འཛུལ་ཞུགས་བྱེད་ཀྱི་ཡོད་རེད་བ། ཨ་ནི་སྒང་རྒན་ལགས་ཁོ་རང་ཚོས་ཅིག་ཡང་ཅིག་གཟིགས་སྟངས་ཡོད་རེད་བ། ད་བུ་དེ་ཡག་པོ་བྱེད་ཀྱི་འདུག་བསམ་བསམ་ད་སོ་སོ་གི་རང་བཞིན་གྱི་འགན་དབང་བསམ་བསམ་བྱས་ལ། ཨ་ནི་འདི་ནས་འཛིན་གྲྭ་དགུ་པ་སླེབས་དུས་སློབ་གྲྭ་སྤྱི་ཡོངས་ཀྱི་རྒན་བདག་བྱས། འདི་ང་འདི་རྒན་བདག་ད་གཙོ་སྐྱོང་དེ་ང་ཚོ་པི་རེ་སི་ཌེན་ཊི་ཞུ་རེད་ག་རེ་ཞུ་རེད། རྒན་བདག་ཨ་མ་ལགས་དེ་བྱས། ཨ་ནི་11་12་བྱས། ཨ་ནི་མ་ཀེབ་ཊེན། ལོ་ཀེབ་ཊེན་ཟེར་བ་ཧོ། ཨ་ནི་འདི་ནས་11་12་མར་གོ་པལ་པུར་ཕྱིན། ཨ་ནི་དེ་དུས་གོ་པལ་པུར་ཕྲུ་གུ་སྙིང་རྗེ་བོད་ནས་སླེབས་མང་པོ་ཡོད་རེད། མི་གི་རྩ་བའི་དེང་གི་ལྷ་ས་གི་སུ་ཡིན་པ། གོ་པལ་པུར་མར་སླེབས་དུས་ནས་ཨ་ནི་ལྷ་ས་གི་ང་ཚོ་དམ་འགྲོ་ཡ་འགོ་ཚུགས། མི་གི་ཁོ་རང་ཚོ་བོད་ནས་སླེབས་སྐྱོ་མང་པོ་ཡོད་རེད་བ། ཤཱཀྱ་སླེབས་སྐྱོ་བྱས། ཨ་ནི་མི་གཅིག་གི་སྐད་དེ་ཚོ་དམ་པ་ཞེ་པོ་སྐྱོན་གྱི་འདུག་བ། ང་དེ་དབྱིངས་ར་བྱས། མི་གི་སླེབས་དུས་མི་རྡ་སྟེང་བོད་ཁྱིམ་ནས་མར་སླེབས་སྐྱོ་ཇོ་ལགས་རྒན་པ་ཚིག་རེད་བ། སྙིང་རྗེ་ཕྲུ་གུ་ཆུང་དེ་ཚོ་མིག་དཔེ་ལྟ་སེ་སུ་འདུག་བྱས་རེད་བ། དེ་གི་རང་བཞིན་འགན་དབང་བྱས་རེད་བ། ཨ་ནི་མི་ངའི་གཞས་ར་བཏང་སྡིངས་ཆའི་སྒང་ལངས་དུས་སྙིང་རྗེ། དེ་དུས་ད་རང་བཞིན་གྱི་སོ་སོ་དེ་སླེབས་ཀྱི་འདུག་བ། ཨ་ནི་ད་སློབ་གྲྭའི་སྐབས་སུ་ནས་ད་ཅིག་བུ་ཨ་ཡ་ར་ས་ཟེར། རེད། ང་ཚོ་སློབ་གྲྭ་སྐབས་སུ་འདི་ཡོད་པ། ཅིག་ཕོ་གསར་ཚོ་ཡིན་པ་ནས་མོ་གསར་སྣང་བ་འགྲོ་ས་འགྲོ་དེ་སློབ་གྲྭའི་སྐབས་ཀྱི་ད་སྣང་བ་འགྲོ་ས་འགྲོ་དེ་འདི་ཡིན་པ། བཟང་པོ་གསུམ་ལྡན། ཅིག་སྤྱོད་པ་ཡང་ཡག་པོ་ཡོད་པ་བྱས། ཨ་ནི་སློབ་སྦྱོང་ཡང་ཡག་པོ་ཡོད་པ་བྱས། ཨ་ནི་ད་ཕྱིའི་རྣམ་པ་ཡང་ཡག་པོ་འགྲོ་བྱས་པ་ཡིན་ད་མི་ཚང་མས་འཚང་ཁ་རྒྱབ་ས་འགྲོ་ཆགས་ཀྱི་ཡོད་ར། ལགས་རེད་ལགས། ད་འདི་ག་རེ་སྦྲང་རྩི་ལ་འདི་བུང་བ་བཀོག་ནང་བཞིན། རེད་རེད། ཞལ་ལག་འདི་དུས་ཡང་སུན་པོ་བཟོ་མཁན་རེ་མང་པོ་བྱུང་ཡོད་ཀྱི། ད་བཟང་པོ་གསུམ་ལྡན་སོང་ཙང་། ད་དེ་ཞུས་ན་གང་ཡོད་དཀོན་མཆོག་གཉིད་ཁུག་ཡག་པོ་བྱུང་། ཟ་བྱས། རྒྱ་ཅོག་ཡང་ཁ་ཕྱེ་བ་དང་ཅོག་ལེབ་དང་ཡི་གེ་དང་འདི་འདྲས་ཀྱི་ཁེངས་བྱས་བྱས། འདི་ཡོད་ད་དཀོན་མཆོག་རྐུབ་བཀྱག་ང་མར་བསྡད་ད་རྔོག་ར་དཀོན་མཆོག་ཡི་གེ་ཆོག་ཏུ་བསྡད་མི་འདུག་པས། ཟ་བྱས་ཡིན་ནའི། བུ་ཆུང་ལགས་དྲང་པོ་ཞུས་པ་ན་ངེད་ཀྱི་ང་རང་གི་གོམས་གཤིས་འདྲ་པོ་ཞིག་མེད་འགྲོ། སློབ་གྲྭ་དེ་དུས་གྲོགས་པོ་གྲོགས་པོ་ཟེར་གྲོགས་པོའི་འདུ་ཤེས་རང་ང་ཕྱིན་པས་མ་གཏོགས་ང་བཀའ་མོལ་དྲང་པོ་ཞུས་པ་ན་བུ་མོའི་ངང་ལ་འདི་དབྱིངས་གང་ཡང་མེད། དབྱིངས་གང་ཡང་མེད་ཞུ་ནས་མ་བྱུང་། ད་ང་རང་གི་གཅིག་རྐང་ང་རང་གི་དོ་སྣང་བྱེད་ས་དེ་ང་རང་སློབ་སྦྱོང་དང་གཞས་ཞབས་བྲོ་འདི་ང་རུ་བ་ཞུ། རྩ་བའི་ གཅིག་ནི་དགེ་རྒན་རེད་ཟེར་གྱི་ཡིན་ཡག་ཏོག་གོ་ཞུ་དགོས། ཞེ་པོ་ཅིག་དང་ཨ་ནི་དེ་སློབ་གྲྭའི་སྐབས་སུ་དགའ་རོགས་བསྒྲིགས་ནས་ལག་པའི་ཐམ་ཡང་མེད་ཅིག་གད་དགོས་བྱུང་མ་རེད་པ། དེ་པ་རུ་དེ་མི་ལ་དེ་ཡི་གེ་དེ་ཕར་སྐྱེལ་ཚུར་སྐྱེལ་བྱས་ཅིག་གོ་རོ། ཡི་གེ་འབྲི་རོགས་བྱེད་ཡིན། འབྲི་རོགས་བྱེད་ནས་ཅིག་བྱས། ཨ་ནི་དག་ཆ་ནོར་ཡོད་མེད་ལྟ་ནས་བྱས། ཡ་མཉམ་ལུས་ལྟ་ནས་བྱས། རེད། ཡིན་ནའི་ང་དྲང་པོ་ཞུ་ན་འདི་གང་ཡང་མེད། འདི་ང་འདི་ད་ངས་ཕ་ལང་གི་སེམས་པའི་ནང་འཛུལ་ཅིག་ཞུ་ཤེས་མ་རེད་པ། བུ་མོ་ཚོ་ཡིན་ནའི་དྲང་པོ་ཞུས་ན་ང་ད་ལྟ་འཛིན་གྲོགས་གཅིག་པོ་འཆམ་པོ་དེ་ཡོད། ཁོ་རང་ཚོའི་མིག་ནང་ལས་ང་ཕལ་ཆེར་སྤུ་གུ་ཡག་པོ་ཅིག་ལ་ཚོ་ངོས་འཛིན་བྱེད་ཀྱི་ཡོད་ཀྱི་དེ་ལས་ཡིན་ནའི་ཅིག་དགའ་རོགས་སྒྲིག་ཡ་དང་ཨ་འདྲས་ང་ལ་ཕལ་ཆེར་ཁོ་རང་ཚོས་གཟིགས་ཀྱི་ཡོད་ས་མ་རེད། ངེད་ཀྱི་ཅིག་སྐད་བཤད་སྟངས་དང་ཅིག་ཡོད་རེད་པ། ཨ་ནི་སོ་སོ་སྙིང་རྗེ་ཡང་འདི་རོགས་པ་ནང་ཁུལ་འཆམ་པོ་བྱེད་ཡང་རྒྱབ་འབྲས་མང་པོ་ཤོར་མྱོང་ཡོད། ཡིན་པོ། ཁོ་རང་ཚོས་ང་ཕལ་ཆེར་འདི་ཡོད་ས་མ་རེད། བུ་ཆུང་ལགས་དྲང་པོ་ཞུས་ན་བུ་མཉམ་ཆུང་ཆུང་ཞུ་འདི་ཡིན་ས་མ་རེད། རེད། ཅིག་འོང་དེ་སུ་དོ་ཅེ་མ་བྱུང་། ད་ནས་བྱ་སྒོ་ལས་ད་ཨ་འདྲས་སྤྲད་ནས་ཨོ་ས་བྱུང་ས་ཡང་། བྱ་སྒོ་ལས་ཟེར་ཅེ་འདི་རེད་པས་ཁར་ས་ལྷ་སའི་སྐད། བྱ་སྒོ་ལས་ཨོ་ཅོག་ལེ་ཊི་ཟེར་བ། ཡང་ཅོག་ལེ་ཊི། འདི་ལ་དམིགས་བསལ་བོད་སྐད་ཚིག་ཡིན་འདྲ་ཡོད་མ་རེད། ཅོག་ལེ་ཊི་ཟེར་ཅེ་ཞུ་གོ་མྱོང་ཞིག་དམིགས་བསལ་ཐ་སྙད། ཏེ་ཤིང་། ཏེ་ཤིང་ཨོ་ཏེ་ཤིང་དང་དེ་ཚོ་བི་སི་ཀུད་ལ་ཏེ་ཤིང་ཟེར་བ། བྱ་སྒོ་ལས་ད་ཕལ་ཆེར་བོད་པའི་ཐ་སྙད་ད་100%ཡོད་ཀྱི་རེད། ཡིན་ནའི་ད་ཆུང་དུས་ནས་ང་ཚོ་བཤད་སྲོལ་ལ་བྱ་སྒོ་ལས་བྱ་སྒོ་ལས་ལབ་དུས་ཅོག་ལེ་ཊི་རེད་བ། རེད། ཨ་ནི་འཁྱག་པ་བྱེད་རིགས་དངོས་གནས་ཨའི་སི་ཀྲིམ་རེད་བ། ཡང་ཁོ་ཚོས་ཀྱི་ལྷ་ས་ལོ་ད་ཏིང་ཆི་ལི་ཏིང་ཆི་ལི་ཟེར་གི་འདུག་བ། ཡིན་གྱི་ད་ང་ཚོ་བོད་པའི་ཐ་སྙད་ལ་འཁྱག་པ་བྱེད་རེད་བ། རེད། དེ་བཞིན་བྱ་སྒོ་ལས་ལ་ཏན་ཏན་ཡོད་ཀྱི་རེད། མེད་ད་ཐ་སྙད་ཡོད་ཀྱི་རེད། ཡིན་ནའི་ངས་དམིགས་བསལ་གྱི་དྲན་མི་འདུག་དེ་ཡག་པོ་ང་ཚོས་སོང་། རེད། ཇོ་ལགས་སྤྱིར་བཏང་སློབ་གྲྭ་ལ་ཡོད་པའི་སྐབས་སུ་འགན་འཁྱེར་མཁན་བྱས། ནམ་རྒྱུན་དགེ་རྒན་དང་ཚང་མས་ཀྱི་སློབ་ཕྲུག་ཡག་པོ་ཟེར་ས་རུ་བཟང་པོ་གསུམ་ལྡན་གྱི་སློབ་ཕྲུག་རུ་བརྩི་གི་ཡོད་རེད་བ། ང་ཚོ་སློབ་གྲྭའི་སྐབས་སུ་འདི་ཡོད་པ། གཅིག་རྒན་བདག་རེད་ཟེར་གྱི་ལབ་དུས་ག་རེ་བྱེད་མ་ཆོག་ཡ་འགྲོ། སྐྲ་ཡི་མིག་པོ་རྒྱས་མ་ཆོག་ཡ་འགྲོ་དང་སྒྲིག་འཛུགས་མང་པོ། ཨོ་རེད་རེད་རེད། ཡང་ཁོ་རང་ཁོ་རང་ཡང་ལྟ་སྟངས་སློབ་གྲྭའི་སྐབས་སུ་ཡང་ལྟ་སྟངས་མང་པོ་ཞིག་ཁག་ཁག་ཡོད་རེད་བ། ལགས་འོང་། དེ་ནས་མར་འཕྲོས་བྱས་བྱས་ད། གཞས་རང་ནང་ལོགས་ལ་དབྱིངས་དང་འདི་ཚོ་སློབ་གྲྭ་རང་ནས་ཡོད་ས་རེད་བ། ལགས་རེད། གཞུག་གུ་སློབ་གྲྭ་ཐོན་པ་དང་དེ་འདྲ་འཁོར་ཐག་དང་པོ་སྟོན་ཡ་འདི་རེད་བ། ལགས་རེད། སློབ་གྲྭ་དེ་དུས་ང་སློབ་གྲྭ་འགྲོ་བཞིན་པ་རེད། སློབ་གྲྭ་འགྲོ་བཞིན་པའི་སྐབས་སུ། ང་འཛིན་གྲྭ་11གི་དགུན་ཁའི་གུང་སེང་ནས་འགོ་བཟུང་ཡིན་པ། མ་11མ་རེད། གང་ལྟར་སློབ་གྲྭའི་ནང་སློབ་གྲྭ་ཡོད། སློབ་གྲྭ་བས་100%ཐོན་རྒྱུ་རེད། སློབ་གྲྭའི་ནང་ཡོད། འོ་དོ་ང་ལ་ཆོབ་དང་འདྲ། ག་རེ་ཟེར་མི་ཚེའི་འགྲོ་སྟངས་མ་བཟོས་གོང་ནས་ཚོང་རྒྱག་འགོ་ཚུགས་ཤག་ཨ་འདི་གསུང་ནས་ལས་བྱུང་ཟིན་ནས་ད་ངེད་ཀྱི་ག་རེ་ཞུ་དགོས་རེད། གཞས་བཏང་ཡ་དང་འདི་གའི་ཚང་མ་ང་རང་ཆུང་དུས་སྒང་དབྱིངས་རེད་བ། དཔེ་ཆ་བཞག་ན་མིའི་མི་ཚེ་ནང་ལོགས་ད་ས་ཆུང་ཆུང་ང་དྲང་པོ་ཞུས་ན་གཞས་ནང་དབྱིངས་བཟོ་ཡ་འདི་བུ་ཚོ་ང་སྔོན་ནས་ད་ཆུང་ཆུང་སྒང་ནས་ད་ཅིག་མིན་འགྲོ་སོ་སོ་གི་ཕ་མ་ནས་ཡིན་ནའི་ག་ན་ཅིག་སོ་སོའི་འདི་ན་ཡོད་ས་རེད། འདི་ནང་ལོགས་ཁྲག་ནང་མེད་འགྲོ། ང་stage3ཡིན་དུས་ཙམ་པ་ང་ཚོ་ཞོགས་ཀས་ཀྱི་ད་ཨེ་སེམ་བྷི་ལི་ཚུགས་ར་འདུ་འཛོམས་ལ། ཨ་ནི་ང་ཚོ་གི་སློབ་འབྲིང་ཡོད་རེད་བ། ཁོ་རང་ཚོ་གི་ཞོགས་ཀས་ཨེ་སེམ་བྷི་ལི་ལ་ད་འདི་རྔ་རྡུང་གླིང་བུ་བཏང་འདི་བྱེད་ཀྱི་རེད་བ། དྲན་གསོ་གནང་གི་འདུག་ང་ཚོ་ཕ་གི། དེའི་གློག་བརྙན་ཞིག་འཁྲབ་ཞུ་ཟེར་བ་ཁོ་རང་ཚོ། ཨ་ལས་ཁོ་རང་ཚོ་གློག་བརྙན་འཁྲབ་ཀྱི་འདུག How you guys doing? Fantastic, you know. Can't complain. Yeah, what are you filming? Actually, it's Podcast. Bhu Chungla's podcast. How about you guys? We're talking about Ontario Place. Oh, nice, okay. Nice. Cool. All the best. It's beautiful, right? It's not that cold. It's a nice day. Bye. AX, bro. Wow. Bye. You too. Thank you. ཁོ་རང་ཚོ་ཆུ་ལ་འགྲེལ་བཤད་རྒྱག་ཡོད་ཟེར་འདུག་ད། ཁོ་ཚོ་ཡང་འགྲིག་མ་འགྲིག་ཕྱིན་སོང་། སྒོ་ནས་བབས་ཤོག་ཨ། སྒོ་ནས་བབས་ཤོག་ཨ་གསུང་གི་འདུག་ཨ། ཨོ། ཡང་བསྐྱར་ཡང་བསྐྱར་བབས་སྟངས་ནོར་སོང་ཟེར་བྱས་ང་ཚོ་དེ་ད་ག་རེ་ཚང་མ་བཅུག་བཞག་ཡོད་ད། དེ་རིང་དངོས་གནས་གནམ་གཤིས་དཔེ་ཡག་པོ་འདུག་རེད། གྲང་མོ། ཇོ་ལགས་ཕེབས་པ་དང་གནམ་གཤིས་དེ་ཡང་དྭངས་འགྲོ་ངེས་རེད། ཨོ་འདི་ར་འབྱོར་ད་འོ་ཙི་དེ། ད་ང་སླེབས་ཙང་གནམ་གཤིས་དྭངས་ཨ། བུ་དབང་ཐིང་གི་འཁོར་འཁོར་དུ་ད་ས་ཤེར། རེད། དེ་ད་ང་ཚོ་བཀའ་མོལ་ཞུ་ཡས་དེ་འདིར་བ། ཨོ་གཞས་དེའི་སྐོར་ལ། གཞས་དེའི་སྐོར་ལ། ཨོ། ང་འཛིན་གྲྭ་ཆུང་ཆུང་སྒང་ནས་རེད། ཨ་ནི་ང་མིང་ཐོག་ཉི་མ་ཇོ་ལགས་རྒན་ཁོང་རང་ཚོས་ཀྱི་པེམ་སི་ལབ་དུས་སློབ་གྲྭ་ཡ་ཐོན་དུས་ཙམ་པ་ཡ་ད་ང་ཚོ་ཉིན་གུང་ཞལ་ལག་དེ་ཚོ་ཚང་མ་སྤྱི་ཐབ་ནས་ལེན་ག་འགྲོ་བ་རེད་བ། ཨ་ནི་ང་ཚོ་བ་ཀེཊ་འཁྱེར་བྱས་བ་ཊིན་འཁྱེར་ནས་ ངས་བ་ཌིན་སྒལ་པར་འཁྱེར། ལག་པར་གླིང་བུ་འཁྱེར། ཀྲིང་མོ་ལེན་ག་འགྲོ་གི་ཡོད་རེད་ད། ང་མར་ཀྲིང་མོ་ལེན་ཡར་སླེབས་དུས་ང་གླིང་བུ་བཏང་བྱས་ང་རེ་གླིང་བུ་དེ་དེ་དུས་ཕལ་ཆེར་རྒན་ལགས་ད་ད་ལྟ་ཞུས་ན་ཁོ་རང་ཚོས་ང་ཚོ་ད་ལྟ་ཊིའུབ་ཡོད་ར་པའིབ། དེ་འདྲའི་ནང་གླིང་བུ་རང་ཚོས་བཟོ་གི་རེད་ཕ་གི། ཨ་ནི་རྒན་ལགས་ཀྱིས་འདི་གླིང་བུ་བཟོས་ནས་དུས་སྐབས་སུ་རྒྱ་གར་སྒོར་མོ་5་ཡིན་ན་10་ཡིན་ན་5་ཡིན་ན་ཕལ་ཆེར་ཨེ་འདྲ་ཞིག་བཙོང་གི་རེད། ང་དྲན་པ་གསོས་འདུག་ང་དངུལ་རག་པ་དང་ལམ་སང་མར་ཅིག་པོ་ཀེ་མ་ནི་རག་རེད་བ། རག་དང་མར་ཅིག་གླིང་བུ་ཞོན། དེ་དུས་ང་འཛིན་གྲྭ་གསུམ་པའི་མ་རེད། ཕལ་ཆེར་གསུམ་པ་སླེབས་ཀྱི་རེད། ཕྱི་རྒྱལ་སྒང་རེད། བོད་ནས་སླེབས་ཚར་སོང་ད། དེ་དུས་སློབ་གྲྭ་འགོ་ཚུགས་སི་ཊེ་ཇི་3་ཡིན་པས། ང་དེ་ནས་གླིང་བུ་བཏང་བཏང་ང་རས་སྦྱངས་ཡིན་པ་གླིང་བུ། སྒྲ་དེ་ཐོས། རྒན་ལགས་ཀྱིས་ཏོག་ཙམ་དོ་རེ་མི་ཕ་དེ་གས་བྱས། དེ་བཏང་ཨ་ནི་སོ་སོའི་གཞས་ཤེས་ཀྱི་རིམ་པས་བཏང་ང་མི་ག་ལེ་ག་ལེ་བྱས་མི་འཛིན་གྲྭ་གསུམ་པ་མ་སླེབས་གོང་ལ་རེད་བ། ང་ཚོ་གི་ཞོགས་ཀས་ཨེ་སེམ་བྷི་ལི་གི་གླིང་བུ་བཏང་ཞིག་མེད་པས་ཏེ་ཏེ་ཏེ་རེ་ཏེ་ཏེ་རེ་དེའི་གང་ག་ཕྱོགས་ཅིག་ཁོང་དུ་ཆུད་པ་འདྲ་བོ་ཞིག་ང་ཡོད། ད་སོ་སོ་རང་གིས་སྦྱངས། ཧོ། ཨ་མི་གི་ཡ་ད་འདི་ན་འཛུལ་ཞུགས་མཉམ་ཞུགས་བྱས་ནས་རྒན་ལགས་སར་འགྲོ་ར། རྒན་ལགས་ང་དེ་གླིང་བུ་ནང་དེ་བེན་ནང་དུ་བཅུག་རོགས་བྱེད་ལབ་ནས་རྒན་ལགས་ཡིག་ཚད་བཏང་འདུག་ང་ལམ་སང་ཚུད་པ་རེད། ཨ་ནི་གསུམ་པ་ནས་འདུག་བྱས་གླིང་བུ་བཏང་སྟེ། ད་ང་དང་ངའི་རོགས་པ་ནས་གླིང་བུ་བཏང་སྟེ་འདི་ནས་ང་ཚོ་རྒན་ཨུ་རྒྱན་ཆོས་ལགས་ད་ལྟ་གཤེགས་ཚར་བ་སྙིང་རྗེ་ངའི་རྒན་ལགས་དང་པོ། རྒན་ལགས་རྩ་ནས་ཅིག་རྒན་ལགས་སྙིང་རྗེ་རྒན་ལགས་ཁོ་རང་དགའ་པོ་ཞེ་པོ་གནང་གི་རེད། རྩ་བའི་འདི་རེད་བ། རྒན་ལགས་དེ་ཚོ་སློབ་ཚན་ག་རེ་ཁྲིད་ནས་སློབ་ཚན་དེ་ལ་དབྱིངས་ཡོད་པའི་སྤུ་གུ་བྱུང་ན་རྒན་ལགས་ཁོ་རང་ཚོ་ཡང་དམིགས་བསལ་གྱི་དོ་སྣང་དང་ཅིག་འདུག་བ། རེད། ཨ་ནི་རྒན་ཨུ་རྒྱན་ཆོས་ལགས་ང་གཞས་ལ་དགའ་པོ་ཡོད་དུས་རྒན་ལགས་ང་ལ་ད་སྒྲ་སྙན་དང་པི་ཝང་དང་ད་དབྱངས་ཅན་དང་ད་དེ་གའི་རིམ་པས་ག་ལེ་ག་ལེ་བསླབ། ང་འཛིན་གྲྭ་ཕལ་ཆེར་གསུམ་པ་ནས་འདུག་སྐོར་ཚོ་བཞི་པ་ལྔ་པ་དྲུག་པ་དུ་བ་སླེབས་དུས་ཨ་ནི་རྦད་དེ་སློབ་གྲྭའི་གི་སྡོད་ཁང་ནང་ལ་བ་ཇ་ནང་ཞིག་བསྡད། ཨ་ནི་དེ་ནས་ང་ཚོ་བུ་སྔ་ བ་ཇ་ག་འདི་རེད། བ་ཇ་ཟེར་ན་ད་ཡོངས་སུ་རྫོགས་པ་ད་རོལ་ཆ། རོལ་ཆ་ལ་ད་ང་ཚོ་བ་ཇ་ཟེར་རོ། སློབ་གྲྭའི་རོལ་ཆ་བཏང་བསྡད། ཨ་ནི་འཛིན་གྲྭ་ཕལ་ཆེར་བདུན་པ་སླེབས་དུས་ན་དྲུག་པ། ཨོ་དྲུག་པ་ནས་རེད། དྲུག་པ་ཡིན་དུས་ང་ཚོ་ད་ལོ་ལྟར་བཞིན་བུ་སྔ་གླིང་ག་ཡོད་རེད་བ། གླིང་ག་ཡ་ཁོང་ཚོ་ལུས་རྩལ་རྩེ་དུས་ཙམ་པ་ག་ནས་བ་ཇ་བཏང་གི་མེད་པས། དེ་གི་ད་འགན་འཛིན་དེ་ང་འཛིན་གྲྭ་དྲུག་པ་ནས་རྒན་ལགས་གནང་སོང་བ། རྒན་ཚང་ལགས། ཨ་ནི་དེ་ནས་བྱས་དབྱིངས་ང་ལ་དབྱིངས་བྱས་དབྱིངས་ང་ལ་དབྱིངས་བྱས་གང་ནས་ཁོ་རང་ཚོ་མི་གི་དང་དང་དང་ལབ་རེད་བ། ཁོང་ཚོ་སྤུ་གུ་གང་མི་གི་ཡོད་རེད་བང་སྒྲིག་བྱས། ང་ཚོའི་སྒང་ནས་རྒྱ་གར་ད་བོད་པའི་བ་ཇ་ནང་ལ་རྒྱ་གར་གཞས་སོང་དང་དབྱིན་ཇིའི་གཞས་སོང་དང་ག་ཅི་མ་ཤེས་བཏང་ར་འོ་དེ་ནས་ལ་དགའ་ཐག་ཆོད་རེད། འོ་འདི་བྱས་ནས་བ་ཇ་བཏང་བཏང་བཏང་སྟེ། ཨ་ནི་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་10་པ་གང་ག་ལོག་བཏང་བ་རེད། 11 12་ལ་ང་ཚོ་མི་འགོ་པ་པོ་ཡོད་དུས་ཙམ་པ་འོད་སྣང་བེན་འགོ་བཙུགས་པ་རང་ཚོས། ང་ཚོའི་སྐབས་སུ་དེ་ནས་བྱས་བྱས། འདིར་བས་ཇོ་ལགས་ཁྱེད་རང་ཚོ་སྒེར་གྱི། ང་ཚོ་སྒེར་སློབ་གྲྭའི་གི། སློབ་གྲྭའི་གི་མིང་བྱས་ང་ཚོ་འོད་སྣང་བེན་དང་ཅིག་འགོ་བཙུགས་བྱས། མ་གཞི་ལྷ་རྒྱལ་ཁྱེད་རང་ལག་པ་ཏོག་ཙམ་ན་ཡོད་འགྲོ། ང་ཚོ་ཕ་གིའི་ཅོག་ཙེ་ཞིག་འདུག་ཨ། ཕ་གིའི་ཏོག་ཙམ་ཅིག་དེ་བྱས་དེ་འདྲ་མོ་ནོ་པོཌ་རང་། ལྷ་རྒྱལ་ལགས་རིང་བ་འོ་རྒྱབ་རེད། དེ་ཨ། ལྷ་རྒྱལ་ལགས་དེ་མ་རེད་པ། ང་ཚོ་ལྷའི་དབང་པོ་བརྒྱ་བྱིན་སྤྱན་རྦད་གང་ག་ག་རྒྱབ་ལ་ཡིན་ཁྱོད་ནས་ས་ཆ། དེ་རྐུབ་བཀྱག་དམར་མོ་ཞིག་དང་ལྗང་གུ་ཞིག་འདུག་ཨ། ཨུ་ཅི་ལགས་ནི། ག་འདྲ་རེད་ཞེ་ན། ནམ་མཁའི་སྤྲིན་པ་དཀར་པོ་ལ་ནི་སེའུ། འདི་ཀེམ་ར་ཨོན་རེད་པས། དེ་འདྲའི་ལ་ནི་དྲན་པའི་རྒྱུག་ཆུ་ཡོད། རེད་ཇོ་ལགས། ང་ཚོ་དེ་གི་བཀའ་མོལ་གོམ་པ་སྤོས་ཀྱིན་སྤོས་ཀྱིན་བཀའ་མོལ་ཞུས་ཏེ་དེ་གི་བཀའ་མོལ་དེ་འདིར་བ། གཞས་བཟོས་དང་དམིགས་བསལ་གྱི་སློབ་ཕྲུག་ཅིག་གིས་གཞས་བཟོས་པའི་སྐབས་སུ་ཡང་དཔལ་འབྱོར་གྱི་ཐོག་ནས་རེད། སྤྱིར་བཏང་དེ་འདྲའི་ཉམས་མྱོང་འདྲ་བོ་ག་རེ་བྱུང་ཡོད་ན་ཟེར་བྱས། རྩ་བའི་ད་ངའི་འཁོར་ཐག་དང་པོ་དེ་རེ་བ་རེད་བ། དུས་སློབ་གྲྭ་ནང་བཟོས་རྒྱུ་རེད་བ། དྲང་པོ་ཞུས་པ་ཡིན་ན་ད་གཅིག་ངས་དཔལ་འབྱོར་གྱི་དཀའ་ངལ་ངང་གནས་སྟངས་འདྲ་མ་འདྲ་བྱུང་བ་རེད། དེ་སྔ་དེ་འགྲིམ་འགྲུལ་བྱས་དེ་ཚོ་སོ་སོ་སྒེར་ངོས་ནས་འགྲིམ་འགྲུལ་བྱས་པ་དེ་ཐོག་དང་པོ་འདྲ་བ་ཞུ་བ། དེའི་སྐབས་སུ་ངའི་གྲོགས་པོ་ཚོས་ད་ད་ལྟ་ཁོ་རང་བོད་ཕར་ལོག་ཚར་བ་རེད། ཁོ་རང་བྱས་ཁོ་རང་གིས་ང་རོགས་པ་དེ་གནང་། ད་ག་ང་རང་གི་སྤོ་ལགས་ཤ་ཉེ་རྨོ་ལགས་ཤ་ཉེ་ཁོ་རང་ཚོས་ཀྱིས་ཅིག་དེ་དཔལ་འབྱོར་རོགས་རམ་གནང་། དེ་བྱས་ནས་ད་འདང་ཙམ་བྱས། རེད་བ། དེ་དུས་གཞས་ཐེངས་མ་དང་པོ་བཟོ་དུས་ཙམ་པ་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་དེ་ཧ་གསལ་གོ་གི་མ་རེད། ད་ལས་ཅིག་མང་ཆེ་དེའི་སྐབས་སུ་གཞས་སྒྲ་འཇུག་བྱས་ཙང་བལ་ཡུལ་ནས་བྱེད་ཀྱི་ཡོད་རེད་བ། ལས་བལ་ཡུལ་བར་དུ་སླེབས་རོགས་བྱས་ན་ཕ་གིར་སླེབས་སོང་ཅིག་ཧ་གོ་གི་རེད་བ། རེད། ཨ་ནི་གཉིས་ནས་ལས་ཏོག་ཙམ་ཁྱེད་ཅིག་ཕྱིན་པ་རེད། དེ་ནས་མ་ངའི་རོགས་པ་བྱས་ང་ཚོ་རོགས་པ་གསུམ་ང་ཚོ་མཉམ་པོ་ཕར་ཕྱིན། བལ་ཡུལ་སླེབས་དུས་ཙམ་པ་ཡ། ད་ཆོབ་ཞེ་པོ་ཡོད་རེད། ཕ་གིར་སླེབས་ཨ་ནི་ཡར་མར་བྱས། འདིའི་སྐབས་སུ་ད་ཨ་ན་ཚོ་ཕ་གིར་ད་གཞས་བཏང་ནས་ད་ཨ་ཅག་ཡུམ་སྒྲོལ་ལགས་ཡོད་བ། ད་ལྟ་ནིའུ་ཡོག་བཞུགས་ཀྱི་ཡོད་རེད། སྙིང་རྗེ། ཨ་ཅག་བུ་ཚོ་ཁང་བྱས་སྦེལ་ཀོབ་ནས་ཐོན་གྱི་ཁོང་ལ་ཨ་ཅག་ལགས་ཀྱིས་ཨ་ནི་ཅིག་ལམ་སྟོན་ར་བྱས། རང་དེ་ཡར་སྒྲ་འཇུག་བྱས་ཕར་བྱས་ལབ་བྱས། ཨ་ནི་ཕར་དངོས་སུ་ཁྲིད་མི་དང་སུ་མི་དང་གོང་དེ་གཅིག་བྱས། ད་དེ་དུས་སྤུ་གུ་རེད་བ། གོང་ཨ་ནི་དེའི་སྐབས་སུ་ང་རང་ད་ཅིག་དངུལ་ར་འབྱོར་མ་རེད་པས། འདི་འདང་ཞིག་འདུག་ཨ་བསམ་བསམ་རེད། ཡར་མར་འགྲིམ་འགྲུལ་བྱེད་དུས་ཏང་ཀིར་ཏང་ཞིག་ཕྱིན་ཡིན་པ་གཞས་བཅུག་དུས། ས་ང་བསྡད་ས་བའུ་ཏི་ནས་བྱས་ཕ་གིའི་ད་དེའི་སྐབས་ས་ཆ་དེ་མིང་ཡང་ཅང་ཡག་པོ་ར་དྲན་མི་འདུག་ཏང་ཀིར་ཏང་ཕྱིན། དེ་དུས་ཀར་ཕིའུ་ལ་ཁོ་ཚོས་ཞེ་པོ་ཅིག་མཚམས་རེ་སྒོ་བརྒྱབ་འདི་བྱེད། ཏང་ཀིར་ཏང་ཅིག་ཕྱིན་པ་ཡིན་ན་ཆུ་ཚོད་ཕྱེད་ཀ་འགོར་གྱི་འདུག་ངའི་རོགས་པ་གཅིག་གིས་ཏང་ཀིར་ཡ་ཏང་ཀིར་ཏང་ཅིག་ཕྱིན་བྱས་ཕ་གིའི་སི་ཊུ་ཌི་ཡོ་ལ་སྒྲ་འཇུག་བྱེད་ག་ཕྱིན་འདི་བྱས་པ་རེད། ད་དུས་གཅིག་གི་སློབ་གྲྭའི་སྤུ་གུ་རེད་བ། དེ་དུས་ང་ཚོ་གཏམ་དུས་གང་ཡོད་མ་རེད་བ། ད་ང་རའི་བྱུང་ཡ་གཞས་དེ་བཅུག་ཐུང་སོང་ན་ནི་གཅིག་ཟ་མཁས་པོ། བསྡད་སའི་གནས་ཚང་ཡང་སྟེར་ལས་གོང་ཁེ་པོ་བྱས། ཡར་མར་འགྲོ་ཡ་དེ་ཚོ་ཅིག་ཊེག་སི་འདི་གླ་མང་པོ་བྱས་ཏང་ཀིར་ཕྱིན་འགྲོ་སོང་ཞེ་པོ་ཅིག་རེད། འདུག་ཨ་ནི་འོ་དེ་བྱས་བྱས་པ་རེད། ཡིན་ནའི་ད་འཚོ་བ་དྲང་པོ་ཞུས་པ་ན་དེའི་སྐབས་སུ་ད་ང་ཚོའི་སྐབས་སུ་གཞས་བཏང་ནས་ད་ཇོ་ལགས་ཚེ་རིང་སྐྱིད་མོ་ཁོ་རང་ཚོ་ཡོད་རེད། ཡིན་ནའི་ཅིག་ད་ལྟ་ནང་བཞིན་མང་པོ་མེད་དུས་ཅིག་བཀའ་འདྲི་ཞུ་ས་དེ་ཚོ་ཁག་པོ་འདུག་ཡིན་ནའི་ཨ་ཅག་ཡུམ་སྒྲོལ་གྱིས་དེ་དུས་རོགས་བྱས་ལམ་སྟོན་གནང་། འདི་བྱས་བྱས་ད་འདི་ར་བྱས། ཨ་ནི་ཅིག་གཞས་དེ་དུས་ང་ཚོ་སྔོན་མ་འགྲོ་སྟངས་ཡིན་ན་འཁོར་ཐག་ཅིག་ནང་གཞས་བརྒྱད་དགུ་རེ་ཅིག་ཡོད་རེད་བ། དེའི་སྐབས་སུ་ད་ཅིག་སྒྲིག་གཞི་བཟོ་འདྲ་ཅིག་ད་སྤུ་གུ་རེད་བ། ཧ་གོ་མ་རེད། ད་གནས་ཚད་ར་ཞིག་འདིར་སྟོན་མེད་འགྲོ། གཞས་བརྒྱད་ཙམ་ད་དགོས་འདུག་ཟེར་ཅིག་ཨ་ནི་འདི་ར་བསམ་སྟངས་ཕྱིན། ད་འགྲོ་སོང་ངོས་ནས་དཀའ་ངལ་དེ་ཞེ་པོ་འཕྲད་སོང་ནས་ང་རང་ག་རེ་ཡོད་པ་དེ་བདག་ཉིད་ཅིག་ར་དང་ཙི་ར་བྱུང་སོང་། ཨ་ནི་ད་ཕར་ལོག་ཡ་བསམ་བཏང་དགོས་ར། ད་གཞས་བཅུག་གང་ག་ཚར། ཕར་ལོག་ཡ་དེ་ཡང་ཏོག་ཙམ་སྒུག་ཨ་ནི་མི་ཡར་མར་ཅིག་བྱས། ཨ་ནི་ཡང་བོད་ནས་ཅིག་དེ་དུས་སྐབས་སུ་ད་ད་ལྟ་ནང་བཞིན་དེ་ག་རེ་ཅིག་དངུལ་བཏང་བཏང་ཆོག་ཆོག་དང་དེ་གས་ཡོད་མ་རེད་བ། ཡང་འགྲོ་ནས་ཅིག་འདུག་ན་འགྲོ་མཁན་དེ་ལག་པ་བཀུག་ལབ་ཡ་ད་ཡང་མིན་ནི་དངུལ་ཆད་རྒྱག་དགོས་ཟེར་འདི་མི་ཞིག་ཡོད་མ་རེད་བ། དེ་བོད་ནས་ཚུར་དངུལ་འབྱོར་ཡ་ལ་ཏོག་ཙམ་སྒུག་འདི་ར་བྱས། ཨ་ནི་ད་ག་ལ་གང་འཚམ་ཅིག་འགྲིག་པ་ར་བྱས་བྱས། ཕར་རྒྱ་གར་ཏག་ཏག་ལོག་ཐུབ་ཡ་ར་བྱུང་སོང་། དེ་དུས་དེ་རེད་བ། གྲུ་བཞི་དེ། གྲུ་བཞི་ད། དེ་དུས་ང་ཚོ་གལ་སྲིད། དེ་དུས་ག་འདྲས་བཙོང་ག་འགྲོ་གི། ད་དེའི་སྐབས་སུ་ཁོ་རང་ཚོ་གོང་ལ་གཞས་བཏང་ནས་ཁོ་རང་ཚོ་གི་ལམ་ཁ་སུ་ན་ཅིག་ང་ཚོ་དེའི་སྐབས་སུ་ད་རྒྱ་གར་ཡིན་མིན་ན་ད་གཞས་ང་དངོས་གནས་ཁོ་དེའི་སྐབས་སུ་ཅིག་གཞས་བཙོང་ཡ་ད་འདི་ད་དར་སྤེལ་ད་དེའི་སྐབས་སུ་ཡུ་ཊུབ་གི་པི་ལེཊ་ཕོམ་ད་འདི་ཞེ་པོ་ཡོད་མ་རེད་བ། སོ་སོའི་སི་ཌི་ད་ཀེ་སེཊ་དེ་ཚོ་བཏོན། པོ་སི་ཊར་འདྲ་བོ་ཅིག་བཟོས། ད་འདི་ང་སློབ་གྲྭ་འགྲོ་བཞིན་པའི་སྒང་རེད་བ། སློབ་གྲྭ་མ་ཐོན་གོང་རེད་བ། ཞེ་པོ་ཅིག་དབྱིངས་སྤྲད་མེད། མི་གའི་ལྡི་ལི་ལ་ཁོ་རང་ཅིག་འདི་གི་ཕྱག་ལས་ལ་ནས་ཇོ་ལགས་ཤིག་འདུག་ཁོ་རང་ལ་མ་སི་ཊར་དེ་སྤྲད། ཁྱེད་རང་གིས་འདི་མར་འགྲེམས་སྤེལ་གནང་རོགས་བྱེད། ཨ་ནི་ཚོང་རང་མ་ད་དུས་ཚོད་སྤུ་གུ་རེད་བ། ད་ངས་མགོ་བདེ་གཡོག་ཟེར་ཟེར་ནས་མ་བྱུང་། ད་ག་རེ་བྱུང་ནའི་འགྲིག་པས་ཟེར་ལོ་བྱས། ཨ་ལས་གཞས་དེ་དར་རོགས་བྱས་ན་བསམ་སོང་བ། འདིའི་སྐབས་སུ་ཨ་མ་རྗེ་བཙུན་པད་མ་ལགས་གཞས་དེ་བཟོས་བཞག་དུས། ཨ་ནི་འདི་ཨ་ལས་གཞས་ད་ག་རང་བྱས་ཅིག་ཁོ་རང་ཚོས་མཉེས་པོ་གནང་སོང་ཨ། འདི་གི་ཡར་མར་འཁྲབ་སྟོན་ར་བྱས་འདི་མགོ་འཁོར་བས་མ་གཏོགས་གཞས་རང་བཙོང་ཡ་དང་འདི་འདི་ང་ལ་ང་འདི་དོ་སྣང་དང་འབད་བརྩོན་ཟེར་གལ་ཆེ་མེད། དུས་ཚོད་མི་འདུག་དེ་དུས་སློབ་གྲྭ་འགྲིམ་བཞིན་པ་རེད། སློབ་གྲྭ་ཐོན་ནས་ཟློས་གར་ལ་བསྡད་པ་རེད་བ་མི། དེ་དུས་བསྡད་ཡ་དུས་ཚོད་མི་འདུག་ཨ་ནི་ཅིག་དོ་སྣང་ཟེར་བྱས་མེད། ཨ་ན། ད་ཕལ་ཆེར་ཟླ་བ་དྲུག་བདུན་རྗེས་ལ་གཞི་ནས་མི་མར་ཕྱིན་ལྡི་ལི་དུ་སླེབས་དུས་སྐོར་ར་རྒྱབ་བྱས་ག་འདྲས་བྱུང་སོང་ཟེར་ཞུ་ར། འདི་མ་གཏོགས་ཅིག་གི་དེའི་སྐབས་སུ་ཅིག་ཡ་དར་སྤེལ་བཏང་ཡ་དང་ཁྱབ་བསྒྲགས་དང་བཙོང་ཡ་ང་ལ་ངས་འབད་བརྩོན་བྱས་མེད། ང་རའི་གི་རེ་བ་དེ་ཨ་ལས་གཞས་བཏང་ཐུབ་བྱས་གཞས་ཅིག་བཟོ་ཡ་གི་དམིགས་ཡུལ་གཙོ་བོ་དེ་རེད་བ། འདི་རང་ཅིག་ང་ཤུགས་རྒྱབ། འདི་འབྲས་བུ་ཐོན་པ་རེད་བ། བཙོང་ཡ་ང་ལ་ད་ངས་བྱས་མེད། ད་སུས་བཙོང་ནའི་བཙོང་། གཞས་དེ་དར་རོགས་བྱས་ན་བསམ་པའི་རེ་བ་ར་བྱིན། འོ་འདི་ར་ཞིག་རེད། རེད། སྔོན་མ་རང་ཚོ་གཞས་པ་རྙིང་པ་མང་པོ་ཅིག་ད་དེ་དུས་སོ་སོའི་འཁོར་ཐག་བཟོས། སོ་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 མར་འགྲེམས་སྤེལ་བྱེད་ག་འགྲོ་དགོས་འདུག་ལགས་འོང་། དེ་འགྲོ་བའི་སྐབས་སུ་སྔོན་མ་ང་གཞས་པ་རྒན་པ་འགའ་ཤས་ཤིག་མཉམ་དུ་བཀའ་མོལ་བྱུང་བའི་སྐབས་སུ་ཁོ་རང་ཚོ་ཞེ་པོ་ཅིག་སྙིང་རྗེ་གྲ་སྒྲིག་བྱས། ཨ་ནི་མོ་ཊ་གླ་ཅིག་བྱས་དྷ་རམ་ས་ལ་སླེབས་པའི་སྐབས་སུ་ཁོ་རང་ཚོས་མར་མ་ཐོན་གོང་ནས་དེ་དྷ་རམ་ས་ལ་བཏང་བཞག་བཞག་འདུག་རེད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་འདི་ཆུང་ཆུང་རེད་བ། ཨ་ནི་ད་ཕྱི་རྒྱལ་གྱི་ནང་བཞིན་གནས་སྟངས་ལ་ཀོ་པི་རའིཊ་དང་འདི་ཁེལ་ཡོད་མ་རེད་བ། དེ་མེད་དུས་ཙམ་པ་ད་དྲང་པོ་ཞུས་ན་ད་ཁོ་རང་ཚོ་ད་ཚོང་ལས་རང་རེད་བ། ཚོང་རྒྱག་ནས་ཁོ་རང་འདི་བཙོང་ལ་ནས་འདི་ད་འདིའི་སྐབས་སུ་རང་ཚོ་གི་ད་ནུས་པ་ར་སྤུངས་བྱས་ག་འདི་བཀག་ཐུབ་ན་ཡིན་ན་འདི་བཀག་ཐུབ་ཡ་གི་ནུས་པ་ཁོ་རང་མི་འདུག་འདིའི་སྐབས་སུ། གཅིག་ད་འདི་ཇོ་ལགས་རྒན་པ་ཁོ་རང་ཚོ་གསུང་བཤད་གནང་ནས་ཁོ་རང་ཚོས་གསུངས་པ་བདེན་པ་རེད། མཚམས་མཚམས་འདི་འདུག་བ། སོ་སོ་གི་གཞས་བཏོན་འགྲོ་རེད། དེ་ལས་མི་གི་སོ་སོ་ཡང་མ་འགྲོ་བ་ནས་མིས་བཏོན་མི་ཁྲོམ་བཀྲམ་བྱས་བཙོང་གི་འདུག་རེད། ཉི་མ་ཚོ་དུས་འཁོར་དབང་ཆེན་སྐབས་སུ་ཡར་མར་གཞས་བཏང་ག་ཅིག་སོ་སོ་གི་འདི་བཙོང་དུས་ཐུགས་རྗེ་གཟིགས་ཞུ་ཡ་རེད། ད་བྱུང་ན་འདི་སྔོན་ལ་མ་བཙོང་རོགས་ཞེས། ངས་རྫོགས་སོང་། ངས་རང་ག་ཚོད་བཏོན་ནས་རྫུན་མ་ག་ཚོད་བཟོས་ནས་བཟོ་རོགས་བྱེད། སྔོན་ལ་ཨ་ལས་ང་ཚོ་འདི་བཙོང་ཞུ་རོགས་བྱེད་ལབ་བྱས། ཡིན་ནའི་ང་ཚོ་ཤུགས་ཆེ་ཡག་ག་རེ་འདུག་ལབ་ན་ཁོ་རང་ཚོ་འདིའི་སྐབས་སུ་གཞས་ཀྱི་འཁོར་ཐག་འདི་བཙོང་ནས་ཁོ་རང་ཚོང་ལས་རང་གནང་ནི་འདི་ཡོད་རེད། ཁོ་རང་ཚོ་ང་ཚོས་འབྲེལ་བ་བྱས། ང་ཚོ་གཞས་གསར་པ་འདི་གམ་ཞུས། ཁྱེད་རང་ལ་ད་ཅིག་500་ཕུལ་གི་ནས་1000་ཕུལ་གི་ནས་སྔོན་ལ་འདི་བཙོང་རོགས་བྱེད་ཟེར་བ། འདི་རྫོགས་སོང་ན་ཁོང་ཚོ་སྒུག་དུས་ང་ཚོས་བཏང་མ་ཐུབ་པ་ཡིན་ན་ཁོ་རང་ཚོས་ད་ཅིག་རྫུན་མ་བཟོས་བྱས་བཙོང་གནང་གི་འདུག་ཨ། ད་འདི་ལ་བཀག་སྡོམ་མེད་དུས་ད་ཐུགས་རྗེ་ཆེ་ཞུ་ཡ་རེད། ད་འདིའི་སྐབས་སུ་ང་ཚོ་གི་ག་རེ་པབ་ལི་སི་ཊི་ད་ཅིག་དར་སྤེལ་བཏང་འདི། ད་ང་ཚོས་འདིའི་སྐབས་སུ་ཁོང་ཚོས་ཚོང་རྐུ་མ་རྐུ་གི་འདུག་བསམ་པ་འདི་གཅིག་པོ་རེད། ཡིན་ནའི་ ཅིག་ག་ཚོད་མང་ཙམ་ནས་འདིའི་སྐབས་སུ་ད་ང་ཚོ་མོ་ཌར་ན་སི་ཊི་ཡིན་ནའི་འདྲ་ནང་ཡིན་ནའི་འདིའི་སྐབས་སུ་དར་སྤེལ་བཏང་དེ་སི་ཌི་བརྒྱུད་ནས་རེད་བ། འཁོར་ཐག་བརྒྱུད་ནས་མ་གཏོགས་པའི་ད་ལྟ་ནང་བཞིན་ཡུ་ཊུབ་ནང་དར་སྤེལ་བཏང་གི་དུས་ཚོད་དུ་ཡོད་མ་རེད་བ། ད་བསམ་བློ་ཕྱོགས་གཅིག་ནས་བཏང་ན་ཁོང་ཚོས་ཀྱི་རྐུ་མ་བརྐུས་པའི་ཞོར་ལ་གཞས་དར་བཅུག་ཟེར་དེ་རེད། རྐུ་གི་རྐུ་གི། རེད་ད། བསམ་བློ་ཡག་སེམས་བཏང་ན་དེ་འདྲའི་འདི་ད་སྤྱིར་བཏང་ནམ་རྒྱུན་གྱི་འཚོ་བའི་ནང་ལོགས་ནས་སྡུག་རྐྱང་བསམ་དེ་སྡུག་མི་ཤོར་མ་རེད་བ། ཡང་མཚམས་མཚམས་ཅིག་བསམ་བློ་ཡག་གི་ཕྱོགས་ནས་བཏང་བས་ན་ཡང་ཅིག་སོ་སོ་བློ་བདེ་འདུག་བ། རེད། དགོང་དག་གཉིད་དེ་སྐྱིད་པ་བྱས། དེ་འདྲ་ཇོ་ལགས་ཀྱི་འཁོར་ཐག་དང་པོ་གཉིས་པ་གསུམ་པ་དེ་ཚོའི་གི་མིང་འདི་ཡང་ཁོ་དམིགས་བསལ་ཞུ་ཞུ་དོ། རེད། ཅིག་ད་གིན་འགྲེལ་བཤད་ཁྱུག་སུ་ ཨ་ལས་རེད་རེད་རེད། འཁོར་ཐག་དང་པོ་རེ་བ་སྟོན་དགོས་པ་དེ་ད་ཆུང་ཆུང་སྒང་ནས་ང་ཚོ་འདི་རེད་བ། ད་སློབ་གྲྭའི་སྐབས་སུ་རང་མ་འོངས་པ་ག་རེ་བྱེད་ཀྱི་ཟེར་ཁ་ཤས་ཨེམ་ཆི་བྱེད་ཀྱི་ཟེར་ནས་ཡོད་རེད། ད་འདྲ་མ་འདྲ་ཡོད་རེད་བ། ང་རང་ཆུང་ཆུང་སྐབས་ལ་ད་ང་རའི་འཛིན་གྲྭ་ནང་ལོགས་ཅིག་སློབ་སྦྱོང་ཅིག་ལས་ཅིག་ཡག་ག་བྱས། ཁོ་རང་ཚོ་གི་མ་འོངས་པའི་དམིགས་ཡུལ་དེ་ཁ་ཤས་ཨེམ་ཆི་བྱེད། ད་ལྟ་ཁོ་རང་ཚོ་ངེད་ཀྱི་འཛིན་གྲྭ་གཅིག་པ་གང་ག་ལོག་འདྲ་དཔེ་མ་སྲིད་ཡག་པོ་ཆགས་ཡོད། དེ་ཁ་ཤས་ཅིག་སྨན་རྩིས་ཁང་ཕྱག་ལས་གནང་ནས་ཡང་ང་ཚོ་དྷ་རམ་ས་ལ་གི་ཅིག་སྨན་པའི་ནང་ལོགས་ནས་ཞེ་པོ་བྱས། ཡང་དུ་བ་མཐོ་སློབ་དུ་བ་ལ་PhD་ཐོན་བྱས་ཡང་མི་རྒན་ལགས་ཕྱག་ལས་གནང་ནས་ད་འཛིན་གྲོགས་ཚང་མ་ཡག་པོ་ཡོད། ང་རང་ཆུང་ཆུང་སྒང་ནས་ད་དུས་ཚོད་མང་པོ་ཅིག་སློབ་གྲྭའི་ནང་ལོགས་སློབ་སྦྱོང་བྱས་པའི་ཞོར་དུས་ཚོད་མང་པོ་ཅིག་བ་ཅིག་ང་བཏང་བ་རེད་བ། གཞས་ཞབས་བྲོ་ང་བཏང་དུས་ད་ང་རའི་རེ་བ་ལ་སློབ་གྲྭ་ཐོན་བྱས་ཨ་ལས་ཅིག་ང་རའི་གི་སློབ་གྲྭའི་ནང་ལོགས་སྦྱངས་པ་ཅིག་གི་འབྲས་བུ་ཅིག་ད་མི་ཚང་མས་མཐོང་ཡ་ཅིག་ད་སྟོན་དགོས་འདུག་བ་བསམ་བསམ་བྱས་བྱས་ཨ་ནི་རེ་བ་ཟེར་ལབ་ཅིག་ངས་དང་པོ་འཁོར་ཐག་དང་པོའི་མིང་ལ་རེ་བ་བཏགས་པ་རེད། རེ་བ་དེ་བཏོན་ཚར་བའི་རྗེས་ལ་ཡར་མར་གཞས་བཏང་འདི་བྱེད་དུས་མི་འདྲ་མ་འདྲ་ཐུག་ད་མི་ཅིག་མཐོ་དམན་བར་གསུམ་གང་ག་ཐུག་རེད་བ། ཨ་ནི་དེ་འདྲ་གི་བརྒྱུད་ནས་གོ་སྐབས་ཅིག་རག་པ་རེད། ང་ཡ་གོ་སྐབས་དེ་རག་དུས་ཨ་ནི་འཁོར་ཐག་གཉིས་པའི་མིང་ལ་གོ་སྐབས་དེ་རེད། གོ་སྐབས་དེ་བཏོན་ཚར་བའི་རྗེས་ལ་ད་མི་ཚང་མས་སོ་སོ་གི་ལངས་ཕྱོགས་ཅིག་དང་འགྲོ་ཕྱོགས་ཅིག་ཡོད་རེད་བ། ངེད་ཀྱིས་གཞས་བཏང་པའི་བརྒྱུད་རིམ་ནང་ལོགས་ཨ་ཁ་ད་ངའི་ལམ་ཁ་ཅིག་ཡོད་རེད་བ། ངའི་ལམ་ཁ་དེ་གཞས་ཀྱི་སྒྱུ་རྩལ་ཐོག་ནས་ད་རང་ཚོ་གི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་དེ་དངོས་གནས་ངའི་ལམ་ཁ་རེད་ཤག་ལབ་བྱས་ངའི་ལམ་ཟེར་ལབ་བྱས་ངའི་འཁོར་ཐག་གསུམ་པ་འདུག་སེ་བཏོན། ད་འཁོར་ཐག་བཞི་པའི་སྟོན་འགྲོ་རེད་ད་བུ་ཆུང་ལགས། སྐུ་ཚེ་ཞུ། ད་འཁོར་ཐག་བཞི་པ་ཟེར་ནས་ད་འདི་འཁོར་ཐག་གསུམ་པའི་རྗེས་ལ་ངས་གཞས་མང་པོ་བཏོན་ཡོད་རེད། ཕྱོགས་མཐོ་བཏོན་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་ད་ཅིག་འཛམ་བུ་གླིང་གི་འཕོ་འགྱུར་ར་ཡིན་གཅིག་མིན་གཅིག་འཁོར་ཐག་བཏོན་མི་འདུག་ཨ། གཞས་གསར་པ་ཡག་པོ་ར་འདི་བཏོན། ཨ་ནི་ང་ད་ད་ངའི་གི་གཅུང་པོ་གྲོགས་པོ་སུ་ཉི་ལགས་མཉམ་དུ་ཨ་ནི་གི་ལྷ་སྟེང་གི་སུ་ལོ་ད་ཨ་ནི་གཞས་འདི་ཡང་ཅིག་མང་པོ་བཏོན་ཡོད་རེད། ད་ད་ལྟའི་སྤྱི་ཚོགས་ལ་དྲང་པོ་ཞུས་པ་ན་གཞས་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཞབས་འདེགས་ད་ང་ཚོ་གི་དགོས་པ་དམིགས་ཡུལ་ད་ང་ཚོ་བོད་པ་ཡིན་པའི་ངོ་བོ་གི་ངང་ནས་རང་རང་བོད་པ་རེད། རང་བོད་པ་ཡིན་དུས་རང་བོད་པས་བོད་པ་ག་རེ་བྱེད་ག་ཟེར་བྱུང་བ། བོད་མི་རིགས་འགའ་ཞིག་གིས་ད་ཅིག་གི་མི་ཆེད་ལས་པ་གནང་བྱས་ན་སྤྱི་ཚོགས་ཞབས་འདེགས་ཞུ་ནས་ཡོད་རེད། ད་ང་རང་སྒེར་ངོས་ནས་ད་ཅིག་བསམ་བློའི་འཁྱེར་སོ་སོ་ལས་མ་བྱུང་། ད་ངེད་ཀྱི་ཞུ་ཡས་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་ང་རང་གི་སྤྱི་ཚོགས་ལ་ཞབས་འདེགས་ཕུལ་ཐུབ་ཡ་དེ་ད་དངོས་གནས་དེ་ཅིག་ང་རང་ཡ་ད་ཅིག་ལས་སླ་ཤོས་བྱས། ཨ་ནི་གཞས་བཏང་དུས་བོད་སྐད་གཙང་མའི་ནང་བཏང་བས་ན་མང་པོ་ཚོའི་སེམས་པ་ནས་ཡང་ཅིག་ཁོང་ཚོ་སྐུལ་ལྕག་སོང་བ་ཨོ་བོད་སྐད་འདི་རེད་བ། ཨ་ནི་ད་དུས་ཚོད་འགྲོ་དུས་དེ་ཤ་ད་བོད་གཞས་ལ་དགའ་པོ་གནང་མཁན་མང་པོ་ཞེ་པོ་འདུག་ཨ། དེ་སྔ་དེ་གཞས་བཏང་ནས་གསར་པའི་མང་པོ་ཞེ་པོ་ཕེབས་ཀྱི་འདུག་ཨ། ཨ་ནི་ངས་འདི་ཡག་པོ་མཐོང་གི་འདུག་གཞས་ཀྱི་སྒྱུ་རྩལ་ཐོག་ནས་རང་ཚོ་བོད་པའི་གི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་ཡ་བྱུང་ར། ད་ག་རང་འབད་བརྩོན་བྱེད། རེད། གཞས་ཀྱི་བརྒྱུད་ནས་ད་འཛམ་བུ་གླིང་ས་ཆ་མང་པོ་ཞེ་པོ་ཅིག་སྐོར་ར་དགོས་བྱུང་འདུག་ལོ། འདི་ནང་ལོགས་ནས་ཡང་ཉམས་མྱོང་མང་པོ་བསགས་ཡ་གོ་སྐབས་བྱུང་ཡོད་ར། རེད་རེད། དེ་འདྲའི་ཉམས་མྱོང་འགའ་ཤས་གསུངས་སོང་ན། བུ་ཆུང་ལགས་ཁ་ཐུག་གསུངས་དང་ས་ཆ། བུ་ཆུང་ལགས་ཀྱིས་འདི་བཀའ་འདྲི་གནང་སྟངས་དེ་སྐོར་བྱས་བུ་ཆུང་ལགས་ཀྱིས་ཅིག་གསན་པ་འདྲ་ཅིག་གསུངས་ཡོད་ཟེར་ག་རེ། བུ་ཆུང་ལགས་གསུངས་དང་ལ། འདི་ཞིབ་ཕྲ་མ་འགྲོ་སྔོན་ལ་དང་པོ་ལ་ཡང་ད་ང་རང་ཚོ་རྒྱ་གར་ལ་འཚར་ལོངས་བྱུང་། ཕྱིས་སུ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་བའི་སྐབས་སུ་ཡང་དམིགས་བསལ་མཐོང་སྣང་རེད། ཉམས་མྱོང་དམིགས་བསལ་དེ་འདྲས་ག་རེ་བྱུང་། འདི་སྐོར་ལ་ཅིག་གསུངས་སོང་ན། ད་ཕྱི་རྒྱལ་ལ་དང་པོ་འགྲོ་དུས་དྲང་པོ་ཞུས་པ་ན་ད་སོ་སོ་སྐྱེས་ས་བོད་བྱས་དེ་ནས་རྒྱ་གར་བྱས་ཨ་ནི་ད་རྒྱ་གར་ད་གཞིས་ཆགས་ས་སུ་ནོར་ཞུ་བ། དེ་ནས་ཕྱི་རྒྱལ་དང་པོ་སུད་སི་སླེབས་དུས་ཙམ་པ་ང་མི་ཧང་ནག་པོ་དགུ་ར་སངས་སོང་། དྲང་པོ་ཞུས་ན་གཙོ་བོ་ད་ས་ཆ་གཙང་ལོས་ཅིག་བྱས་རེད་བ། ཕ་གི་གི་ཅིག་སྒྲིག་ལམ་བྱས་རེད་བ། ང་ཚོ་རྒྱ་གར་ལ་ཡིན་ན་ད་དྲང་པོ་ཞུས་ན་སྡུག་ཏུ་ཁེལ་མ་དེ་ལས་ད་རང་ལངས་ཆ་ལངས་བྱས་རེད་བ། ཡང་ཕྱི་རྒྱལ་ལུང་པ་སླེབས་དུས་རང་ལངས་ཆ་ལངས་ཟེར་གྱི་མི་འདུག་ཚང་མ་ད་དུས་ཚོད་ཞིག་སོང་འགྲོ་ཡ་ད་ཅིག་གང་ཅིའི་ཐད་ལ་ཡོད་རེད་བ། ཡར་མར་སྐོར་རྒྱབ་སྟེ་འདི་བྱེད་དུས་ཅིག་ད་ཅིག་མཁའ་རླུང་ཡིན་ནའི་གཙང་ལོས་ཀྱི་འདི་ཚོར་གི་འདུག་ང་ཚོ་འདི་ལ་ལྟོས་པ་ད་ཅིག་བཙོག་པོ་ཞེ་པོ་རེད་བ། ཕ་གི་མཁའ་རླུང་གཙང་མ་བྱས། བཟས་པའི་ཁ་ལག་དེ་ལོགས་ཀ་བྱས། བཏུང་བའི་ཆུ་དེ་ལོགས་ཀ་བྱས། ཉལ་ས་དེ་ལོགས་ཀ་བྱས། ཅིག་ཚང་མ་ལོགས་ཀ་ཡིན་དུས་ཨ་ལས་དང་པོ་སླེབས་དུས་ཏོག་ཙམ་ཨོ་ད་ཧང་ར་སངས་བྱས་བསྡད་ཡ་ར་བྱུང་སོང་། ཡང་ག་ལེ་ག་ལེ་གཅིག་འགྲོ་གཉིས་འགྲོ་བྱེད་དུས་ཨ་ནི་ཅིག་གོམས་འགྲོ་གི་འདུག་ཨ། གོམས་གཤིས་ར་བྱས། ཡིན་ནའི་ད་ཅིག་དྲང་པོ་ཤོད་ན་མི་མི་ཚེ་ནང་ཡར་མར་འགྲིམ་འགྲུལ་ག་ཚོད་མང་བ་བྱས་ནས་ཉམས་མྱོང་ཞེ་པོ་བསགས་འདུག་ཨ། ཡག་སྡུག་མ་བལྟས་པ། ཨ་ནི་ཡག་གི་ཕྱོགས་ནས་ཞུས་ན་ད་ཅིག་སོ་སོ་ལེགས་ཆ་དང་སློབ་སྦྱོང་དེ་བྱེད་ཡ་རང་བཞིན་གྱི་ཡོད་རེད་པ། མིའི་བར་དུ་འབྲེལ་བ་བྱེད་སྟངས་ཡིན་ནའི་འདྲ་ཅིག་སོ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 ་གི་ཅིག་ཡོད་རེད་པ། ནམ་ཞག་རྒྱུན་ལྡན་གྱི་འཚོ་བ་ནང་ལ་སློབ་སྦྱོང་ལེན་ཡ་འདྲ་པོ་དེ་ཕྱི་རྒྱལ་ནས་མང་ར་བྱུང་སོང་དྲང་པོ་ཞུས་ན། རེད། དེ་འདྲ་སུད་སི་ལ་ཐོག་མར་ཕེབས་པའི་སྐབས་སུ་ད་ལྟ་ཧང་ནག་པོ་དགུ་སངས་སོང་གསུང་གི་འདུག་ཨ། ལ། སུད་སི་ལ་ཐོག་མར་ཕེབས་པའི་སྐབས་སུ་ཧང་ནག་པོ་དགུ་སངས་སོང་གསུང་གི་འདུག་ཨ། ལོ་ལོ། འདི་ལས་ཧང་མང་སོང་། འདི་ལས་ཧང་མང་སོང་ཡོང་གི་ བུ་ཆུང་ལགས། བུ་ཆུང་ལགས་ཀྱི་ད་ལྟ་འདི་ང་ཚོ་ཨ་ཧ་མོ་མེན་ར། ད་དེ་རིང་ཨ་ཧ་མོ་མེན་མ་རེད་ད་ཨ་ཁ་ཟེར་དེ་ཡོད། རེད། ཨ་ཁ་མོ་མེན་ཆགས་རོགས་ཞིག་འདུག་ད་འདི་ང་སུད་སི་ལ་འགྲོ་བའི་བརྒྱུད་རིམ་གཅིག་ནང་ནོར་རེད། ད་འདི་ངས་བུ་ཆུང་ལགས་ཞུ་འདི་ཆོབ་ཞེ་པོ་རེད། ད་བུ་ཆུང་ལགས་ང་གཉིས་བར་དུ་བཅུ་གོ་བཞག་ཡིན་ད་ས་ཆེ། ཨམ་ཅོག་བཀབ་རོགས་བྱས། ང་གཉིས། ཁྱེད་རང་ཚོ་བརྙན་ཆས་བཀབ་ཅིག་ཞུ་བ་ས་ཆེ། ད་འདི་དངོས་གནས་ཨ་ཧ་མོ་མེན་མ་རེད། ད་ང་སྒེར་ལ་ཆ་བཞག་ན་ཨ་ཁ་མོ་མེན་ཆགས་སོང་ཨ། ཨ་ཁ་ཁ་ཁ་ཟེར། ག་རེ་བྱས་པ་ལབ་ན་ད་འདི་སྐབས་དེ་ད་ཅིག་སུད་སི་ནང་ལོགས་ལ་གཞས་བཏང་ག་ཅིག་ཡར་མར་སྐོར་སྐྱོད་ར་བྱས། ཨ་ནི་དེ་དུས་ཇོ་ལགས་ཕུར་བུ་རྣམ་རྒྱལ་ལགས་ཡོད། ཨ་ནི་ང་ད་ཅིག་ཡར་མར་བྱས་དེའི་སྐབས་སུ་ད་མི་སྤུ་གུ་ནི་སྤུ་གུ་རང་རེད་བ། ཨ་ནི་མི་ཚང་མ་འདི་འདུག་སོ་སོ་ལྟེམ་ཤེས་བསམ་གི་འདུག་ཨ། དེ་དུས་དངུལ་ཁང་ལ་དངུལ་བཅོལ་ཡ་ད་ཨ་འདི་གི་ཅིག་བསམ་པ་གི་མེད་བྱས། ཨ་དེ་དུས་ཅིག་ཁེ་རེ་ཌིཊ་ཀཱཌ་ད་ཅིག་ཨ་འདི་ཡོད་རེད་བ། དེ་དུས་འདིའི་སྐབས་སུ་དངུལ་དམར་པོ་འཁྱེར་འགྲོ་གི་རེད་བ། ད་ཡར་མར་གཞས་བཏང་ག་ཅིག་དེ་འདྲ་དེ་འདྲ་བྱས། མི་དངུལ་ར་ད་དེའི་སྐབས་སུ་ཞེ་པོ་རེད་བ། དངུལ་ར་བྱས་ནས་པི་སུད་སྒོར་ཕལ་ཆེར་ད་5000་ལྷག་ལྷག་ར་བྱས། དེ་སྔ་དེ་ཨ་རི་གི་ཨ་སྒོར་500་600་ཙམ་བྱས། རྒྱ་གར་དངུལ་ར་བྱས། ཨ་ནི་མི་ངས་སྦ་ཁུག་ཆུང་ཆུང་ཞིག་དེ་ན་ཤོང་གི་མི་འདུག་དངུལ་མང་ར་ཆགས་བྱས། ཨ་ནི་ངས་མི་སུད་སི་གི་སྦ་ཁུག་དམར་མོ་པག་ཙི་ཞིག་ཉོས་ཡིན་པ། དེ་སྔ་དེ་སུད་སི་གི་རྒྱལ་དར་ཡིན་ག་ཞིག་དེ་ན་བླུགས། དངུལ་དེ་འཁྱེར་བྱས་འགྲོ་གྲབས་རེད། ད་སོ་སོ་ལྟེམ་ཤོས་རེད་བ། ད་དངུལ་བཞག་མ་ཕེབས་བྱས་བཅོལ་མ་ཕེབས་བྱས་སོ་སོ་འཁྱེར་བྱས་དངོས་གནས་བྱས་ན་ཅིག་སོ་སོ་གནས་ཚང་དེར་བཅོལ་བཞག་ནས་འགྲིག་གི་འདུག་བ། ད་དེའི་སྐབས་སུ་སྤུ་གུ་ནི་སྤུ་གུ་རེད། སོ་སོ་ལྟེམ་ཤོས་བསམ་གི་རེད་བ། ཨ་ནི་དེ་དུས་ཇོ་ལགས་ཕུར་བུ་རྣམ་རྒྱལ་ལགས་རེད། ཁོ་རང་ཧོར་གན་བཞུགས་ཤག་རེད་བ། ཁོ་རང་ཚོ་དེའི་སྐབས་དེ་མཚོ་འགྲམ་ལ་པིག་ནིག་བཏང་སྐྱིད་པོ་ཞེ་པོ་དེ་བཞུགས་ཤག་ང་ཡི་གེ་ག་རེ་ཅིག་ལ་ཁོང་ཚོ་ཆང་ས་རེ་ཅིག་ལ་གཞས་བཏང་། དེ་ནས་མར་ཡོང་གི་ཕུར་བུ་རྣམ་རྒྱལ་ལགས་ཁ་པར་འབྱོར་སོང་བ། ད་རང་མར་ཤོག་འདིར་ཤོག་ཚང་མ་སྒུག་བསྡད་ཡོད། གླིང་ག་བཏང་ག་ཤོག་ཟེར། དེ་དུས་མི་སུད་སི་ལ་གནམ་གཤིས་སྐྱིད་པའི་སྒང་རེད། ད་ཅིག་མཚོ་ལ་ཆུ་རྐྱལ་ཞེ་པོ་ཡོད། རྒྱུ་མ་སྐྲག་ཟེར། ང་ཡོང་གི་ཡོད་ལ་ང་ཡོང་གི་ཟེར་མི་ཡང་ཡིན་ནའི་མི་ཅིག་ཁོ་རང་ཚོའི་གི་ཕྱག་རྟགས་ར་གནང་འདི་ཕྱིན་ད་མི་ཞེ་པོ་ཅིག་ཡོད་རེད་ད། ད་མར་སླེབས་མི་ང་ཆུ་ལ་དགའ་པོ་ཞེ་པོ་ཅིག་སྤུ་གུའི་དངུལ་མཐོང་བ་དང་པོ་ར། ཨོ་དེ་སྤུ་གུ་དངུལ་མཐོང་བ་དང་པོ་ར་ཟེར་ཞེས། ཨ་ནི་ང་ཆུ་རྐྱལ་དགའ་མར་སླེབས་མི་ཁོ་རང་ཚོ་དགའ་པོ་ཡོད་པ་དེ་ཚང་མ་སྒོར་ར་བྱས་རྒྱུ་མ་སྐྲག་ཤ་སྐྲག་བྱས་ཏེ། ཨ་ནི་མི་ཕུར་བུ་རྣམ་རྒྱལ་ལགས་བཞུགས་ཤག་ན་ང་ཚོ་མི་གི་རྒྱུ་མ་ར་སྐྲག་དེ་གས་ཟེར། ང་ཆུ་ལ་དགའ་པོ་རེད་བ། ཨ་ནི་རྒྱུ་མ་ཟེར་འདི་ཅིག་ཆུ་ནང་མཆོངས་ཆུ་རྐྱལ་ཞེ་པོ་བསྡད་ཡིན། ད་འདི་ཚར་ནས་ནང་ལ་ཡར་ལོག་ཕྱིན་པ་རེད། གནས་ཚང་འགྲོ་དུས་ཡང་ངའི་གྲོགས་པོ་ཅིག་ཡོད་སྙིང་རྗེ། ད་ང་ལོག་འགྲོ་ཡོད་རེད་བ། ཐུག་གི་ཡོད་ལབ་བྱས་ཐུག་གི་ཡོད་ཐུག་གི་ཡོད། ད་རང་འགྲོ་ཡ་ང་འདི་མ་ཐུག་ན་ཐུག་ས་མ་རེད། དགོང་དག་ཕྱི་པོ་ཐུག་ག་སླེབས་རེད། ང་གཉིས་འདུག་སེ་འཆམ་འཆམ་ཕྱིན། ད་ང་ཉི་མའི་གུང་ལ་རྒྱུ་མ་ཟས་ཆུ་རྐྱལ་འདི་བྱེད་ཚུལ་བསམ་གྲོད་ཁོག་བདེ་པོ་ཞིག་རང་མ་བྱུང་རེད་བ། ད་ཛུ་རིག་གི་བྷན་ཧོབ་ཡིན་ཚུལ་མ་འགྲོ་དུས་དེ་ཡ་མི་དམངས་ཀྱི་དེ་གསང་སྤྱོད་ཡོད་རེད་བ། ཆབ་གསང་དེའི་སྒང་སྒོ་བརྒྱབ་ཤག་འདུག་དངུལ་སྤྲད་བྱས་སྒོ་ཕྱེ་ནས་དེའི་སྒོ་བརྒྱབ་ཤག་རེད་བ། ང་ཚོ་ཕར་ཕྱིན་ཚུར་ཕྱིན་སྒོ་བརྒྱབ་དུས་དེ་ཟུར་དེ་ཡང་མེག་ཌོ་ནལ་ཡོད་རེད་བ། དེ་སྒོ་ཕྱེ་པོ་ཕྱེ་གི་འདུག་བ། ད་ཁོང་ཚོ་སྒོ་བརྒྱབ་འགྲོ་རབས་བྱས་བསྡད་ཤག་ངའི་རོགས་པས་ཀྱི་དེ་སྐད་བཤད་བྱས་ང་ཚོ་གཅིག་གསང་སྤྱོད་ཅིག་མགྱོགས་པོ་བེད་སྤྱོད་བཏང་འགྲིག་རེད་ཟེར། སྙིང་རྗེ་ཁོང་ཚོས་སྒོ་ཕྱེ་ནས་བཏང་སོང་བ། ད་དེ་སྒོ་བརྒྱབ་དུས་ཙམ་པ་ད་ཚང་མ་གཙང་མ་བཟོ་ཡའི་དུས་ཚོད་རེད་བ། སྒོ་བརྒྱབ་དུས་གསང་སྤྱོད་དེ་ཐོག་གང་དེ་འདུག་ཡར་ཕྱིན། གསང་སྤྱོད་སྒོ་ཕྱེ་བས་ནས་ཏི་ཏི་ཏི་ཅིག་ཀོཌ་ནམ་བར་པིན་ཙམ་ཅིག་ཨང་ཀི་བླུགས་བྱས་སྒོ་ཕྱེ་འོ་དོ་ཕྱེ། དེ་མི་ནམ་རྒྱུན་གསང་སྤྱོད་ནང་བཞིན་མ་ཤག་དེ་ག་ཚོད་ཨེ་ལུ་མི་ནི་ཡམ་འདི་བྱས་ནས་ལྕགས་སོ་སོ་རོབ་བྱས་ནས་བཙོག་པ་ཞེ་པོ་འདུག་ཁྱེད་རང་དེ་ཆབ་གསང་ལས་སླ་པོ་དེ་མི་འདུག་གཏན་ནས་མི་བེད་སྤྱོད་བཏང་བ་རེ་བ་མི་འདུག་བ། ད་མི་ང་ཡར་ར་བྱས་མ་རེད། སྦ་ཁུག་གོ་ཐུབ་དེ་ཐུབ་དྲན་རྐང་པ་སྐྲག་འདུག་བ། མ་འདུག་དེ་ག་རེད་དེ་ངས་སྦ་ཁུག་དེ་ཡར་བཏོན་ཟུར་དེ་བཞག་བཞག་ཡིན་པ། ཟེར་ཡ། དེ་བཞག་ང་རང་ལྷོད་ལྷོད་བྱས་དེ་དུས་ངའི་རོགས་པའི་ཁ་པར་ད་ཕྱིའི་མགྱོགས་པོ་བྱེད་མི་འདི་བྱས་ན་ཚང་མ་སྒོ་རྒྱག་རུ་ལྟ་ས་འོ་སྣང་དག་མེད་ཚར་བྱུང་གི་ལས་སྦ་ཁུག་བཞག་བྱས། ད་ངས་དངོས་གནས་ད་མ་ཕྱིན་ཨ་ནི་གང་ག་བྱས་ང་མི་གཟུགས་པོའི་ཡང་ཁྲི་སི་ར་བྱས་མི་ཡང་པོ་ཞེ་པོ་ཆགས་ཤག་ད་ཞུ་དུས་སྦ་ཁུག་གོ་བཞག་དང་ལྗིད་པོ་དེ་ལྗིད་ཤོས་དེ་གསང་སྤྱོད་ལ་ཡོད་ཆགས། མ་ཕྱིན་ཨ་ནི་ཙམ་ར་ཙི་དེ་དེ་ད་ཡིན་ཡང་དེ་རིང་ང་མི་ད་ང་མི་དངུལ་ར་ས་ཅིག་ཡོད་རེད་བ། དེ་རིང་ང་མི་དེ་མི་འགྲོ་སོང་ངས་བཏང་གི་ད་ང་ཡིན་ད་ང་ཡིན་ད་ཟ་བྱས་པས་སྤྲད་པའི་སྦ་ཁུག་མི་འདུག་ད་དུས་ཚོད་ཆུ་ཚོད་1་འགྲོ་ཚར། ད་ཨ་ནི་ཡར་མགྱོགས་པོ་ཡར་ཕྱིན་པས་ན་ཁོང་ཚོ་སྒོ་བརྒྱབ་ཚར་ཤག་ད་ ཡར་མར་བྱས་ནས་གལ་དགོས་ཤེས་མི་འདུག་ད་ཡང་དེ་གི་གོང་ཞུས་ནང་བཞིན་རེད། བསམ་བློ་ད་པོ་སི་ཊིབ་བཏང་དགོས་ར། དེའི་སྐབས་སུ་བསམ་བློ་བཟང་ཕྱོགས་ག་ཚོད་བཏང་ནས་གཉིད་ལམ་སུ་འགྲོ་འདུག་རྒྱུན་དུ་རང་གི་བཟང་ཕྱོགས་ཀྱི་བསམ་བློ་དེ་ག་ཚོད་བཏང་ནས་ད་འགྲིག་འགྲོ་གི་རེད། ཅིག་སུ་ལ་སྙིང་ནས་ཅིག་སྙིང་རྗེ་ད་ཅིག་ཡག་པོ་བྱུང་ན་བསམ་པའི་ཅིག་ཡོད་རེད་བ། ད་དེའི་སྐབས་སུ་མི་དངུལ་རིན་ཐང་ཆེན་པོ་ཞེ་པོ་རེད་བ། ཨ་ཁ་ད་དེ་དུས་ད་དངོས་གནས་ཁོ་ར་ཨ་ཧ་མོ་མེན་མ་ད་ཨ་ཁ་མོ་མེན་ཆགས་ནས་ང་ལ་ངའི་རོགས་པ་དེ་ཚོ་ཡར་མར་ཅིག་བྱས་ནས་མི་འདུག་ངོ་འདུག་བྱས་མེད། སང་ཉིན་དེ་བ་འཚོལ་ག་ཕྱིན་ཡོད་མ་རེད། ཨོ་འཚོལ་ག་ད་ཡིན་ནའི་ཁོ་རང་ཚོ་གི་ཅིག་ཀེམ་ར་ད་ག་བྱས་ནས་དེའི་སྐབས་སུ་མི་འགའ་ཤས་ཤིག་འདུག་ད་སྙིང་རྗེ་ཕལ་ཆེར་ལས་ཀ་བྱེད་ནས་ཅིག་ལ་གཙང་མ་བཟོ་ནས་དེ་ལ་རྙེད་མེད་འགྲོ། ཡིན་ནའི་ཁོ་ཚོས་ང་རྙེད་ཟིན་མ་རེད་པ། རེད། ཨ་ནི་ཕར་ཅིག་ཚུར་ཅིག་བྱུང་མ་རེད། འདིའི་རྗེས་ལ་ཨ་ནི་ངའི་རོགས་པ་འདི་ཡོད། ད་ལྟ་ཁོ་ན་དེ་ཕུ་ཐོབ་ངའི་གྲོགས་པོ་ཅིག་སྙིང་རྗེ་པོ་ལགས་ང་ཡ་ད་ཨ་ནི་མ་ཤེས་མིན་ཚེ་ང་རང་ཚོ་ཡང་འགོ་ནས་ཅིག་ཨོར་ག་ནའི་ཛི་བྱེད་དགོས་བསམ་བྱས། ཨ་ནི་མཚན་ཚོགས་སུ་གཞས་བཏང་སྟེ་བྱས་པ་རེད། ཨ་ནི་དེ་ཡར་མར་བྱས། ཨ་ནི་དེའི་དགོང་དག་དེ་ཡར་མར་བྱས། མི་ཅིག་རོགས་པ་བྱས་འདི་བྱས་བྱས་ཅིག་སྦ་ཁུག་བརླག་ཤག་འདི་མ་ལབ་པ་ཟེར་ཏེ་མི་ད་དེ་ཤ་དེའི་སྐབས་སུ་མི་སྦ་ཁུག་བརླག་པ་རེད། དེ་ལས་ང་སེམས་ཁྲལ་མ་བཟོ་བ་ནས་མི་ཚུར་ཁ་པར་དང་ག་རེ་བྱས་པ་ཟེར་ལ་ངའི་རེ་བ་ཡོད་དེ་སྒུག་ད་བརླག་བེད་བརླག་ཡོད་ཀྱི་མ་ང་རང་ཟེར། ཨ་ནི་དེ་བྱས་ཁོ་རང་ཚོ་རོགས་པ་བྱས་ཡང་སོ་དེ་བྱས་ནས་ཡང་ཅིག་ཡག་པོ་ར་བྱུང་བ་རེད། ད་ལ་མི་སེམས་པོ་རེད་བ། ཤིང་དེའི་སྐབས་སུ་དེ་ཡང་ཅིག་ཨ་ལས་ད་འདི་ད་ཅིག་གལ་སྲིད་འདི་བརླག་མེད་མིན་ན་བུ་སུ་གང་འདུག་བ་སྤུ་གུ་ཡ་ཞིག་འདི་ལ་ཅིག་ཨ་ཡོ་བསམ་བློ་གང་ཅི་མ་ཅི་ཟ་ཅིག་ཡིན་ནའི་ད་འོང་འདི་ཆོབ་ཚ་ཤོས་ར་བྱུང་། ད་ང་ཡ་མ་འགྲིམ་འགྲུལ་བྱེད་པའི་བརྒྱུད་རིམ་ནང་ལོགས་ནས། རེད། འདི་ནས་ཅིག་མི་བརྟན་པོ་ཞེ་པོ་ཆགས་སོང་བ། འདི་གཞུག་གུ་ཆབ་ཁང་མཐོང་བ་དང་སྦ་ཁུག་དྲན་ངེས་འགྲོ་གི་མ་སོང་། ཨོ་ད་འདིའི་རྗེས་ལ་ང་སུད་སི་གི་མེག་ཌོ་ནལ་གོམ་པ་རྒྱག་རྒྱུ་མེད་པ་བྱས། རེད། འོ་འདི་ད་ང་ཡར་མར་འགྲོ་བའི་ནང་ལོགས་ཀྱི་ད་ཅིག་ཕྱིན་པའི་ནང་ལོགས་ནས་ད་ཅིག་ཉམས་མྱོང་ཧང་ནག་པོ་དགུ་ཟེར་ཡ་བརྗོད་པ། འོ་འདི་རེད། ད་ཧང་ནག་པོ་དགུ་ཞུས་ཏེ། རེད། དེ་འདྲ་བྱས་ཏན་ཏན་ཡར་མར་ཕེབས་པའི་སྐབས་སུ་ཉམས་མྱོང་འདྲ་མི་འདྲ་བསགས་ཡ་བྱུང་ཡོད་རེད་ར། ལོ། འདི་བྱས། ད་ཡིན་ནའི་ད་གིན་ང་ཚོ་འདི་སྐོར་ལ་བཀའ་མོལ་བིག་བྱུང་ཡ་བྱུང་ས། ང་ཚོ་ཡང་རྒྱུན་རིང་པོ་བསྡད་ན་བསྡད་ཁེངས་མི་འདུག་ང་སྣང་དག་མི་འདུག་འདི་མེད་ན་ཡང་ང་ཚོ་ག་ལེ་ག་ལེ་གོམ་པ་སྤོས་ནས་འགྲིག་གི་རེད་ད། ཨོ་ཨོ། ཡང་དེ་འདྲ་བྱས་བྱས་ང་ཚོ་ད་གིན་འདི་སྐོར་ལ་བཀའ་མོལ་བིག་བྱུང་ཡ་བྱུང་ར། ང་ཚོ་ད་ཕྱི་རྒྱལ་ཡུལ་མི་དང་མ་འདྲ་བ་ང་རང་ཚོ་དམིགས་བསལ་ཡང་གནས་སྟངས་འདི་ཁག་ཁག་ར། ལོ། དེ་འདྲས་ཀྱི་ཐོག་ནས་ཡང་སྒྱུ་རྩལ་རང་གི་ཐོག་ནས་གསུང་བཤད་རང་གི་ཐོག་ནས་ཅིག་སོ་སོ་རྩལ་ག་ཚོད་ཡོད་པ་ཡིན་ནའི་ལ་དབྱིངས་ག་ཚོད་ཡོད་པ་ཡིན་ཟེར་ནས་ཡང་འདི་རང་གི་མི་ཚེ་སྐྱེལ་དང་འཚོ་བ་སྐྱེལ་དེ་འདྲས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། ལོ་ལོ། འདི་འདྲས་ཀྱི་ཐོག་ནས་ཡང་སོ་སོའི་ཅིག་ལམ་ཁ་ད་གིན་ངའི་ལམ་ཟེར་བྱས་ད་གཞས་འདི་ངའི་ལམ་རེད་ཤག་ཟེར་བྱས་བསམ་ཡས་བྱོས་ར། ཡང་ངའི་ལམ་འདི་ད་འདི་རང་ཡིན་ས་མ་རེད། ཡང་གཞན་དག་ཅིག་ཡིན་ས་རེད། འདི་འདྲས་ཀྱི་དགོངས་པ་འཁྲུངས་མཁན་འདི། བུ་ཆུང་ལགས་དེ་ཡག་པོ་བཀའ་འདྲི་གནང་སོང་། ངེད་ཀྱི་ཅིག་ང་རང་ཚོ་ད་བོད་པའི་ནང་ལོགས་ད་མང་པོ་རེད་བ། འགའ་ཞིག་ད་ནང་ཆོས་རང་གི་ཐོག་ནས་ཅིག་བོད་པའི་ངོ་བོ་དེ་ཅིག་རེད་བ། ཡར་མར་འཛམ་གླིང་ལ་ད་ཅིག་དར་སྤེལ་གནང་ནས་ཡོད་རེད་བ། ཨ་ནི་བུ་ཆུང་ལགས་ཆ་བཞག་ནས་བུ་ཆུང་ལགས་ཁྱེད་རང་གི་ཅིག་གི་པོཌ་ཁ་སི་ཊི་གི་དེ་གི་བརྒྱུད་རིམ་ཐོག་ནས་ངས་བརྒྱ་ཆ་100་ནས་100་ཞུ་ཐུབ་འདུག་བོད་མི་མང་པོ་ཅིག་ཐུགས་ཕན་གསོས་པ་ཡོང་གི་ཡོད་རེད་བ། ཨ་ནི་ད་ཅིག་གཞས་བཏང་ནས་ཐོག་ནས་ཆ་བཞག་ངེད་ཀྱི་གཞས་བཏང་ནས་མང་པོ་རེད་བ། ང་ཚོ་གཞས་བཏང་དེ་དངུལ་བཟོ་ཡ་ཆེད་དུ་གལ་མ་རེད་བ། ད་སོ་སོ་སོའི་ངོ་བོ་ཁྱེར་ཡ་ཆེད་དུ། ཅིག་སོ་སོ་ལྟོ་གོས་ང་ཡིན་པ་ན་ད་ནམ་ཞག་རྒྱུན་གཏན་ལས་ཀ་དེ་གི་གོང་ཞུམ་ལས་ཀ་བྱེད་བྱེད་སོ་སོ་འཚོ་བ་འགྲིག་པོ་ཡོད་རེད་བ། ཡིན་ནའི་གཞས་རང་ལ་ད་ཅིག་གི་ངས་གཞས་བཏང་ནས་གང་ག་ཞུ་གི་ཡོད། ང་རའི་ངོ་ཤེས་པ་ད་ཡང་ཅིག་ང་ར་ཁས་འཁྲབ་འདི་ཁྱེར་ནས་ང་རའི་ངོ་བོ་དེ་སོ་སོ་ད་ཅིག་དུས་ཚོད་ཆུང་ཆུང་ནས་བྱས་པ་རེད། ཅིག་སོ་སོ་ཤེས་བསྡད་པ་ཞིག་རེད། ཨ་ནི་ཅིག་སོ་སོ་བོད་སྐད་གཙང་མའི་ངང་གཞས་བཏང་བྱས་བསྡད་པ་ན་ད་ལྟ་འཕྲལ་སེལ་ནུས་པ་མ་ཐོན་མི་ནས་རེད་བ། མ་འོངས་པ་ལ་ག་ལེ་ག་ལེ་སོ་སོ་ད་མི་ལོ་བརྒྱ་སྐོར་ཅིག་ན་སོ་སོའི་མེད་པ་ཆགས་འགྲོ་གི་རེད་བ། ད་ག་དུས་ཡིན་ནའི་སོ་སོའི་གི་གཞས་བཏང་སྐྱོར་དེ་ཚོ་བསྡད་ཀྱི་རེད་བ། སུ་སྤུ་གུའི་སྤུ་གུའི་ནས་ཁ་ནས་ད་འདི་གི་བོད་སྐད་གཙང་མ་ཞིག་བཏང་པ་ན་ད་ང་ཚོ་གཙོ་བོ་འདི་རེད་བ། བོད་པའི་སྐད་ཡིག་དང་བོད་པའི་རིག་གཞུང་དང་འདི་དེ་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཟེར་དེ་ཅིག་གི་གོས་ལོག་ཕྱུ་པ་གོན་པ་གཅིག་པོ་མ་རེད་བ། འཁྲབ་པ་གཅིག་པོ་ཡིན་ནའི་སོ་སོའི་ཅིག་གཞས་བོད་སྐད་གཙང་མའི་ནང་བཏང་འདི་བྱས་པ་ན་ངེད་ཀྱི་ད་དེང་གི་སྤྱི་ཚོགས་ཞབས་འདེགས་ད་ག་རང་རེད། འདི་ངའི་ལམ་ཁ་རང་རེད་ཞེས་དྲང་པོ་ཞུས་ན། བསྡད་ས་ཕྱི་རྒྱལ་བསྡད་ཀྱི་ཡོད་རེད། ནམ་ཞག་རྒྱུན་ལྡན་སོ་སོ་འཚོ་བ་འདྲ་མ་འདྲ་བ་ཕྱག་ལས་འདྲ་མ་གནང་གི་ཡོད་རེད། ཡིན་ནའི་རང་བོད་པ་ཡིན་པའི་ངོ་བོ་ངོས་ནས་བོད་པ་ལ་ག་རེ་བྱེད་ཐུབ་ན་གཞས་འདི་རེད་ཤག་གཞས་འདི་ལ་དྲང་པོ་ཅན་གཅིག་མ་དགའ་ནས་གཅིག་དགའ་གི་རེད་བ། ཁོ་གཞས་ལ་མ་དགའ་ནས་ཅང་ཡོད་ཀྱི་མ་རེད་བ་གཞས། དེ་ཤ་འོ་ད་ག་རང་ད་འདི་ང་གཞན་པའི་གི་དམིགས་ཡུལ་འདི་གས་མེད། ད་གཞས་ཀྱི་སྒྱུ་རྩལ་རང་ཐོག་ནས་རེད་བ། ཅིག་གོས་ལོག་དང་རྣམ་པ་སོ་སོ་གི་རྣམ་འགྱུར་སྟོན་སྟངས་དེ་ཚོ་ག་རེ་ཡིན་ནའི་རེད་བ། གཞས་ཀྱི་ནང་དོན་ག་རེ་ཡིན་ནའི་ཡིན་པ་རེད་བ། ཡིན་ནའི་ཡང་བོད་སྐད་གཙང་མ་ཞིག་ནས་རེད་བ། གཅིག་ལ་མ་ཕན་ནའི་གཅིག་ལ་ཕན་གི་རེད། འོ་འདི་ད་ངའི་ལམ་ཁ་ད་ག་རང་ཞུ་བྱེད་དེ་ནོ། གཅིག་ནི་འདི་ལག་རྟགས་འདྲ་བོ་ཅིག་རེད་བ། གཅིག་ནི་ལག་རྟགས་རང་རེད་ལོ། ད་འདི་གསུང་དུས། ཇོ་ལགས་སོ་སོའི་གི་གསུང་བཤད་ཕལ་ཆེར་དམིགས་བསལ་ཞུ་ཞུ་དོ། འདི་ནང་ལོགས་ང་ཚོ་མང་པོ་ཅིག་ད་ ལྷ་ས་དྲན་སྐྱིད་འདི་ཚོ་འདི་བྱས་ར། ལོ། གཞན་པ་གསར་འབྱོར་ཞིག་ཉེ་ཆར་ཅིག་ཡོད་པ། ལོ་ལོ་ལོ། འདི་བྱས། སྔོན་མ་2016གཡས་གཡོན་ལ་ཡིན་པ་ཡོད། སོ་སོའི་ཚ་མོ་ལ་ཡང་གསུང་བཤད་ཕུལ་བ་འདི་ཚོ་ཡང་ཅིག་དམིགས་བསལ་ཞིག་འདུག་ཅིག་ལ་ཕྱག་རྟགས་བཟོ་འདྲ་ཅིག་ཏོག་ཙམ་དགའ་སྐྱིད་ལ་ཞུ་མཁན་ཅིག་རེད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 ། འདི་ཚོ་ཡང་དམིགས་བསལ་ཅིག་མ་འདྲ་འགྲོ་ཞིག་ནམ་རྒྱུན་ང་ཚོ་ཕལ་ཆེར་ད་བརྩེ་དུང་དང་འདི་ཚོ་ཡོད་ད་ཡོངས་གྲགས་འགྲོ་ཞིག་ལོ་ལོ། ཡང་མང་པོ་ཅིག་ཡང་འདི་འདྲའི་གི་ཐོག་ནས་བརྡ་ལན་སྤྲད་རེད། ཕྱག་རྟགས་ཡིན་པ་ཡིན་རེད། འདི་ཚོ་དམིགས་བསལ་ རེད། འདི་བུ་ཆུང་ལགས་ད་ལྟ་ངེད་ཀྱི་བསྟན་འཛིན་དགའ་སྐྱིད་ད་དྲང་པོ་ཤོད་ན་ད་ང་ཚོའི་ནང་གི་བུ་མོ་དང་ཤོས་དེ་རེད་བ། སྤུ་གུ་དེ་དུས་ད་ཅིག་ང་རང་སྒེར་ང་རང་གི་སྤུ་གུ་དེ་མ་རེད། དེ་ལས་ཚ་མོ་རེད་བ། ཨ་ནི་སྤུ་གུ་ཅིག་སྐྱེས་པ་ནས་ཅིག་ཐུག་དུས་ཙམ་པ་རང་བཞིན་གྱི་བརྩེ་བ་དེ་སླེབས་ཀྱི་རེད་བ། ཨ་ནི་གཞས་བཟོ་དུས་ནས་རྦད་དེ་དབྱངས་དེ་ཚོ་ནས་རང་བཞིན་གྱི་གནས་ཡོང་ཡ་བྱས་རེད་བ། ཨ་ནི་ཚིག་དེ་ཚོ་ནས་ཅིག་གི་ག་རེ་ཡིན་པ་འགྲོ་བ། དྲང་པོ་དྲང་བཞག་ཨ་ཞང་གི་བུ་མོ་ཡིན་ན་ཨ་ནི་སྙན་པའི་གཞས་བཏང་དང་ཟེར་དུས་ཅིག་ཚིག་དེ་མཐོ་པོ་མཐོ་མེད་པ་བྱས། དམའ་པོ་དམའ་པོ་མེད་པ་བྱས་ན་ཅིག་དངོས་གནས་དྲང་པོ་དྲང་བཞག་རེད་བ། འདི་བཏང་དུས་བུ་ཆུང་ལགས་གསུངས་ནང་བཞིན་རེད། ང་ཡ་མི་ད་ཚ་མོ་ན་ཡང་གཞན་པའི་ཁོ་ན་ཚོའི་ངའི་བུ་མོ་དེ་གཞས་བཟོ་རོགས་ད་དེ་འདྲས་མི་འདི་མི་ང་སྤུ་གུའི་ང་གཞས་བཏང་ལེ་མ་རེད་བ། དེ་འདྲས་སོ་སོ་ཚོར་བ་ང་རེད་བ། རེད། ཨ་ནི་གཞས་ཀྱི་བརྒྱུད་ལམ་ཐོག་ནས་ཚོར་བ་ཡང་སྟོན་ཐུབ། དྲང་པོ་ཤོད་ན་རེད་བ། ཨ་ནི་ཡང་སོ་སོ་སྒེར་གྱི་ཚོར་བ་སྟོན་ཡ་བྱས། ཡང་མེད་ན་སོ་སོ་གི་ཅིག་གྲོགས་པོ་གྲོགས་མོ་གི་གནས་སྟངས་ལ་དཔག་པའི་སྒྲུང་ལ་གཞི་བཞག་བྱས་གཞས་བཟོ་ཡ་བྱུང་བ་དང་། ད་འོ་འདི་འདྲ་བོ་ཞིག་ད་ཅིག་འོ་འདི་ལས་ལྷག་ཏུ་དྲང་པོ་བཤད་ན་ད་འདི་དྲང་པོ་དྲང་བཞག་རེད་བ། རེད། ཡང་རྫུན་མ་ཅིག་བཤད་པ་འགྲོ་དུས་ཡིན་ན་ལྷ་སྒྲུང་འདྲ་མ་བཟོ་ནས་ཅིག་བྲིས་དགོས་རེད་བ། བརྩམ་བྱ་རྩོམ་བྱ་ཅིག་བཟོས་ཨ་ནི་འདི་ང་བསམ་བཏང་དགོས་རེད་བ། ཅིག་དྲང་པོ་དྲང་བཞག་དེ་བཤད་སོང་ན་ཁོ་རང་བཞིན་ཐོན་དགོས་འདུག་བ། རེད། དེ་འཕྲོས་ཀྱི་དེ་གི་ངས་བཀའ་མོལ་ཞུས་པའི་སྐབས་སུ་དེ་འདྲ་ཇོ་ལགས་སོ་སོ་ཡིན་པ་ནས་ད་གཞས་འདི་ངའི་ལམ་རང་རེད་ཤག་གསུང་ཡས་ཡོད་རེད་བ། ལོང་། ད་ང་ཚོ་སྤྱི་ཚོགས་ཞབས་ཕྱི་ཞུ་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད་བ། ལོང་ལོང་། དེ་འདྲའི་གི་ཐོག་ནས་ཏན་ཏན་ཐུགས་ཕན་གསོས་ཀྱི་ཡོད་རེད་བ། ལོང་། ཇོ་ལགས་སོ་སོའི་གི་ད་གསུང་བཤད་ཀྱི་བརྒྱུད་ནས་ད་མང་པོ་ཅིག་ཟམ་པ་བཟོ་ཡས་ཡིན་པ་ཡིན་ནའི་རེད། ཅིག་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད་བ། ལོང་། ཡང་ད་གཞས་པ་གསར་པ་དེ་འདྲས་ལ་ཡང་གཞས་བཟོ་རོགས་བྱས་དང་དེ་འདྲའི་གི་མང་པོ་གནང་གི་འདུག་སྔོན་མ་ང་ཇོ་ལགས་མཐོང་མི་ལ་ཡོད་བ། ཨོ་ཨོ་ལོང་ལོང་། ཁོ་རང་ཚོ་གི་གཞས་འདི་ང་སློབ་གྲྭ་སྐབས་སུ་མང་པོ་གོ་མྱོང་། ལོང་ལོང་ལོང་། འདི་ཚོའི་སྙན་པོ་འགྲོ་བྱས་འདི། ཁོ་ཚོ་ལ་ཡང་ཕྱག་རོགས་གནང་མཁན་ཅིག་ཇོ་ལགས་རེད་དོ། རེད། བརྒྱ་ཆ་100རེད་ལོ། ངེད་ཀྱི་ད་ག་རང་རེད། ང་རང་རང་སྒེར་ངོས་ནས་འདི་བྱས། ཨ་ནི་ཐོགས་མེད་ལགས་ཆ་བཞག་པ་ཡིན་ན་ང་ཚོ་ཆུང་ཆུང་སྒང་ནས་འཚར་ལོངས་བྱེད་མཁན་གྲོགས་པོ་རེད་བ། དམིགས་བསལ་ད་ལྟ་གོ་པལ་པུར་ཡོད་དུས་ང་ཚོ་འོད་སྣང་བེན་ནང་ཡོད་དུས་སྤོ་ལགས་གཞས་བཏང་ནས་ད་བར་སེ་ལ་ང་ཚོ་མཉམ་པོ་རེད། ངས་ངེད་ལ་འཁོར་ཐག་སྟོན་དུས་སྤོ་ལགས་ཡང་དབྱིངས་ཡོད་རེད། ང་ད་གཅིག་པ་གཅིག་རྐྱང་རེད་བ། ཡིན་ནའི་ངས་གོམ་པ་དེ་རྒྱབ་བྱས་འགྲོ་ཚར་དུས་ལམ་ཁ་ངས་ཧ་གོ་བ་རེད་བ། ངས་སྤོ་ལགས་ལམ་སྟོན་བྱས། མཉམ་པོ་གཞས་གདངས་བཟོ་རོགས་ཚིག་བཟོ་རོགས་བྱས། ཨ་ཚོ་གཏུགས་བྱས་ནས་ངེད་ཀྱི་གཞས་ཚིག་དང་གདངས་དང་འདི་མང་པོ་བཟོས། གཞས་བཏང་ནས་ཐོགས་མེད་ལགས་གཅིག་པོ་མ་རེད། གཞན་པའི་འདི་མང་པོ་བྱོས་རེད་ལོ། ངེད་ཀྱི་འདི་ད་ཁོ་རང་ཚོ་ལ་ དེང་སང་གནང་གི་ཡོད་པས། དེང་སང་ ད་ལྟའི་ཆ་ལ་ངེད་ཀྱི་གཅིག་གཉིས་ཙམ་ཅིག་བྱེད་ཀྱི་ཡོད། ད་ཡིན་ནའི་སྔོན་མ་ཡིན་ན་ཨ་ཚོ་ཨེལ་བམ་ལ་གཞས་བརྒྱད་རང་། ད་ལྟ་འདི་ཡོད་རེད། ད་ལྟ་ཁོ་རང་TCTC་ཁོ་རང་དེ་ཊོ་རོན་ཊོ་བཞུགས་ཁོ་རེད། ད་ལྟ་ང་ཐུག་མ་སོང་། ཁོ་རང་གི་འཁོར་ཐག་ཡིན་ནའི་ད་ཅིག་འཁོར་ཐག་གི་མིང་ཙམ་མིང་གཅིག་པོ་མ་རེད། ད་གང་ལོག་གི་བཟོ་སྐྲུན་བྱས་འབྱོར་བ་འདི་གའི་ཚང་མ་འདི་བྱས་ལོང་འདི། གཞུག་གུ་སྐྱབས་འཇུག་ཞུ་དགོས་ག་ཤེས་འདུག་ད། ལོང་མ། ད་ག་རང་རོ་ད་ཚོ་བོད་པས་བོད་པ་བོད་པས་བོད་པ་རོགས་པ་བྱས་ཟེར་བ་ཅིག་སོ་སོས་ཤེས་པ་འདི་རྒན་ལགས་ཀྱི་སློབ་ཕྲུག་སློབ་ཚན་བསླབ་ནང་བཞིན་པ་འདུག་བ། ཁོ་རང་ཚོ་ངས་ཡས་ད་ག་རང་བྱས་བྱས་ད་ང་རས་ཤེས་པ་འདི་ལྟོས་ཅིག་ཐུགས་ཕན་གསོས་པ་ཡིན་ན་ཅིག་ཞུ་རོགས་བྱས་སོ། ཡང་མ་གསོས་པ་ཐུགས་ཕན་གསོས་མེད་ན་མེད་མེད་པ་རང་རེད་བ། རེད་རེད་རེད། དེ་འདྲའི་གི་བརྒྱུད་ནས་ད་གིན་ང་ཚོ་བཀའ་མོལ་འདི་སྒང་ལ་སྐོར་ར་ཡར་མར་འགའ་ཤས་ཤིག་ད་འཁོར་ཏེ། དཔེར་ན་ཆ་བཞག་ན་ད་ང་རང་ཚོའི་སྤྱི་ཚོགས་འདི་ཆུང་ཆུང་ཞུ་བྱས་དེ་ཁ་འཐོར་བསྡད་ཡོད་རེད་བ། འདི་བར་དུ་ལ་ཟམ་པ་འདྲ་བྱེད་ཐུབ་ཀྱི་ཡོད་རེད་བ། བོད་ནང་ལོགས་དང་ཕྱི་ལོགས་ལ་སྒྱུ་རྩལ་གྱི་ཐོག་ནས་གཞས་ཀྱི་རྒྱུན་འདི་ཡང་ག་ལབ་དགོས་རེད། ལམ་ཁ་འདི་ཁོ་ཁ་བསྡུ་ཚར་རེད། ཁ་རི་ཁ་བསྡུ་ཚར་རེད་ཤག་ལོང་ལོང་། ཡང་ལམ་སང་ཟུག་ཐུབ་ཡས་ཡོད་རྒྱུ་རེད། འདི་བརྒྱུད་ནས་སྒྱུ་རྩལ་བ་ཕན་ཚུན་ངོ་སྤྲོད་བྱུང་ཡས་རེད། ཡང་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གསུང་བཤད་མང་པོ་ཅིག་བོད་ནང་ལོགས་ནས་བསྐྱར་ལེན་གནང་ཡས་རེད། བོད་ནང་ལོགས་ནས་ཡང་གསུང་བཤད་མང་པོ་ཅིག་དེ་བསྐྱར་ལེན་གནང་ཡས་འདི་འདྲས་ཡོང་གི་འདུག་ལོང་། སྔོན་མ་བོད་རང་ནས་ཕེབས་པའི་གཞས་མ་ཁག་ཅིག་མཉམ་དུ་ཇོ་ལགས་འདི་མཉམ་དུ་གསུང་བཤད་ཕུལ་ཡས་འདི་འདྲས་བྱུང་ཡོད་རེད། ལོང་། ཨ་ནི་ཡང་བོད་ནང་ལོགས་དེ་འདྲ་ཇོ་ལགས་ཡང་དགོད་བྲོ་པོ་བྱུང་བ། ཁོང་ཚོ་མཉམ་དུ་འབྲེལ་བ་འདྲ་བྱུང་དང་། ཨ་ལས་ཀོང་ཀར་དང་ཁོ་རང་ཚོ། དེའི་ཐོག་ནས་བོད་ནང་ལོགས་དང་ཕྱི་ལོགས་བར་དུ་ལ་སྒྱུ་རྩལ་གྱི་ཐོག་ནས་འབྲེལ་བ་མུ་མཐུད་ནས་ཉར་བསྡད་ཡོད་རེད་བ། ལོང་ལོང་། རེད། དེ་འདྲ་ང་ཚོ་འདི་འགྲོ་བསྡད་ཡོད་རེད་བ། ཨོ་ཧོ། ལ། ཨ་ཡོ་ལགས་ད་གསུང་མི་འདུག་ད། ཅིག་ཡོད་རེད་བ། ཊེག་ལ་འདི་མི་འདུག་ད། ང་ཚོ་བཀའ་མོལ་འཕྲོས་འདི་འདི་རེད་བ། ཨོ། ག་རེ་དེ་གི་བོད་ནང་ལོགས་སྒྱུ་རྩལ་བ་ཕན་ཚུན་ཕར་ཚུར་འབྲེལ་བ་བྱས་ཏེ། ལོང་། ད་ངེད་ཀྱི་སོ་སོ་སྒེར་འདྲ་བོ་ཆ་བཞག་ན་བོད་ལ་ག་ཚོད་འགྲོ་སྙིང་འདོད་ནའི་ད་ཅིག་གི་རྒྱ་ནག་གི་འདི་བྱས་བྱས་པཱ་སི་རག་གི་མ་རེད་བ། ཡིན་ནའི་སོ་སོ་འགྲོ་མ་ཐུབ་ནའི་གཞས་དེ་མི་རང་བཞིན་གྱི་བེད་ད་ཅིག་བི་ཟ་དང་ཁེ་པོ་ ཞུ་མ་དགོས་ཐོག་ནས་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཁོ་རང་ཚོ་ཐོན་གྱི་ཡོད་རེད་བ། རེད། དེ་དུས་སྔོན་མ་ལྷ་ས་ཐེང་གི་ད་གང་ལྟར་ལྷ་ས་ཐེང་གི་གཅིག་པོ་མ་རེད། ང་ཚོ་གཅིག་ཕྱི་ལོགས་ཡོད་རྒྱུ་གཞས་པ་ཚོས་གཞས་གང་ག་ལོ་བོད་ལ་ཁོ་རང་ཚོ་གསན་ཡག་འདུག་བ། ཨ་ནི་དགའ་མོས་ཞེ་པོ་གནང་གི་འདུག་བ། ཨ་ནི་འདི་ང་རང་ཚོ་ཕར་ཚུར་གྱི་འདི་རེད་ཤག་དྲང་པོ་ཞུས་ན་ད་ཤེར་བསྟན་ལགས་ཡིན་པ་ནས་བཀའ་མོལ་ཞུས་པའི་ཚེ་དབང་ལྷ་མོ་ལགས་ཁོ་རང་ཚོ་ར། ཚེ་དབང་ལྷ་མོ་ལགས་ད་ཁོ་རང་ཚོ་སྔོན་མ་ཕ་གིར་ནིའུ་ཡོག་ཕེབས་དུས་ཙམ་པ་ཁོ་རང་ཚོས་དངོས་གནས་ཁོ་རང་ཚོ་ཕྱི་ལོགས་དེ་ནས་གཞས་བརྗོད་པ། ཁོ་རང་ཚོས་གསན་དུས་ཙམ་པ་ད་གཅིག་གི་ཕྱི་རྒྱལ་བོད་རིགས་ཀྱི་གཞས་ལབ་དུས་ཁོ་རང་ཚོས་ཡང་དགའ་ཞེན་ཞེ་པོ་གནང་གི་འདུག་ད། ང་ཚོ་གཅིག་པར་བྱས་ང་ཚོ་ཕ་གིར་བོད་ནས་གཞས་ཁོ་རང་ཚོས་གསུང་བཤད་གནང་ང་ཚོས་དགའ་པོ་བྱེད་ཀྱི་ཡོད་པ། རེད། དེ་ང་ཚོ་དེ་ནས་འདི་དུས་གཅིག་ང་ཚོ་འདིར་འདུག་ཨ། དྲང་པོ་ཞུས་ན་སོ་སོའི་གཞས་བཟོ་དུས་མི་དགའ་ཨ་ཡོང་ཟེར་ཡ་བྱུང་བ། མི་དགའ་གི་ན་མེད་ན་ཟེར། ངས་འདི་ཐེ་ཚོམ་སྐོར་མེད་པ་ང་སྟོན་བཞག་ཞུ་ཟེར་བ་རེད། གཅིག་དགའ་ཉེ་ཡོང་རེ་མ་དགའ་ན་ཡོད་ནི་སོ་སོས་འདི་གི་གཅིག་དངངས་སྐྲག་དང་སེམས་ཁྲལ་སོགས་བྱས་བྱས་བཞག་པ་ཡིན་ན། ཤེས་ཤིང་མ་རེད་བ། ག་རེ་ན་ཕྱི་ལོགས་ཀྱི་མི་སོ་སོའི་གཞས་སྟོན་དུས་ཙམ་པ་ཨམ་ཅོག་ཁྲི་ཕྲག་མང་པོའི་གསན་གྱི་ཡོད་རེད་བ། འདི་ནང་ལོགས་ག་ནས་ཡིན་དགོས་མ་ག་ནས་ཡིན་དགོས་དམིགས་བསལ་ང་ཚོས་འདི་ནས་གཞས་ད་བོད་ནང་ལོགས་ནས་དྲང་པོ་ཞུས་པ་ན་ཆབ་སྲིད་ཀྱི་བརྡ་ལན་སྤྲད་ནས་གཞས་ཀྱི་བརྒྱུད་ལམ་ཐོག་ནས་མི་མང་སེམས་ཤུགས་སྤར་དགོས་འདུག་བ། གཅིག་གི་བོད་སྐད་གལ་ཆེན་པོ་ཡིན་མེད་ད་དེ་ཤ་ད་བོད་ནང་ལོགས་ཞེ་པོ་འདུག་བ། རེད། བྱས་ཙང་དེ་གཞས་ཀྱི་དེའི་བརྒྱུད་ལམ་དེ་ང་ཚོ་ཕར་ཚུར་ད་གཅིག་གི་སྔོན་མ་གཞས་ཀྱི་ཚིག་དང་དེ་ཚོ་གི་ད་གཅིག་བཏང་བྱེད་དུས་གཅིག་དགའ་རོགས་གཉིས་བར་དུ་ཡིན་ནའི་རེད་ད། གཅིག་གཞས་ཀྱི་བརྒྱུད་ལམ་ཐོག་ནས་ཕར་ཚུར་ལན་སྤྲད་ཡ་བྱུང་བ། རེད། ཨ་ནི་ད་ཆབ་སྲིད་ཐོག་ནས་ཡིན་ནའི་ད་ག་རེ་ཐོག་ནས་ཡིན་ནའི་གཅིག་གཞས་ཀྱི་བརྒྱུད་ལམ་དང་གློག་བརྙན་དང་དེ་འདྲའི་ཐོག་ནས་གཅིག་གི་ད་མི་རིགས་ཀྱི་གཅིག་ཡོད་རེད་བ། འབྲེལ་བ་བཞག་ནུས་པ་ཆེན་པོ་བྱས། ལོ། རེད། ནུས་པ་ཆེན་པོ་ཞེ་པོ་རེད་བ། ལོ། རེད། འོ་འདི་བྱས་ནས་ཡག་པོ་མཐོང་གི་འདུག་རེད། མུ་མཐུད་བྱས་བྱས། ཡར་ཕྱིན་མར་ཕྱིན་ང་ཚོ་འདི་ནང་ལོགས་བཀའ་མོལ་མང་པོ་ཞིག་འདི་ནང་ལོགས་ལ་ཡར་མར་འཕྲོས་བྱས་བྱས་བཀའ་མོལ་མང་པོ་ཞིག་འདི་ནང་ལོགས་ཚུད་ས། ལོ། ད་ཇོ་ལགས་ནམ་རྒྱུན་འདི་གལ་སྲིད་གཟིགས་ཀྱི་ཡོད་པ་ཡིན་ཟེར་ན་ང་ཚོའི་གི་ལེ་ཚན་འདི་ཨ་ཧ་མོ་མེན་ཊི་ཟེར་བྱས། ད་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཇོ་ལགས་ཨ་ཁ་མོ་མེན་ཊི་བྱུང་དང་། ཨ་ཁ་ངས་ཞུས་སོང་། ཨ་ཧ་མོ་མེན་ཊི། ང་ཨ་ཧ་མ་ཟེར་ང་ཨ་ཁ་མོ་མེན་ཊི་ཆགས་ཤག་ཟེར། རེད། ད་འདིའི་བརྒྱུད་རིམ་འདི་ནང་ལོགས་ལ་ཏན་ཏན་ཡང་ཅིག་སོ་སོ་ལ་ཨ་ཧ་མོ་མེན་ཊི་མང་པོ་བྱུང་ཡོད་རེད་བ། ལོ་ལོ། བྱས་ནས་ལ་ཡང་འདི་ནང་ལོགས་འགའ་ཤས་ཅིག་ཟུར་འདོན་བྱས་བྱས་གསུངས་པ་ཡིན་ན། ད་ངེད་ཀྱི་ཨ་ཧ་མོ་མེན་ཊི་ཡོད་རེད་བ། དྲང་པོ་ཞུས་ད་ཨ་ཧ་ཟེར་ནས་བརྒྱ་ཆ་100ཞུ་ནས་མ་བྱུང་། ད་ང་རང་གི་ད་ལྟ་བར་དུ་ཅིག་གི་ང་རང་གི་ཚོར་བ་ཤུགས་ཆེ་ཤོས་བྱུང་ར། ང་རང་གི་ཅིག་གཞས་ཀྱི་བརྒྱུད་ལམ་ཐོག་ནས་ཐུགས་ཕན་གསོས་པ་ཤུགས་ཆེ་ཤོས་དེ་ངའི་ཨ་མ་རྗེ་བཙུན་པད་མ་ལགས་ཀྱི་གཞས་ཡོད་མ་རེད་པས། ད་དེ་ནུས་པ་ཆེ་ཤོས་ཆེ། ད་དེ་གཞས་དེ་བཏོན་བྱས་ལོ་སྟོང་ཕྲག་དེ་གས་ཕྱིན་པ་རེད། དེ་ལས་ད་ལྟའི་མི་ཚོས་ཀྱི་སེམས་པའི་ནང་ཉར། རེད། ད་ལྟའི་དགའ་མོས་གནང་། ད་ཉེ་ཆར་རང་ཨ་མ་ལགས་དེ་ཕེབས་དུས་ཙམ་པ་ཁོ་རང་ཚོ་ད་ཅིག་གི་མི་སྒེར་གཅིག་གིས་བཏང་བ་གཅིག་པོ་མ་རེད། སྤུ་གུ་དང་མི་མང་གང་ག་ལོག་མཉམ་པོ་ཨ་མ་ལགས་དེ་ཕུལ་བ་རེད་བ། རེད། འདི་དངོས་གནས་ངེད་ཀྱི་ཨ་ཧ་ཟེར་དེ་ཤག་མི་ལས་མིག་ཆུ་ད་དངོས་གནས་ཁོ་ར། རེད། ད་གཡག་ཆས་ཀྱི་ཅོ་ཆས་བཏང་ཤག་ཟེར་ཆོག་ར། ད་གཡག་ཆས་ད་མ་རེད་དེ་ལས། ཡིན་ནའི་ད་འདི་ང་རང་གི་ད་དངོས་གནས་best moment ཡོད་རེད་བ། རེད། དེ་མི་སྲིད་རང་གི་ད་འདི་གཞས་ཀྱི་བརྒྱུད་ལམ་ཐོག་ནས་འདི་ཕུལ་རྒྱུ་དེ་ད་ལྟ་ཡིན་ནའི་ཞིག་གི་དམངས་ཀྱི་དགའ་མོས་གནང་ཡ་ད། འདི་གི་ཐོག་ནས་སྔོན་མ་འདི་དང་པོ་བཏོན་དུས་ཨ་མ་ལགས་ཀྱི་གཞས་དེ་བོད་ནང་ཞེ་པོ་དར་བ་རེད་བ། བོད་ནང་དང་པོ་བཏོན་དུས་དར་དུས་བོད་ནང་ནས་ཚུར་ཕེབས་ན་ཁོ་རང་གསུང་གི་འདུག་སྔོན་མ་ཁྱེད་རང་ཨ་མ་ལགས་གཞས་དང་པོ་བཏོན་དུས་ལྷ་ས་ཞེ་པོ་དར་ས། དེ་ནས་རྒྱ་མིས་གཞས་དེ་ཨ་མ་ལགས་ཕུལ་བ་ཧ་གོ་འདུག་བ། དེ་ཡིན་དུས་མི་གཞས་བཏང་མ་ཆོག་པ་བྱས། ཨ་ནི་འདི་འཁོར་ཐག་བཙོང་ནས་ཁོང་ཚོས་མི་བཙོན་ལ་བཅུག་ཡག་གི་འདི་བྱས་འདུག་བ། འདི་ད་ཕྱོགས་གཅིག་ནས་ཕ་གི་ལ་ད་སྙིང་རྗེ་བརྡབ་གསིག་ར་རེད། དེ་ལས་ཡིན་ནའི་ང་སྒེར་ལ་ཆ་བཞག་ན་ད་གཞས་ཀྱི་ནུས་པ་འདི་ངེད་ཀྱི་ཨ་ཧ་མོ་མེན་ཊི་འདི་ནུས་པ་དེ་ཐོན་ཤག་ཟེར་རེད་བ། འདི་ད་ང་རང་གི་ད་དྲང་པོ་ཞུས་ན་གཞས་ཀྱི་བརྒྱུད་ལམ་ཐོག་ནས་ང་རས་བྱས་པའི་ཅིག་གི་ལས་འཆར་དེ་ཚོའི་ནང་ལོགས་ནས་ད་ནུས་པ་ཆེ་ཤོས་འདི་ཅིག་གི་ཨ་མ་ལགས་གཞས་བྱས། གཉིས་པ་འདི་ཨ་ཧ་གཉིས་པ་འདི་ལྷ་ས་ཐེང་གི་བྱས། ག་རེ་ཞུས་ན་ལྷ་ས་ཐེང་གི་འདི་བཏང་དུས་བོད་ནང་ལོགས་ཡོང་རྒྱུ་རེད་བ། འདི་སྐབས་སུ་ཞེ་པོ་དར་བ་རེད། ད་ལྟ་འདིའི་སྐབས་སུ་རྒྱ་ནག་གི་ཁོ་རང་ཚོ་ང་ཚོ་ཡུ་ཊུབ་སོགས་ཀྱི་པི་ལེཊ་ཕོམ་མེ་ཕའི་ཟེར་ཞིག་འདུག་ང་། འདི་ནང་ལོགས་ལས་ད་ཧ་ལམ་ངེད་ཀྱི་ཧམ་བཤད་རང་འདི་གས་མེད་དེ་ལས་ད་ང་རས་མཐོང་སྟངས་ནོར་ཡོད་ཀྱི་མ་རེད། དེ་ལས་འདིའི་སྐབས་སུ་ཡ་ཕལ་ཆེར་མི་ལི་ཡོན་འགའ་ཤས་ཅིག་བལྟས་པའི་འདི་ཅིག་བྱུང་སོང་། འདི་ཚོ་ངའི་ཨ་ཧ་མོ་མེན་ཊི་ཡིན། ཅིག་གི་ཞེས་ད་ང་རས་ཀྱི་ཅིག་སོ་སོའི་གི་ལས་ཀ་བྱེད་ཡ་དེ་ནང་ལོགས་ནས་ཅིག་མོ་མེན་ཊི་ཞུ་རོགས་ཨ་ཧ་ཞུ་བ་འདི་ལོ། རེད། ད་ཨ་ཁ་མོ་མེན་ཊི་གཅིག་མི་ཤུམ་འདུག་ཨ་ཧ་མོ་མེན་ཊི་མང་གི་འདུག་ཡ། དེ་ཡང་ཡག་པོ་མ་རེད། གཞུག་མ་ད་ལྟ་དེ་ཁྱེད་རང་ཚོ་གསན་ནས་ཡོད་ན་གཞུག་མ་སུད་སི་ལ་ཐེབས་ན་མེག་ཌོ་ནལ་གོང་བུ་རྒྱུ་ན་མ་སྐྱོན་གོ། དེ་ཉན་ནས་ངས་ཉེན་བརྡ་བཏང་གི་འདུག་རེད། ལྷག་པར་དུ་དགོང་དག་ མེག་ཌོ་ནལ་ལ་ཡ་ལ་སྐྲག་བྱེད་མ་ཤེས་ནོར་འཁྲུལ་ད་སོ་སོའི་རེད་བ། ཨོ་རེད། ད་དཀོན་མཆོག་གསུམ་རེད། དངོས་གནས་རེད། འདི་ང་རང་སྐྱབས་སྐྱོར་འགྲོ་ཆགས་སོང་། ཡང་མེག་ཌོ་ནལ་གྱི་གཞུག་གུ་ང་ཚོར་ཚུར་བཀའ་བཀྱོན་མ་གནང་ཡ་ཆེད་དུ། ཨོ་རེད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 ། དགོངས་སེལ་ཞུ་ཡིན་ད། རེད། རེད་ཤག་དེ་འདྲ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ད་གསུང་བཤད་དེ་རྙིང་པ་ཡིན། དགའ་རོགས་རྙིང་པ་འགྲོ་རེད་བ། ད་ལོ་20་སྔོན་སྐད་ཆ་མ་རེད་བ། ཨོ་རེད་ད། རེད་བ། བྱས་ནས་ལས་ད་དུང་ཡིན་ནས་མི་མང་པོ་གིས་ཚོར་བ་ཆེན་པོའི་ཐོག་ནས་བཏང་གནང་ཡ་ཅིག་ཡོད་རེད་བ། ལོ། རེད། ཁ་སང་ངས་ཨ་མ་ལགས་ལ་འདི་ཞུ་རོགས་བྱས་ཡིན། ད་བྱས་ནས་པུ་རུ་དེ་བརྗེད་ཤག་གཞན་པ་ཨ་མ་ལགས་ལ་མེ་སེ་ཇི་ཅིག་བཏང་རོགས་བྱེད་ཟེར་བྱས། ཨ་ལེ་ལེ་ལེ། འདི་པ་རུ་ལ་ངས་འདི་བརྗེད་དོ། ཨ་ལེ་ལེ། བྱས་ནས་གནས་སྐབས་འདུག་བུ་ཆུང་ལགས་ཨ་མ་ལགས་བརྗེད་སོང་ངས། མ་རེད། ཨ་མ་ལགས་ང་ནམ་རྒྱུན་འབྲེལ་བ་ཡར་མར་འབྲེལ་བ་བྱེད་དགོས་རེད་བ། ཨོ་ཨོ་ཨོ། དུས་ཁ་སང་ངས་བསམ་བློ་ཞིག་འཁོར་སོང་། ངས་ཨ་མ་ལགས་ཇོ་ལགས་པེན་སི་ལགས་ལ་འདུག་སེ་བི་ཌི་ཡོ་མེ་སེ་ཇི་ཅིག་བཏང་རོགས་བྱེད། ངས་འདི་ཞུ་རོགས་ཞུ་ཡས་འགྲོ་བྱེད་ཡིན། པ་རུ་དེ་བརྗེད་ཤག་བྱས་ནས་ལས་ཨ་མ་ལགས་ཀྱི་སྐུ་མདུན་ལ་དངོས་སུ་དེ་གསུང་བཤད་དེ་ཕུལ་ཡས་བྱུང་བ་རེད་བ། རེད་རེད་རེད། དེ་དུས་ཕལ་ཆེར་ནིའུ་ཡོག་ལ་རེད་ལོ། དེ་དུས་ཕལ་ཆེར་ད་ལོ་ག་ཚོད་ཕྱིན་ན། དེ་དུས་ཨ་མ་ལགས་མཇལ་སོང་ཨ། ཨ་ནི་ཨ་མ་ལགས་སྙིང་རྗེ། ཨ་མ་ལགས་དངོས་གནས་ཁོ་ར་ང་ཚོ་བུ་གསོ་ཁང་ནས་ཐོན་རྒྱུ་སྤུ་གུ་གཅིག་པོ་མ་རེད་ད། བོད་ཕྲུག་ཁྱིམ་སྡེ་སྤུ་གུ་གཅིག་པོ་མ་རེད། ང་ཚོ་བོད་པའི་སྤུ་གུ་ཡིན་པ་ཚང་མ་ཨ་མ་ལགས་སྙིང་ཞེ་པོ་གནང་གི་རེད། ཞེ་པོ་གནང་གི་རེད། དེའི་སྐབས་སུ་ང་ནི་མི་ཨ་མ་ལགས་འདུག་སེ་མཇལ་བ་ར། སེམས་པ་སྐྱོ་ནས་སོ་ཅིག་བྱས་ཅིག་ཡོད་རེད་བ། དེ་ནས་དེ་དུས་དངོས་སུ་ཁོ་ར་ཨ་མ་ལགས་ཕུལ་བ་བྱུང་སོང་། རེད། ད་ང་ཚོའི་གི་དེ་འདྲ་ཨ་ཧ་མོ་མེན་ཊི་དེ་འོག་ལ་ཚིག་གསུམ་ཅིག་ཡོད་རེད། ལོ། Dream, Hope, Idea། རྨི་ལམ་རེ་བ་འཆར་སྣང་ཟེར་གྱི། རྨི་ལམ་བྱས། རེ་བ་བྱས། འཆར་སྣང་བྱས། ད་རེ་བ་འདི་ཇོ་ལགས་ཀྱིས་འདི་ནི་རྐུ་མ་རྐུ་ཡོད་ཟེར་ཆགས་ཟེར། གོ་གོ་གོ་གོ། འོ་དེ་ལ། རྨི་ལམ་རེ་བ་འཆར་སྣང་ཟེར། ད་འདི་ང་རང་ཚོ་མི་སྒེར་པ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། རེ་བ་སྒྲིག་འཛུགས་ད་སུ་དང་སུ་ཡིན་པ་ཡིན་ནའི་ལས་ཚང་མ་ལ་སོ་སོའི་རྨི་ལམ་ཡོད་རེད། རེ་བ་ཡོད་རེད། འཆར་སྣང་ཡོད་རེད་བ། ལོ་ལོ། ད་ཇོ་ལགས་དེ་འདྲ་བར་དུ་སོ་སོའི་སྒེར་གྱི་ཕྱག་ལས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། སྒྱུ་རྩལ་གྱི་ཐོག་ནས་ད་མང་པོ་ཅིག་གནང་ཡོད་དུས་རྨི་ལམ་མང་པོ་ཅིག་འགྲུབ་ཡོད་རེད། རེད་བ། ད་དུང་ཡིན་པ་ནས་རྨི་ལམ་བྱས་ཏེ་རེ་བ་བྱས་ཏེ་རེད་བ། འཆར་སྣང་ད་དུང་ཡིན་པ་ནས་ལྷག་པ་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲའི་ཐོག་ནས་ཡང་སོ་སོའི་རྨི་ལམ་རེ་བ་འཆར་སྣང་ རྒྱ་ཆེ་ག་ཡོད། ང་ཚོ་ད་རྨི་ལམ་དང་རེ་བ་དང་འཆར་སྣང་ཤོར་བ། ད་ང་རང་སྒེར་གྱི་མ་འོངས་པ་ཤོར་བ། ང་ཕྱི་རྒྱལ་གྱི་མཐོང་མི་ཐུབ། ང་རང་སྒེར་གྱི་མ་འོངས་པ་དང་འཆར་སྣང་ཤོར་བ། བོད་ནང་ལོགས་ལ། གཅིག་བོད་ལ་ཕར་ག་དུས་ལོག་ཡ་བྱུང་ན། ཕ་གིར་སླེབས་བྱས་ཨ་ནི་སོ་སོ་སྒེར་གྱི་ད་ད་ལྟ་ཡོད་རེད་བ། ལས་ཀ་ཡིན་ནའི་འདྲ་གང་ཅིའི་ཐད་ནས་ད་ཡང་བོད་ནང་ལོགས་ལ་ཐུགས་ཕན་གསོ་ཡ་ཅིག་ཡོད་རེད་བ། བོད་ནང་ལོགས་བཞུགས་ནས་ཀྱི་གཞས་བཏང་ནའི་ད་ཁོ་རང་ཚོ་དང་འབྲེལ་བ་བྱས་མུ་མཐུད་མཉམ་པོ་མཉམ་ལས་བྱས་ཡ་ཅིག་ཡོད་རེད། ད་དེ་ཡང་ངེད་ཀྱི་ད་སྔ་མོའི་རེ་བ་བྱས། ད་ད་ལྟའི་གི་ཉེ་བའི་ཆར་གྱི་རེ་བ་ཆེ་ཤོས་དང་ངེད་ཀྱི་རྨི་ལམ་མེད་ད་ག་རང་ཡིན། ང་རང་གི་འཆར་སྣང་འདི་ང་རང་གི་མིག་ལ་འདི་ཅིག་མཐོང་ཡོང་གི། ཅིག་ལྷ་སའི་ལོ་གསར་གྱི་མཚན་ཚོགས་ཀྱི་དགོང་ཚོགས་ཀྱི་སྡིངས་ཆ་འདི་ང་ངས་གོམ་པ་བརྒྱབ། ཁོ་རང་ཚོ་གསུང་བཤད་གནང་དང་མཉམ་པོ་འབྱོར་བ། ད་དེ་དུས་ཅིག་སོ་སོ་ལོ་ག་ཚོད་སླེབས་མ་སླེབས་ད་ཅིག་ག་རེ་ནི་ཁྱད་པར་མི་འདུག་ཡིན་ནའི་ད་ཅིག་མི་ཚེ་འདིའི་ནང་ལོགས་ལ་ཡ་ཅིག་ཡོད་རེད་བ། ཅིག་གི་ལྷ་ས་ཡིན་ནའི་འདྲ་ད་བོད་ཀྱི་ས་ཁུལ་ག་ཡིན་ནའི་འདྲ་ཅིག་མཉམ་པོ་ཁོ་རང་གཞས་བཏང་ནའི་འདུག་ཅིག་མཉམ་ལས་བྱས་བྱུང་རེད། ད་འདི་ངའི་རྨི་ལམ་རེ་བ་འཆར་སྣང་གང་ག་བསྡོམས་བྱས། རེད། རེད། ད་འདི་ང་རང་ཚོ་བོད་རིགས་ཕལ་ཆེ་བ་གི་ད་རྨི་ལམ་རེ་བ་ད་ངས་ཡར་མར་བཀའ་འདྲི་ཞུས་པའི་སྐབས་སུ་ཕལ་ཆེར་རྨི་ལམ་ད་ག་རང་རེད་དོ། ལའོ་ལ། ཆབ་སྲིད་པ་ཚོ་ཡིན་པ་ཡིན་ནའི་ལས་བོད་ནང་ལོགས་ལ་ཕར་ཕལ་ཆེར་ཅིག་གསུང་བཤད་གནང་ཡ་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་རེད་བ། ལའོ་ལ། སྒྱུ་རྩལ་པ་ཚོ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་སྒྱུ་རྩལ་པ་ཚོ་མཉམ་དུ་མཉམ་ལས་གནང་བྱས་བྱས་བོད་ནང་ལོགས་ལ་སྒྱུ་རྩལ་གྱི་ཐོག་ནས་ཕྱག་ལས་གནང་ཡ་རེད་བ། ལའོ་ལ། བོད་ཀྱི་པོ་ཏཱ་ལའི་སྡིངས་ཆའི་སྒང་ལ་ཅིག་རེད་བ། སོ་སོའི་གློག་བརྙན་སྟོན་ཡ་ཡིན་པ་ཡིན་ནའི་སོ་སོའི་གསུང་བཤད་ཕུལ་ཡ་ཡིན་པ་ཡིན་ནའི་རེད་བ། ལའོ་ལ། ལའོ། ནང་བཞིན་ང་རང་ཡིན་པ་ཡིན་ནའི་ལས་མང་པོ་བོད་ནང་ལོགས་ལ་ཕྱག་ལས་ཡག་པོ་གནང་མཁན་འདྲ་ཡོད་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་དངོས་གནས་ཅིག་འདི་ངོ་སྤྲོད་བྱེད་དགོས་ཡ་ད་ཡོད་མ་རེད་དེ། བྱས་ནའི་ལས་ད་འདི་དང་མཉམ་དུ་བཀའ་མོལ་ཞུ་ཐུབ་ཡ་བྱུང་ན་བསམ་ཡ་ཅིག་ཡོད་རེད་བ། ལའོ་ལ། དེ་ཚོའི་ཐོག་ནས་ཅིག་སྦྱང་ཐུབ་ཡ་བྱུང་ན་བསམ་བྱས་དེ་འདྲའི་བོད་ནང་ལོགས་ལ་ད་མ་འོངས་པ་དེ་འདྲའི་གོ་སྐབས་བྱུང་ན་བསམ་ཡ་ཅིག་ཡོད་རེད་བ། ད་ང་རང་ཚོ་མི་མང་པོ་ཅིག་གིས་ད་རང་རེ་བ་ཆགས་བསྡད་ཀྱི་ཡོད་རེད་བ། རེད་རེད། ད་འདི་གང་མགྱོགས་མགྱོགས་ཏན་ཏན་ད་འཛམ་བུ་གླིང་གི་འཕོ་འགྱུར་དང་འདི་འདྲའི་ཏན་ཏན་འགྲུབ་ཀྱི་རེད་བསམ་གྱི་འདུག་ར། རེད། འདུག་སེ་བྱས། ཨ་ནི་ཡང་དེ་རིང་ངས་ཡར་མར་སྐོར་ར་ཞུ་ཁྲིད་ག་བྱས་ཇོ་ལགས་སང་ཉིན་ཡང་གསུང་བཤད་ཕུལ་དགོས་ར། ད་ངས་སང་ཉིན་འདུག་ཟེར་བ་བྱས། གོ་གོ་གོ་གོ། ད་སྡིངས་ཆའི་སྒང་སླེབས་སོང་བུ་ཆུང་ལགས་ད་རང་བཞིན་གྱི་གཞས་ཐོན་འགྲོ་ད་ས་བྱས། རེད། འདི་འདྲའི་ཐོག་ནས་ཡང་ང་ཚོ་འདི་ནང་ལ་ཏན་ཏན་བཀའ་མོལ་ལྷག་པ་དེ་འདྲ་ད་མང་པོ་ཡོད་རེད་དེ། དེ་ཚོ་ཡང་རྟེན་འབྲེལ་གྱི་ཚུལ་དུ་ད་གིན་ཇོ་ལགས་ཀྱིས་འདི་གསུང་གི་འདུག་རྟེན་འབྲེལ་གྱི་ཚུལ་དུ་ང་རང་ཚོ་བོད་པའི་ཞལ་ལག་ཡིན་པ་ནི་རེད། གསོལ་ཇ་ཡིན་པ་ནི་ད་གིན་ཇོ་ལགས་ཀྱིས་ཀོ་ཧྥི་ཉུང་ཉུང་བཞག་ས། ང་ཚོ་གི་བཀའ་མོལ་ཆ་ཚང་ཞུ་མི་དགོས་བྱས་ཉུང་ཉུང་དེ་བཞག་ལའོ་ལའོ་ལའོ། མ་འོངས་པ་ཡང་། རེད་རེད་རེད་རེད། རེད་རེད། འདི་ང་ཆུང་ཆུང་སྒང་ནས་སྤོ་ལགས་ཤག་ནས་ཁོ་རང་ཚོ་གི་ཨ་ཚོ་བོད་ཆས་རེད་བ། ཇ་ཕོར་ནང་ནས་གསོལ་མཆོད་དུས་ག་དུས་ནས་གང་ག་ཞབས་དག་ཡོང་མ་རེད་དེ་བཞག་གནང་གི་འདུག་ཨ། ད་འདི་ ལྟེམ་ཐིག་ཚུན་ཆད་བྱས་བྱས་ཡང་རྗེས་ལ་ཡང་བསྐྱར་ཡོད། མ་རེད་པས། རེད། དེ་འདི་གི་ལ། བཀའ་མོལ་དེ་རིང་འདི་ནང་ལ་ཏན་ཏན་མ་ཚུད་པ་དེ་འདྲ་མང་པོ་བྱུང་ཡོད་འགྲོ་རེད་བ། སོ་སོའི་གི་གོ་རྟོགས་ཀྱི་ཐོག་ནས་རེད། དེ་འདྲ་མང་པོ་ཅིག་མ་འདང་བའི་ཐོག་ནས་ད་ཡང་ཏན་ཏན་མང་པོ་ཅིག་འདི་བྱས་ནས་འདི་ཡང་ཁོ་ཡ་ལ་སྤྲད་ས་འདི་ཡང་མ་འོངས་པ་ཏན་ཏན་ཚུད་འདུག་ཤག་ལགས་རེད་ལགས་རེད། བྱས་ནས་ཡང་འདི་ནང་ལ་གནད་འགག་ཆེ། ང་ཚོའི་འདི་ནང་མ་ཚུད་པ་བྱས་ཡང་ཁོ་དུས་ཚོད་ཀྱི་ཐོག་ནས་གལ་ཆེན་པོ་འདི་འདྲ་ཡོད་པ་ཡིན་ཟེར་ན་ཡང་ཇོ་ལགས་ཀྱིས། ཨ་ལས། བུ་ཆུང་ལགས་ད་འདི་ག་ཆོག་རེད། གླེང་མོལ་དུ་མ་སོང་ནས་ཕལ་ཆེར་ད་གང་ག་ལ་ཚུད་མ་སོང་བ་རེད་བ། རེད། གཅིག་ཡིན་ནའི་ང་རང་སྒེར་ངོས་ནས་ད་ད་ག་རང་ཡིན། གཙོ་བོ་ད་གིན་བུ་ཆུང་ལགས་འདི་ན་སྙིང་རྗེ་མོ་སོང་། སོ་སོའི་རྨི་ལམ་དང་ཅིག་རེ་བ་དང་འཆར་སྣང་ཞུ་བ། རེད། འདི་ང་ཚོ་ད་མི་གཅིག་གི་མི་ཚེ་ནང་ཡིན་འདི་དངོས་གནས་དགོས་ཡ་གལ་ཆེན་པོ་རེད་བ། དེ་འདྲས་མེད་པ་ན་ཤུགས་དང་མ་སོང་ནས་ཅིག་བྲིས་འདུག་འདི། ལོང་ལོང་། དེ་ཡིན་དུས་ད་ད་ལྟའི་ཆར་ད་ཕྱི་རྒྱལ་ལུང་པ་འདུག་བསྡད་ཡོད་རེད་བ། ཡིན་ནའི་རྨི་ལམ་དང་རེ་བ་དང་འཆར་སྣང་གི་ད་ངོ་བོ་དེ་ད་གཙོ་ཆེ་ཤོས་དེ་སོ་སོའི་གི་འཇོན་ཚོད་ལ་དཔག་པའི་བོད་ནང་ལོགས་ལ་ག་རེ་བྱེད་ཐུབ་འདུག་ཟེར་དེ་རེད་བ། ཨ་ནི་གཅིག་གི་གཞས་བཏང་ནས་ཀྱི་གཞས་ཀྱི་བརྒྱུད་ལམ་བྱས། ཡང་མི་རྩོམ་པ་པོ་གི་རྩོམ་པ་པོ་གི་ཕྱག་ལས་བྱས། ཨ་ནི་ག་རེ་ནས་ཡོད་རེད་བ། ད་རང་། ཨ་ནི་ད་འདི་ང་ཚོ་བོད་པ་མི་རེ་ངོ་རེ་ཚང་མས་སྒེར་གྱི་སེམས་པའི་ནང་ཉར་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་ད་འཛམ་གླིང་འཕོ་འགྱུར་ཐེབས་ཀྱི་ཡོད་རེད་བ། ད་སྔ་ཕྱི་གཅིག་མ་གཏོགས་ཡང་ང་ཚོ་བོད་ལྷོད་ལྷོད་བྱས་ལོག་ཐུབ་ཡ་དང་འགྲོ་ཐུབ་ཡ་གི་ལམ་ཁ་བྱུང་སོང་ན། དེ་དུས་ཉིད་ནས་སོ་སོ་རྨི་ལམ་རེ་བ་འཆར་སྣང་དེ་ཡོད་པ་ན། ཨ་ནི་ནུས་པ་སྤུངས་བདེ་པོ་རེད་བ། ད་རང་ད་རང་། ཤི་ཡང་དེ་འདྲས་ཆེས་མེད་ཅེས་ཧོབ་རྒྱག་ཧོབ་རྒྱག་འགྲོ་ཡ་དེ་ག་རེ་བྱེད་དགོས་ན་རེད། འབྱོར་བ། དེ་དུས་དེ་འདྲའི་ལམ་ཁ་དེ་ད་ལྟ་ནས་བསྟན་པ་ཡིན་ན། ཅིག་ཨ་ནི་འགྲོ་ཡ་གི་ཅིག་ཕར་ལོག་ཡ་དང་འགྲོ་ཡ་ཡག་པོ་ཆགས་སོང་ན་གཉིས་ནས་ཅིག་ལམ་ཁ་བསྟན་ཡོང་རེད་བ། རེད། ད་ཕ་གིའི་གཞས་བཏང་ནས་འབྲེལ་བ་བྱ་འོས་ནས་འདྲ་སུས་ནས་ཅིག་ཡོང་རེད་བ། འོ་འདི་འདྲ་ཅིག་ཚོང་རྒྱག་ནས་གི་ད་ག་རང་ལམ་ཁ་བསྟན་ནས་ཡག་པོ་རེད་བསམ་གྱི་འདུག་ཨོ། རེད། ད་ལུང་པ་གཞན་དག་མི་ཆ་ཚང་ལ་རྨི་ལམ་རེ་བ་འཆར་སྣང་ད་ཡོད་རེད་དེ། བྱས་ནས་ལས་ང་རང་ཚོ་ལ་དམིགས་བསལ་གྱི་ཅིག་ཡང་ཁོ་རང་ཅིག་ཤུགས་དང་མ་ཟིན་ནས་འདི་རྨི་ལམ་འདི་ཆེན་པོ་འགྲོ་ཞིག་འདུག་ཨ། རེད། སོ་སོའི་གི་ཕ་ཡུལ་མ་ཡུལ་ལ་ཕར་ལོག་ཅིག་བྱས་ཅིག་བྱེད་ཀྱི་ཡིན་བསམ་ཡ་བརྗོད་ར། རེད་རེད། འདི་གི་ཡང་ཁོ་ཤུགས་དང་མ་ཟིན་ནས་ཅིག་ཡ་འཐེན་ངེས་ཡིན་པ་ཡིན་ནི་རེད། ཅིག་རང་བཞིན་གྱི་ཡོང་གི་འདུག་ཨ། རེད། ང་ཚོ་ངའི་རོགས་པ་ཅིག་འདི་ཟེར་གྱི་ཡོད། ང་ཚོ་ད་ཅིག་ཕྱི་རྒྱལ་ལུང་པ་སྐྱབས་བཅོལ་བ་རེད་བ། ལུང་པ་ཤོར་བའི་མི་ཅིག་རེད་བ། མི་གཞན་པའི་ཅིག་གིས་གོམ་པ་གསུམ་རྒྱག་གི་ཡོད་ན་ད། རང་གོམ་པ་300རྒྱག་ཡག་རྩིས་རྒྱབ་ཟེར་འདུག་རེད། དེ་གམ་གྱི་རྗེས་ལུས་རེད་ད། དེ་ཡིན་དུས་ཅིག་ང་ཚོའི་གི་འཇིང་པའི་ངང་ལ་ད་འགན་དེ་མ་སོང་ནས་ད་མི་རིགས་གཞན་པའི་ལས་ལྷག་ག་ཡོད་བསམ་གྱི་འདུག་དངོས་གནས། ད་ཡིན་ནའི་ང་ཚོ་གཅིག་སྙིང་རྗེ་བོད་པ་འདི་ཚོ་ཚང་མ་སྙིང་རྗེ་ཉམ་ཆུང་བྱས་བཟང་སྤྱོད་འབྱོར་བ། གཅིག་མི་གཞན་པའི་ནང་བཞིན་ཧམ་བཤད་དེ་བཤད་མ་ཐུབ་བསམ་པ་ཡ། གཉིས་ནས་རྗེས་ལུས་བྱས་འདི་སྔ་ལས་བཟང་སྤྱོད་འདི་གི་ད་ངས་སྡུག་ད་གས་ཞུ་མེད་དེ་རེད། ད་ཡིན་ནའི་གཅིག་ང་ཚོ་བོད་པའི་མི་འདི་ཚོ་ག་བ་ཡིན་ནའི་རེད་འདུག་ལས་ཀ་བྱེད་ས་བོད་པའི་མི་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ། བཟང་སྤྱོད་ཀྱི་རྣམ་པའི་བཟོ་འདྲ་བྱས་བཟང་སྤྱོད་ཀྱི་འདི་ཐོག་ནས། ཡིན་ནའི་ད་གཅིག་དྲང་པོ་དྲང་བཞག་ཐོག་ནས་བཟང་སྤྱོད་དང་གཅིག་གི་བཟང་སྤྱོད་ཡོད་པའི་སྒང་ནས་ཨ་ནི་གཅིག་གི་ཡིན་ནོ་ག་ལབ་དགོས་རེད། བྱེད་ཡ་ཚང་མ་གཅིག་གོམ་པ་ཡིན་ནའི་མི་གསུམ་རྒྱག་ནས་སོ་སོའི་གསུམ་གྱིས་རྒྱག་ཆོག་བཟང་སྤྱོད་ཐོག་ནས་ད་ཡང་ཧམ་བཤད་སྐོར་བྱས་བྱས་བྱས་ན་མི་ཡང་རང་ཚོ་འགྲིག་མ་རེད་བ། ད་བཟང་སྤྱོད་ཐོག་ནས་ཕྱག་ལས་ག་རེ་གནང་པ་ཡིན་ནའི་རེད་བ། ང་ཚོ་རྗེས་ལུས་ཀྱི་ངོ་བོ་དེ་འཁྱེར་ཨ་ནི་གཅིག་ཡག་པོ་ཞིག་གནང་ཐུབ་ན་ནི་ཡག་པོ་རེད་བསམ་གྱི་འདུག་རེད། ཕྱག་ལས་ག་རེ་གནང་ནའི་བཟང་སྤྱོད་དེ་ཡོད་པ་བྱེད་རེད་བ། ཆོས་ཟེར་ནས་གཙོ་བོ་དེ་འདི་རེད་བ། བཟང་སྤྱོད་འདི། རེད། ལགས་འོང་ཞུ་ལ། ད་ང་རང་ཚོ་སློབ་གྲྭའི་སྐབས་སུ་འཚར་ལོངས་བྱུང་དུས་ཕེན་མོ་མེན་ཊི་ཞུ་དགོས་ར། ལགས། དེ་དུས་ཇོ་ལགས་ཀྱི་ཕེན་ཡིན་ཟེར་བྱས་དེ་དུས་སློབ་གྲྭའི་སྐབས་སུ་ཇོ་ལགས་ཀྱི་གསུང་བཤད་གོ་བསྡད་ལེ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 ། དེ་འདྲས་བྱས་ཨ་ནི་མཐོ་སློབ་འགྲོ་བསྡད་པའི་སྐབས་སུ་ཇོ་ལགས་དང་ཇོ་ལགས་སོ་གཉིས་དང་ཁྱེད་ཚོས་ཀྱི་ཅིག་གཞས་མ་བཏང་སྟངས་དེ་ཚོ་མང་པོ་ཉན་བྱུང་ལ། ལགས་འོང་ལགས་འོང་ལགས་འོང་། ཨ་ནི་དེ་འདྲས་བྱས་ཨ་ནི་གཞུག་གུ་དྲ་རྒྱའི་ཐོག་ནས་འབྲེལ་བ་བྱུང་ར། རེད། དེ་དངོས་སུ་མཇལ་ཅིག་བྱས་ཞལ་ལག་ཡང་མཉམ་དུ་ཞུ་ཡས་བྱུང་། བཀའ་མོལ་ཞུ་ཡས་བྱུང་། འདི་བྱས་བྱས་ནི་ང་རང་ཡང་དགའ་པོ་བྱུང་ཟེར་བ། ང་ལས་དགའ་པོ་ཞེ་དྲག་བྱུང་ལགས་འོང་ནས། ལགས་འོང་། དེ་རིང་གི་སང་ཉིན་མཚན་ཚོགས་ཞུ་དགོས་རེད་པ། རེད། དེ་དགོང་ཚོགས། དགོང་ཚོགས། དེ་ལམ་ལྷོང་ཡོང་བ་ཤོག་ཟེར་བ། དེ་ལམ་ལྷོང་ནམ་རྒྱུན་ཡོང་ཡོང་བ་རེད་པ། དེ་འདྲའི་ཐོག་ནས། ཡ། འདུག་སེ་བརྩམས་བཞག་ན་མ་རེད་པས། ལགས་རེད། ཐུགས་རྗེ་གནང་བུ་ཆུང་ལགས། ཨ་ནི་ལྷ་རྒྱལ་ལགས་ཐུགས་རྗེ་ཆེ། ད་ལག་པ་ན་ན་བ་འདུག་སྙིང་རྗེ་ལྷ་རྒྱལ་ལགས་ཐུགས་རྗེ་གནང་། རེད། ཐ་མ་མཇུག་མ་སྒྲིལ་སྔོན་ལ་ཡང་། སང་ཉིན་གསུང་བཤད་མ་ཕུལ་སྔོན་ལ་ང་རང་ཚོ་ལ་འདི་ཅིག་ཡོད་མ་རེད། གཞས་ཡང་དེ་འདྲ་མ་འཐེན་པ་ཅིག་མ་འཐེན་པ། གཞས་གསར་པ་གསུང་གི་ཡོད། གསར་པ་མ་འཐེན་ཡ་ད་ལྟ་ད་མང་པོ་འབྱོར་ད་ཡང་ད་ལྟ་གཏང་ག་བྱེད་ས་ཞིག་ད་ངེད་ཀྱི་ང་ནི་མི་ང་རའི་གཞས་ལས་ལྷག་ང་བོད་ནས་བཏང་རྒྱུ་གཞས་དང་ཞིག་བཏང་གི་ཡོད་པ་ནམ་ཆོས་རྒྱུན་ལྡན། ད་གཞས་ག་རེ་ཞུ་རེད། ཡ། ཨོ་ཁེ། བཱའི་བཱའི།